སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ནི་སྐྱོང་ལ་བྱམས་པ་ཆེན་པོ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་བྱས་ཏེ། རྒྱུ་རུ་གྱུར་པ་འདི་དག་བཞིན་གྱི་དམ་པའི་བཤེས་གཉེན་ཞིག་ནི་དེ་བཞིན་གཤེགས། དེ་བས་རྒྱ་ཆེ་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་དེ་ལ་ཕྱག་དང་བསྟོད་ཅིང་གུས་པ་ཡིས། དེ་བས་ལྷག་པའི་བསྙེན་བྱ་གཞན་དག་ཅུང་ཟད་ཡང་མིན་པས། དབང་པོའི་མདའ་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱིས། གཞོན་ནུ་སུ་ལ་ཞུགས་བྱེད་གང་ཕྱིར་འདི་ནི་ལུས་ཅན་ཀུན་གྱི་སྣང་བའི་གཏེར་ཆེན་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུ་དེས་ན་རྒྱ་སེམས་ཅན་སུ་དག་སྤྱི་བོའི་རང་ནི་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། བོད་ཀྱི་ཅིག་ཆོས་བཤད་བྱ་ག་ད་འདི་བཞུགས་ཏེ་འཆར་ཅན་བྱས་ནས་འགོ་དེ་ཐུབ་དབང་གི་བསྟོད་པ་རེ་རེ་གསུང་ཡག་དེ་ཁུ་ནུ་བླ་མ་རིན་པོ་ཆེས་དེ་འདྲ་ཞིག་གནང་གི་འདུག། བྱས་ནས་ཁུ་ནུ་བླ་མ་རིན་པོ་ཆེ་པའི་ཉི་མ་རེ་རེ་ཨ་ནི་ད་མདོ་སྡེ་རྒྱན་དང་དེ་ཚོའི་ནང་གི་ད་ཐུབ་དབང་གི་བསྟོད་པ་རེ་རེ་བྱས་གསུང་གི་འདུག་ག། ང་དེ་འདྲ་འགྲོ་གི་ཡོད་མ་རེད། ཨ་ནི་ད་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་རབ་བྱེད་27པའི་གཞུག་གུ་དེ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་པ་ཟེར་བའི་ཚིག་འདི་ནུས་པ་ཆེན་པོ་ཞིག་རེད། ཚིག་འདི་ཞོགས་ཀས་གཉིད་སད་པ་དང་འདི་བཏོན་བསྡད་ཀྱི་ཡོད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཨ་ནི་ཕྱིན་ཅི་ལོག་གི་ལྟ་བ། འོ་ད་དེའི་དེ་རྩ་བ་ད་གཏི་མུག་བདེན་འཛིན་ཆགས་བསྡད་ཀྱི་རེད་པ། ད་ཟེར་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཨ་ནི་འཛོམས་འཛོམས་ལ་གཉིད་མ་ཁུག་འདྲ་བྱས་པའི་ཁ་ཐུག་ལ་ཡ་གཟུངས་སྔགས་འདྲ་བསག་ཡ་ཚབ་ལ་ང་ཚིག་འདི་བསགས་བསྡད་ཀྱི། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཚིག་ཁོ་བསགས་བྱས་བསམ་བློ་བཏང་བསམ་བློ་བཏང་ན། ཕྱོགས་གཅིག་ནས་ནི་སྟོན་པའི་ཡོན་ཏན་ཐུན་མོང་མ་ཡིན་པ་དེ་གསུང་གི་ཡོད་རེད། ཨ་ནི་དེ་གསུང་བ་པོ་ནི་མགོན་པོ་ཀླུ་སྒྲུབ་རེད། ཨ་ནི་མི་འདྲ་ཞིག་འདུག་ག། འོ་དེ་འདྲ་རེད་ད། འོ་བྱས་བྱས་ད་བྱས་ན། ཡང་དེ་རྣམ་གྲོལ་ལག་བཅངས་གཞུག་ཏུ་མར་ཕུལ་ཞུས་ན་ཡག་པོ་མེད་འགྲོ། ཡ། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ་ནི་བླ་མ་ཡི་དམ་སོགས་ཚོགས་ཞིང་གི་གྲལ་འགོད་ལྟར་བྱ་དགོས། འོན་ཀྱང་ཆེ་ཆུང་བཞུགས་ཐབས་མ་འགྲིག་ན་ཅུང་ཟད་ཙམ་ཅི་བདེར་བྱ། འགའ་ཞིག་གིས་ཆོས་སྐྱོང་རྒྱལ་མཚན་སོགས་ཁ་ཚར་བར་བསམ་ནས་སངས་རྒྱས་ཀྱི་སྐུའི་གྲལ་གོང་དུ་འཇོག་པ་མང་དུ་མཐོང་། དེ་ནི་སྐྱབས་འགྲོ་རྣམ་དག་རྒྱུད་ལ་མེད་པའི་རྟགས་སྟོན་པ་རེད། འགའ་ཞིག་གིས་གསེར་སྐུ་དངུལ་སྐུ་ལི་མ་སོགས་གྲལ་གོང་དུ་བྱེད། འཇིམ་སྐུ་རྣམས་གྲལ་མཇུག་ཏུ་འཇོག་པ་ནི་སྐུ་བརྙན་ལ་ནོར་གྱི་འདུ་ཤེས་ལས་མེད་པའི་རྟགས་རེད། ཐང་ཀ་ཡང་ཁ་གསར་རྙིང་གི་གོ་རིམ་བྱས་ནས་བཀྲམ་མི་རུང་། ལ་ལས་ཐང་ཀའི་ཡོལ་བའི་གོ་བཅད་ནས་སྒོར་མོར་བཀྲམ་པ་དེ་འདྲའི་འདུ་ཤེས་ག་ལ་རུང་། སངས་རྒྱས་བྱང་སེམས་ཀྱི་སྣང་བརྙན་ལ་རྐང་པ་གཏད་དེ་ཉལ་བ་ལ་བག་ཚ་བ་ཅི་ཡང་མེད་པ་འདི་ཡང་སྐྱབས་འགྲོ་མེད་པའི་རྟགས་ཡང་དག་པར་བསྟན་པ་རེད། འགའ་ཞིག་གིས་ཐང་ཀ་དང་སྐུ་རྙིང་སྐུ་སོགས་རྙིང་ཧྲུལ་རྣམས་ཤག་ཏུ་ཉར་བ་གད་སྙིགས་ཀྱི་འདུ་ཤེས་ཀྱིས་ཚ་ཁང་དུ་སྐྱེལ་བ་དེ་རང་གི་བསོད་ནམས་ཕྱིར་སྐྱེལ་བར་གསུངས། དེས་ན་སྐུ་རྟེན་སོགས་ལ་སངས་རྒྱས་བྱང་སེམས་དེ་དང་དེ་དངོས་ཀྱི་འདུ་ཤེས་འཇོག་དགོས། སྐུ་གསུང་ཐུགས་རྟེན་སོགས་མང་པོ་མེད་ན། སྐུ་རྟེན་དུ་སངས་རྒྱས་རྗེས་སུ་དྲན་ཕྱིར་སྟོན་པའི་སྐུ་དང་བླ་མ་རྗེས་སུ་དྲན་ཕྱིར་རྗེ་རིན་པོ་ཆེའི་སྐུ་རེ་ངེས་པར་དུ་དགོས། གསུང་རྟེན་ཡང་མདོ་སྡུད་པ་དང་བྱང་ཆུབ་ལམ་རིམ་ལྟ་བུ། ཐུགས་རྟེན་མ་མཐའ་སཱཙྪ་ཚུན་འཇོག་རྡོ་རྗེ་དྲིལ་བུ་སོགས་ཡོད་ནའང་ཐུགས་རྟེན་དུ་འཇོག་དགོས། འགའ་ཞིག་གིས་རྡོ་རྗེ་དྲིལ་བུ་ལ་ཕྱག་མཚན་གྱི་འདུ་ཤེས་མ་གཏོགས་མི་འཇོག་པ་སྣང་སྟེ། འདི་ནི་ཐུགས་ཀྱི་མཚན་མ་ཡིན་པས་སྣང་ཆུང་བྱས་ན་ཉེས་པ་ཤིན་ཏུ་ལྕི། གྲལ་བཀོད། གྲལ་བཀོད་མ་རེད། གྲལ་བཀོད་འགྲེམས་པ་ཉིན་དང་པོ་ལས་ཉིན་ལྟར་བྱ་མི་དགོས་ཀྱང་། སླེབས་འོང་ཡིན་པ་རེད་ད། ས་བཅད་འདིའི་མཚམས་དངོས་ཀྱི་འདུ་ཤེས་བཞག་ནས་མཇལ་བར། ཨོ་ཡ། དཔེ་ཆ་ལྷག་པའི་ཁྱེར་འདུག་རི་མགོ་མཐོན་པོའི་རྩེ་ལ་ལྷ་བསང་གཏང་ག་ཕྱིན་པས། དཔེ་ཆ་ལྷག་པའི་རྐྱེན་ནས་འཕན་པོ་ག་རེ་བྱུང་བ། ས་བཅད་འདིའི་མཚམས་དངོས་ཀྱི་འདུ་ཤེས་བཞག་ནས། ད་དེ་ཡིན་པ་རེད། ཨ་ལས་ཨོ། ཕ་གི་སྐུ་གསུང་ཐུགས་རྟེན་བཀོད་ཡ་དེ། ཉིན་ལྟར་བྱ་མི་དགོས་ཀྱང་ས་བཅད་འདིའི་མཚམས་དངོས་ཀྱི་འདུ་ཤེས་བཞག་ནས་མཇལ་བར་བྱེད་དགོས། རང་གི་ཤག་ཏུ་སྐུ་བརྙན་རྒྱུས་ཡོད་ཡིན་པས་ལྟ་རྒྱུ་གང་ཡོད་སྙམ་པར་བྱ་མི་རུང་། ཉིན་ལྟར་མཇལ་ན་མཇལ་ཐེངས་རེ་ལ་བག་ཆགས་ཁྱད་པར་ཅན་འཇོག་སྐུ་དངོས་ལ་སྐུ་གཟུགས་མཇལ་བ་ཕན་ཡོན་16་འགྱུར་གྱིས་ལྷག་པར་གསུངས། སྐུ་དངོས་ལས་སྐུ་གཟུགས་མཇལ་བ། འོ་འདི་འདྲ་ཡིན་པར་ཐལ། ཁུངས་འདི་ག་ཡིན་ན། སྐུ་དངོས་ལས་སྐུ་གཟུགས་མཇལ་བ་ཕན་ཡོན་16་འགྱུར་གྱིས་ལྷག་པར་གསུངས། མདོ་པདྨ་དཀར་པོ་ལས་ཀྱང་བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུགས་ཤིང་པ་ཡི་སེམས་ཀྱིས་བལྟས་ན་ཡང་། དེ་དག་རིམ་བཞིན་སངས་རྒྱས་བྱེ་བ་མཐོང་། ཞེས་གསུངས། ཨ་རེ། མདོ་ངོ་མར་མཆོད་ན་ཡང་ཞེས་སྣང་ཡང་གསུང་རྒྱུན་དུ་འདི་ལྟར་འབྱུང་། དེ་ལྟར་སངས་རྒྱས་ཀྱི་སྐུ་ལ་ཁྲོ་ཞིང་བལྟས་ན་ཡང་ཕན་ཡོན་དེ་ལྟར་གསུངས་ན། འོ་ད་འདི་ཕལ་ཆེར་འདི་ན་ཡོང་ཡོད། ཞྭ་དམར་ལམ་རིམ་ནང་ལ། བདེ་གཤེགས་སྐུ་གཟུགས་རྩིག་ངོས་བྲིས་པ་ལ། འཁྲུགས་ཤིང་པ་ཡི་སེམས་ཀྱིས་བལྟས་ན། དེ་དག་སངས་རྒྱས་བྱེ་བ་མཐོང་ཟེར་ཡག་གི་དེ་འདྲ་ཅིག་གི་ད་ཞིང་གི་མཐུ་མི་འདྲ་བ་ཡོད་པ་དེ་གི་རྒྱུ་མཚན་གྲངས་མེད་གསུམ་གྱི་ཚོགས་བསགས་ནས། འོ་ད་ཐབས་དང་ཤེས་རབ་ཀྱི་སེམས་ཅན་ཁོ་ནའི་ཆེད་དུ་དམིགས་ནས་ཐབས་དང་ཤེས་རབ་ཀྱི་ཉམས་ལེན་མཐར་ཕྱིན་པ་གནང་བའི་བདེན་པའི་ནུས་མཐུ་ཅིག་རེད་ཅེས་གསུངས་བཞག་ཅིག་ཞྭ་དམར་འདི་ནང་ཡོང་ཡོད། འདི་ཁོ་ནུས་པ་ཆེན་པོ་འདུག་ག་ཞེས་གྲངས་མེད་གསུམ་གྱི་ཚོགས་བསགས་ནས་ཨེ་ནི། དེ་འདྲའི་གི་ད་ཚོགས་ཀྱི་ནུས་པ་འདི། སྤྱིར་ཨེ་ནི། ལས་མ་བྱས་པ་དང་མི་འཕྲད་པ་བྱས་པ་ཆུད་མི་ཟ་བ་ཟེར་གྱི་ཡོད་རེད་དེ། ད་སྤྱིར་བཏང་དམིགས་བསལ་ལ་ཞིང་གི་མཐུ་ལ་བརྟེན་པ་དེ་འདྲ་གསུང་གི་འདུག་ག་ད་དེ་ཚོའི་གྲས་ཆགས་བསྡད་ཡོད་རེད། དེ་ལྟར་སངས་རྒྱས་ཀྱི་སྐུ་ལ་ཁྲོ་ཞིང་བལྟས་ནའང་ཕན་ཡོན་དེ་དག་གསུངས་ན། ད་ལྟ་རང་རེས་དད་པས་མཇལ་ན་ཕན་ཡོན་དེ་ལྟ་བུ་ལོས་འབྱུང་། འཕགས་པ་ཤཱ་རིའི་བུ་སངས་རྒྱས་ཀྱི་མཆོག་ཟུང་དུ་གྱུར་པའི་ནད་མེད་སྐུ་དངོས་དང་འབྲལ་བ་མེད་པར་བྱུང་བ་ཡང་སྔོན་སངས་རྒྱས་ཀྱི་སྐུ་གཟུགས་རི་མོ་བྲིས་པ་ལ་ངོ་མཚར་ཉམས་ཀྱིས་བལྟས་པའི་འབྲས་བུར་གསུངས་ཏེ། དེ་ཡང་འཕགས་པ་ཤཱ་རིའི་བུ་སྔོན་བུད་མེད་ཞིག་གིས་སྐྱེ་བ་བཞི་པ་འདུ་བྱེད་པ་ལྷ་ཁང་སྟུག་པོ་ཞིག་གི་ནང་དུ་བསྡད། མར་མེ་ཤིན་ཏུ་གསལ་བ་བྱས་ནས་ལྷམ་ལ་རྡོག་པ་རྒྱག་བཞིན་དུ་ངལ་གསོ་བའི་སྐབས་གྱང་ལོགས་སུ་དེ་བཞིན་གཤེགས་པའི་སྐུ་གཟུགས་ཀྱི་ལྡེབས་རིས་མཐོང་བས། དེ་ལྟ་བུའི་སྐྱེས་བུ་ངོ་མཚར་ཅན་ཡོད་པ་དངོས་སུ་མཇལ་ན་ཅི་མ་རུང་སྙམ་དུ་ཡིད་ལ་སྨོན་པ་ཡང་ཡང་བྱས་པའི་འབྲས་བུ་ཡིན་པར་གསུངས། སྐུ་རྟེན་རྣམ་པ་རང་རེས་འདམ་དང་ཟངས་སོགས་སུ་མཐོང་བ་འདི་པའི་ཆུ་རྒྱུན་གྱིས་པའི་ཏིང་ངེ་འཛིན། ཐོབ་ན་ཤོག་གུ་རིན་པོ་ཆེ་ཞེས་པ་ས་དང་པོ་དུ་ལོངས་སྐུ་དངོས་སུ་མཇལ་བ་ཡིན་ཏེ། དེས་ན་སྐུ་དངོས་ཀྱི་འདུ་ཤེས་འཇོག་པ་གལ་ཆེ་གསུངས། གཉིས་པ་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ནི། དེ་ཡང་གཡོ་མེད་ཅིང་ཞེས་པས། གཡོ་མེད། ད་འདི། དེ་ག་ས། གཉིས་འོ་དེ་དེ། གཉིས་པ་མཆོད་པ་གཡོ་མེད་ཅིང་བཀོད་པ་མཛེས་པར་བཤམས་པ་ནི། དེ་ཡང་གཡོ་མེད་ཅིང་ཞེས་པའི་གཡོ་ལ་རྒྱུའི་གཡོ་དང་ཀུན་སློང་གི་གཡོ་གཉིས། རྒྱུའི་གཡོ་ནི་མཆོད་པའི་རྒྱུ། དེ་ཡི་སྒྲུབ་པའི་སྐབས་སུ་སྐྱོན་ཞུགས་པ་སྟེ། རབ་བྱུང་རྣམས་ཀྱིས་ལོགས་སུ་ལྔ་ཡི་སྒོ་ནས་སྒྲུབ་པ་དང་། ཁྱིམ་པས་ཀྱང་མར་ཁེ་དང་བྲེ་ལོག་སྲང་ལོག་འཛུགས་པ་ལྟ་བུ་ཤིན་ཏུ་བྱ་ངན་པས་སྒྲུབ་པའི་རྒྱུ་ལྟ་བུ་ལ་ཟེར། དེ་ལྟ་བུའི་མཆོད་པ་ཕུལ་བ་ལེགས། མ་ཕུལ་བ་ལེགས། མཆོད་པའི་དགེ་འདུན་ཀུན་ཚོགས་ཞེས་པ་མཉེས་པ་ལ་འཇུག་པའི་དགོས་པ་རྒྱལ་བ་སྲས་བཅས་དགྱེས་པ་ལ་བྱ་དགོས། དེ་ཚོ་ཕུལ་ན་དགྱེས་པར་ག་ལ་འགྱུར། འོན་ཀྱང་དེ་ལྟ་བུའི། འོ་ན་འོན་ཀྱང་དེ་འདྲའི་རྒྱུ་གྲུབ་ཟིན་པ་ཡིན་ན་རང་གཞན་གྱི་བའི་སྡིག་པ་འདག་པའི་ཆེད་དུ་ཕུལ་བ་ལེགས། དེ་ཡང་ལོགས་སུ་ལྔ་ནི་ཁ་གསག་ཞོར་ལ། མཉེས་པས་མཉེས་པ་ཚོལ་བ། ཐོབ་པས་དགྱེས་མི་བྱ་བ། ཚུལ་འཆོས་ངན་སྒྲུབ་པ་དེ་ཡི་ཁ་གསག་ནི་སྦྱིན་བདག་སོགས་ཀྱིས་མི་འབྲས་བུ་སྦྱིན་དུ་རེ་བའི་ཁ་ཚིག་རེ་བྱས་པས་དེའི་ནོར་སོགས་བྱིན་ན་ལོགས་སུ་ཡིན་ཡང་དེ་འདྲའི་ཀུན་སློང་མེད་པ། རང་བཞིན་དྲང་པོས་ཁ་ཁས་བྱིན་ནས་བྱིན་ཀྱང་ལོགས་སུ་མི་འགྱུར་རོ། ཞོར་ནི་མི་བསྙེན་བཀུར་ནུས་ན་སྦྱིན་བདག་སོགས་ལ། ང་ལ་དེང་སྐབས་ཇ་མར་ཡོད་དེ་མི། དེང་སྐབས་ཇ་མར་ཡོད་དེ་མི་འབྲུ་ཅུང་དགོས་པ་འདུག་ཟེར་བ་ལྟ་བུ། སྔར་ལོ་ཁྱེད་ཀྱིས་མི་སྦྱིན་པའི་རྩམ་པ་དེ་མི་ཤིན་ཏུ་ཕན་པོ་བྱུང་ཞེས་པ་ལྟ་བུ་འབྲུ་དང་རྩམ་པ་ཤུགས་ཀྱིས་མི་སློང་བ་ལ་ཟེར། དེ་རིན་ཆེན་ཕྲེང་བའི་ནང་ལ་ཡང་དེ་ལྔ་པོ་དེ་ཡོད་རེད། རིན་ཆེན་ཕྲེང་བའི་ནང་ལ་གསུངས་བཞག་པ་དེ་གསེར་ཕྲེང་ནང་ལ་ལུང་དེ་དྲངས་ནས་ཡོང་འདུག་བ། ས་འདི་ཡང་ཁ་ཤས་ཏག་ཏག་རང་འགྲོ་གི་ཡོད་བསམ་པ་ཞིག་འདུག་ཏོག་ཙམ་མི་འདྲ་ཡོད་བཟོ་ཞིག་ཡང་བསྙེན་འདོད་ཀྱི་ཀུན་སློང་མེད་པར། རང་བཞིན་དྲང་པོར་དེ་ལྟར་བྱས་ན་ཀུན་སློང་དུ་མི་འགྱུར། རྙེད་པས་ཉེས་པ་ཚོལ་བ་ནི། ཕར་ཆུང་ངུ་ཞིག་བྱིན་ནས་ཚུར་དེ་ལས་ལྷག་ཞིག་ཡོང་ཐུབ་པ་བྱེད་པ་ཡིན་ན་སྦྱིན་བདག་ལྟ་བུར་ཁ་བཏགས་དང་ཇ་དེ་སོགས་ཁྱེར་ནས་མི་དེ་ལ་ཆེད་དུ་གློ་བུར་གཏོང་སྒོ་ལ་དང་ཚོགས་ཆེན་པོ་ཡོང་བའི་རེ་བ་བྱེད་པ་ལ་ཟེར་ཏེ། དེང་སང་རང་རེ་བས་དེ་ལ་བྱས་ནས་བའི་ལྕགས་ཀྱུ་ཨ་མ་ཞིག་བཏང་། ལྕགས་ཀྱུ་ཨམ་ཞིག་བཏང་བ་ཡིན་ཟེར་ནས་ལོག་འཚོ་ལ་མ་ནི་ལས་བྱེད་པ་ཡིན་པ་ཡང་དེ་འདྲའི་ཀུན་སློང་མེད་པར་གྱི་དྲང་པོས་སྦྱིན་བདག་ལ་མ་ནི་ལས་བཟང་པོ་བྱས་ཀྱང་ལོག་འཚོར་མི་འགྱུར། ཐོབ་ཀྱིས་བྱ་བ་ནི་མི་འདོད་བཞིན་དུ་ན་རྒྱ་ལོང་བ་དང་བ་གཞན་ལ་འབུལ་རྒྱུ་རང་ལ་འགྱུར་བ་དང་བ་སྦྱིན་བདག་བྱེད་མཁན་ངོས་ལ་བྱམས་པར་བྱེད་པ་ཤིན་ཏུ་རིང་པོ་བྱུང་ཞེས་པའི་ཤུགས་ཀྱིས་ལོང་བ་ལྟ་བུ་ལ་ཟེར་ཏེ། ཡང་བསྙེན་འདོད་ཀྱི་ཀུན་སློང་མེད་པར་རང་བཞིན་དྲང་པོས་དེ་འདྲ་བྱེད་པ་ནི་བ་ཐོབ་བྱེད་དུ་མི་འགྱུར། ཚུལ་འཆོས་ནི་མེད་བཞིན་ཤག་ཏུ་གང་ཟིན་བྱས་ན་སྦྱིན་བདག་སོགས་ཀྱི་རྒྱུན་དུ་སྤྱན་ཙམ་བཙུན་ཚོགས་དུས་ཚོགས་བྱས་ནས་ཕྲན་བུ་སྦྱིན་ཨེ་ཡོང་གི་རེ་བ་བྱས་པ་ལ་ཟེར་ཏེ། ཡང་དེ་འདྲའི་ཀུན་སློང་མེད་པར་ཁྱིམ་པ་སུན་འབྱིན་བྱས་ན་མི་རུང་སྙམ་པའི་ཤག་ཏུ་དུས་དུས་ལས་བཙུན་ཚོགས་ཁ་བ་བྱས་ཀྱང་སུ་ཞིག་སུ་མི་ཤེས་པ་དག་ཡིན་པའི་བླ་མ་རིན་པོ་ཆེས་གསུངས། དེ་བཞིན་དུ་རང་རེའི་རབ་བྱུང་རྣམས་ཀྱིས་པ་སྡོམ་པ་གསུམ་གྱི་བཅས་མཚམས། ཁ་རས་ནག་རས་དུ་བཏང་ནས་ཚོང་སོགས་ཀྱི་རྒྱུར་ནི་མཆོད་པ་ཕུལ་ཀྱང་ཕན་ཡོན་ལས་ཉེས་དམིགས་ཆེ་བ་འབྱུང་། ཀུན་སློང་གི་ཡོན་ནི་མཆོད་པ་འབུལ་དུས་གཏམ་འདོད་དང་མཛེས་ཆོས་ལྟ་བུའི་ཀུན་སློང་ངན་པས་བསླད་པ་ལ་ཟེར་བའི་དེ་མིན་འགྲོ་མགོན་རིན་པོ་ཆེ་པ་དང་ན་དཀོན་མཆོག་མཆོད་པ་རེ་བྱས་ཀྱང་མི་ཡིས་མཐོང་དུ་རེ་ཞེས་གསུངས་པ་དང་། རང་རེས་མཆོད་པ་རེ་ཕུལ་ཡང་ཁེ་འདོད་གྲགས་འདོད་སོགས་ཆོས་བརྒྱད་ཁོ་ན་ཅུང་ཟད་གྲགས་པ་ཚོས་ཀྱང་ཚེ་རིང་བ་ནད་པ་སོགས་ཀྱི་ཀུན་སློང་ལས་མི་འབྱུང་། དགེ་འདུན་ལ་སྙིང་སྟོབས་ཤིག་བྱས་ན་བསོད་ནམས་ལ་མི་རེ་བར་བཏང་སོང་ཟེར་བའི་སྙན་གྲགས་ལ་སོགས་རེ་བས་དེ་རིང་འགྲུལ་པ་ཐམས་ཅད་ཕྱག་ཏུ་འོང་རྒྱུ་ཡིན་ཚེ། གད་དར་དང་མཆོད་པ་མ་ནམ་རྒྱུན་ལ་ལྷག་ཙམ་བྱས། མཆོད་མེ་ཞིག་ཀྱང་ཕུལ་བས་སྤོས་ཀྱི་དྲི་མ་སྔར་རེ་ཟིང་ངེ་བྱས་ནས་སྒུག་སྡོད་པ་འདི་ཀུན་སློང་གང་གིས་ཕྱིན་ཡིན་ཞིབ་ཏུ་སོམས་དང་། དེ་འདྲའི་མཆོད་པའི་ཕན་ཡོན་དང་ཉེས་དམིགས་གང་བྱས་པའི་ཆ་རྟོགས་དཀའ། དགེ་གཞན་ཕན་གྱི་ཉིན་གཅིག་གི་ཡོན་བདག་གཞན་ཆེད་དུ་ཡོང་ཟེར་བའི་དཀོན་མཆོག་གི་མཆོད་པ་ཅི་བསམ་བཤམས་པ་བསྟན་ལ་འདུག་ནས་ཀུན་སློང་ལ་བལྟ། ཡོན་བདག་གི་ངོ་རུ་མཛེས་ཆོས་སུ་སོང་བ་ཟེར་ནས་མ་ཧ་དེ་ཤེས་ངན་ཐལ་བ་བར་ཁང་དུ་ནས་མ་དགེ་སློང་རང་སྲོག་མ་བཅད་པར་བཞུགས་ཤིག་གསུངས་ནས་ཐལ་བ་ཕུང་ངེར་བཅོས་ནས་དེ་ནས་དེ་ལ་ལྟོས། དིང་རི་གླང་འཁོར་དུ་ཕ་དམ་པ་སངས་རྒྱས་ཀྱིས་གསུངས་པའི་བོད་ཀྱི་མཆོད་པ་ཐམས་ཅད་ཀྱི་ནང་ནས་འབན་གུང་རྒྱལ་གྱི་མཆོད་པ་དེ་གསང་བ་བྱུང་བ་དེ་ཉིད་ཅེས་ཤེས་ན་ཁོང་གི་འཇིག་རྟེན་ཆོས་བརྒྱད་ཀྱི་ཁ་ལ་ཐལ་བ་ཐལ་བུར་ཐུབ་པ་གསུངས། བྱུང་གསུངས་ཤིན་ཏུ་མཉེས་མཉེས་མཛད་དེ་བས་དེ་ཡང་མཆོད་པ་ཕུལ་བ་དེ་ལ་བསྔགས་བརྗོད་མཛད་པ་མིན། ཐལ་བ་ལྟ་བུ་དེ་ལ་བསྔགས་བརྗོད་གནང་བ་རེད། དེ་ན་ཀུན་སློང་ཚེ་འདིའི་ཆོས་བརྒྱད་ལྟ་ཞོག་རང་ཉིད་གཅིག་པུ་མངོན་མཐོ་ངེས་ལེགས་སོགས་ཀྱི་ཆེད་དུའང་མི་བྱ་བར་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་གང་དུ་བྱ་བ་གནས་ཤིང་བཀོད་པ་མཛེས་པར་བཤམས་ཞེས་པའང་འགའ་ཞིག་གིས་མི་མཛེས་ཆོས་མི་དགོས་ཞེས་དབྱིབས་དང་སྒྲིག་ལུགས་སོགས་གང་བྱུང་བྱུང་དུ་བྱེད་པ་སྣང་ཡང་མཆོད་པ་ལ་དེ་ལྟར་མི་བྱ་བ་སོགས་དབྱིབས་དང་སྒྲིག་ལུགས་སོགས་གང་མཛེས་བྱ་དགོས། མཆོད་པ་བཀོད་པས་མཛེས་པར་བཤམས་པ་རང་ཉིད་སངས་རྒྱས་པའི་སྐབས་ཀྱི་མཚན་དཔེའི་རྒྱུར་འགྱུར་བ་སོགས། འབུལ་སྐབས་རྒན་པ་རང་གིས་ལག་བཏང་ནས་འབུལ་དགོས་ཀྱི་དགེ་ཕྲུག་དང་གཡོག་པོ་སོགས་ལ་འབུལ་དུ་བཅུག་ན་བསོད་ནམས་རང་ལ་མི་ཐོབ། ཇོ་བོ་ཆེན་པོ་སྐུ་ན་ཤིན་ཏུ་མཐོ་བའི་སྐབས་རྒྱལ་དབང་བརྒྱད་པ་འདར་ཁྲི་ལི་ལས་ཡོན་མཆོད་པ་འབུལ་བར་མཛད་པས། གཞན་གྱིས་ཇོ་བོ་འོ་བརྒྱལ་བ་འདུག་པས་བདག་ཅག་གིས་འབུལ་ཞེས་ཞུས་པ་ན་ཇོ་བོ་ཆེན་པོས་འོ་ན་ངས་ཟས་ཟ་བའི་ཚེ་ནའང་ཇོ་བོ་འོ་བརྒྱལ་བ་འདུག་ཅེས་པའི་ངོས་ཀྱིས་མི་སེང་གེ་ཁྱོད་ཚོས་བཟང་ཞེས་གསུངས་པ་རེད་པ། རྒྱ་གར་ནང་པ་སྔོན་གྱི་ཆོས་རྒྱལ་ཆེན་པོ་རྣམས་ཀྱིས་སྦྱིན་པ་ཆེན་པོ་མཛད་པའི་ཚེ་ནའང་བློན་པོ་སོགས་ལ་སྦྱིན་དུ་མི་འཇུག་པར་སྦྱིན་པའི་ཁང་པ་ཟེར་བ་དེའི་ནང་དུ་རྒྱལ་པོ་བཞུགས་ནས་སྦྱིན་བྱེད་ནོར་རྣམས་སྤུངས་ཏེ་རྒྱལ་པོ་རང་གི་ཕྱག་དང་ནི་དེ་ན་སྦྱིན་པ་ལག་ལེན་བགྱི་བའི་ཁྱད་པར། ཞེས་རང་གི་ལག་དེ་ནས་འབུལ་བ་ནས་ཞེས་པའི་མཆོད་པའི་རྫས་ཀྱི་བར་ན། འབྱོར་པ་ཡོད་ན་དུས་རྒྱུན་པའི་སྔོ་ཚལ་དང་ལོ་མའི་ཟས་ནས་མ་སོང་བར་ཟས་ཀྱི་ཕུད་གང་བཟང་བཟང་ནས་འབུལ་དགོས་པས། རང་རེའི་མར་དང་རྩམ་པ་ལེགས་པ་ལྡན་པ་རང་གི་སུ་ཆོས་རྩམ་དང་ཆོས་མར་ཡིན་ཞེས་པའི་ངེས་པ་ཞིག་གི་ཆ་གང་གྲུབ་པ་འདི་རང་གི་བསོད་ནམས་དང་ཆ་མ་རྒྱག་པ་ཨེ་ཡིན་སྙམ། འོན་ཀྱང་མར་མེ་འོད་ཕུལ་བ་ཡིན་གྱི་མར་མེ་ཕུལ་བ་མིན་པས། ཅུང་ཟད་ཁ་ཚ་ཙམ་ཡོད་ཀྱང་ཆོག་པ་གསུངས། བྱ་བྲལ་དབུལ་པོ་རྣམས་ཀྱིས་བདག་ལ་ནོར་བའི་མཆོད་པ་འབུལ་བྱེད་ཀྱི་ནོར་མེད་ཅེས་པ་བག་ནས་སྟོན་མི་དགོས། རང་གི་དར་མས་ལྕོགས་ན་མཆོད་པའི་རྫས་ལག་མ་ཐོགས་པ་ཡོད། ཇོ་བོ་ཆེན་པོས་བོད་ཀྱི་ཆུ་འདི་ཐམས་ཅད་ཡན་ལག་བརྒྱད་ལྡན་ཡིན་པས་དཔེར་ན་མཆོད་པ་ཡོན་ཆབ་གཅིག་པུས་ཆོག་འདུག་མེ་ཏོག་ཤང་ཤང་འདི་རྒྱ་གར་དུ་ཡོད་ན། ངེད་ཀྱིས་གསེར་གཏེར་ནས་ཉོ་གསུངས་ཉོས་ཞེས་གསུངས་པ་ལྟར་མཆོད་པ་གཞན་མ་གཉིས་ཀྱང་ཆུ་གཅིག་པུ་ཕུལ་བས་ཕུལ་ཡང་བསོད་ནམས་ལོངས་སྤྱོད་རྫོགས། དེ་ཡང་ཡན་ལག་བརྒྱད་པོ་རེ་རེ་ལའང་ཕན་ཡོན་མི་འདྲ་བ་རེ་འབྱུང་། བདག་གི་བླ་མ་རིན་པོ་ཆེའི་གསུང་ཇི་ལྟར་ཞུ་ན། ཡན་ལག་བརྒྱད་ནི། མཆིམས་མཛོད་ལས། བསིལ་དང་ཞིམ་དང་ཡང་བ་དང་། ཁྱབ་དང་དྭངས་དང་དྲི་ངད་མེད། འཐུང་ན་འདྲེན་དང་ལྟོ་བ་ལ་མི་གནོད། ཡང་ན་རྒྱ་དེ་ཆུ། ཞེས་གསུངས་པ་ལྟར་ཆུ་བསིལ་བ་ཕུལ་བས་ཆུ་རིག་པ་དང་ཆུ་ཞིམ་པ་ཕུལ་བས་ཟས་ཀྱི་རོ་ཆགས་རྙེད་པ་དང་ཆུ་ཡང་བ་ཕུལ་བས་ལུས་སེམས་ལ་གསོ་བ། ཆུ་འཇམ་པ་ཕུལ་བས་ཤེས་རྒྱུད་འཇམ་པ་དང་ཆུ་དྭངས་པ་ཕུལ་བས་རིག་པ་དྭངས་པར་འགྱུར་བ་དང་ཆུ་དྲི་མི་ང་བ་ཕུལ་བས་སྒྲིབ་པ་སྦྱོང་བ་དང་ཆུ་ལྟོ་ལ་མི་གནོད་པ་ཕུལ་བས་ལུས་ལ་ནད་མི་འབྱུང་བ་དང་ཆུ་མགྲིན་པ་ལ་མི་གནོད་པ་ཕུལ་བས་ངག་སྙན་པ་བཅས་ཀྱི་ཕན་ཡོན་གྱིས་འབྱུང་བ་གསུངས། རྗེ་སྒྲུབ་ཁང་པ་དགེ་ལེགས་རྒྱ་མཚོ་བོད་དུ་ཉིད་ཐོག་མར་སེ་ར་རྩེར་རྗེ་སྒྲུབ་ཁང་དུ་ཕེབས་འཕྲལ་སྐབས་སུ་ཕེབས་འཕྲལ་སྐབས་སྐུ་ཆས་དང་ཡོ་བྱད་ལྡན་པས་ཡོན་ཆབ་འབུལ་བའི་ཏིང་ཙམ་ཡང་མེད་པར་ཡོན་ཆབ་འབུལ་སྐབས་ཁོང་གིས་ཞལ་ཆས་ཆུས་ཡག་པོ་བཀྲུས་ནས་མི་དེ་ལ་ཡོན་ཆབ་འབུལ་བ་གནང་སྲོལ་བཅས་ཞེས་སྒམ་པོ་དཀོན་མཆོག་རིན་པོ་ཆེ་ལ་གཡར་པོ་ཞིག་ཏུ་ལོངས་སྤྱད་ཡང་བཀྲུས་ནས་མི་ཡོན་ཆབ་འབུལ་བ་སོགས་གནང་བ་ཡིན། གཞན་ཡང་དབྱར་གྱི་སྐབས་མེ་ཏོག་ལྗོན་ཤིང་མེ་ལེགས་པ་འབྲས་བུ་དང་ཆུ་དྭངས་ཤིང་བསིལ་བ་གཙང་མ་མཆོད་པའི་དངོས་པོ་གང་རུང་ལྟ་བུ་སྤྲོས་གནང་སྟེ་ཕུལ་ཆོག་དེ་ཡང་མཆོད་པའི་མཆོད་རྟེན་བཏོན་ནས་བྱིན་གྱིས་བརླབས་ཤིང་ཕུལ་ནས་མཐར་དགེ་བ་བསྔོ་བ་སོགས་བྱ་བ། ཁྲི་དྭགས་པོ་མཚན་འཕེལ་གྱིས། ཁྲི་དྭགས་པོ་མཚན་འཕེལ་གྱི་རྣམ་ཐར་ཡིན་ཞེས་པ་དག་གི་བླ་མ་རིན་པོ་ཆེའི་གསུང་དེ་རྣམས་རང་གི་དད་པས་ལག་ཐོགས་པ་ཡིན་གྱི་མཆོད་པའི་རྫས་ཀྱིས་ལག་ཐོགས་པ་མིན་པས་ཇི་ལྟར་བྱས་ན་འགའ་ཞིག་གིས་མི་མཆོད་པ་ནི་ཆུ་དང་མེ་ཏོག་སོགས་ཕུལ་བས་ཆོག་གོ་སྙམ་ནས་མ་མ་ཏིང་ཏིང་རྣམ་པ་གསུམ་ཆོག་ཅེས་གང་དུ་བྱས་པའི་ཆུང་མ་ཉམས་ལ་དེ་ནི་ཕྱི་མ་ཡི་དྭགས་སོ་སོར་སྐྱེ་བའི་རང་ལ་ཡོད་ན་གང་ཟག་ནན་པོས་ཡང་བྱ་དང་སྒྲ་དབྱངས་སོགས་ཀྱིས་མི་དམ་ལ་སེམས་ཅན་སྐྱེ་བའི་མཆོད་པ་མི་འགྱུར་མོད། རབ་ཏུ་བྱུང་བ་ལ་སྒྲུབ་པའི་མཆོད་པ་གཙོ་བོར་གསུངས་པས་དེ་ཁོ་ན་ཕུལ་བས་ཆོག་མོད་སྙམ་དུ་ཟང་ཟིང་གི་མཆོད་པ་ཕྲ་མོ་ཡང་མི་ཕུལ་བ་དེ་ན་ཚེ་རབས་གནས་པའི་ཚེ་རབས་སུ་མི་འགྱུར་མེད་པ་དེ་ག་རང་ལས་མི་ཡོང་ཞེས། ཞལ་ཟས་མཛུབ་མོ་ཙམ་དང་སྤོས་རྐང་ཕྱེད་རེ་ཙམ་ལས་མ་བྱུང་ནའང་སྣང་ཆུང་མི་བྱེད་པར་ཕུལ་ན་བསོད་ནམས་ཇེ་འཕེལ་ལོ། ཇེ་འཕེལ་གྱི་རྗེས་སུ་མཆོད་པ་ཤིན་ཏུ་སྟོབས་ཆེན་འབུལ་རྒྱུ་ཡོད་པའི་དགེ་བཤེས་ཕུ་ཆུང་བའི་རྣམ་ཐར་ལྟར་རེད། དེ་ཡང་དགེ་བཤེས་ཕུ་ཆུང་བས་ཤེས་ནས་ངས་དང་པོ་སྤྲང་པོས་ན་ཚེ་སྟེང་ངེ་བ་རེ་ཕུལ། དེ་ནས་རིང་པོ་ཞིག་ཞོར་སྔར་སེང་ངེ་བ་ཕུལ་དང་ད་ལྟ་བར་དུ་རུ་ག་ལ་སོགས་པ་གསུང་ཇི་སྙེད་ཕུལ་གསུངས། ཁོང་གིས་རེ་ཞིག་ལ་ས་22ཀྱི་དཔེ་ཆ་ནས་ཕུལ་བ་རེད། གང་ཡང་འགའ་ཞིག་གིས་གོ་རྟོགས་དང་ལྡན་པའི་སྒོམ་དོན་ལས་ཕྱིས་བྱ་བ་དེ་ལྟ་བུ་ལ་བྱང་ཆུབ་མི་རེ་ཞེས་སྨྲ་བ་ནི་ཆོས་བརྒྱུད་ཤིན་ཏུ་ཆུང་བ་དེ་བས་ས་ཐོབ་པའི་བྱང་ཆུབ་སེམས་དཔའ་རྣམས་ཀྱི་ལུས་འབུམ་ཕྲག་དུ་མ་ལག་པ་བརྒྱ་སྟོང་ལ་སོགས་པ་སྤྲུལ་ནས་རྒྱལ་བ་རྣམས་ལ་མཆོད་པ་བསྐལ་པར་མཛད་པའི་ཚུལ་ལ་བསམ་ནས་རང་ལུས་གཅིག་ལས་མེད་པ་འདི། གང་ནུས་ཧུར་ཐག་བྱེད་དགོས། མཆོད་པ་འབུལ་ནུས་པའི་ཡོན་ཆབ་ལྟ་བུ་མཚོན་ན་ཏིང་སྣང་བ་ལེགས་པར་བྱེད། བར་ཐག་རིང་ན་བླ་མ་དང་འབྲེལ་བ་དང་གཅིག་གིས་གཅིག་ལ་མཐོང་ན་དབང་པོ་རྟུལ་བ་དང་སྒྲ་ཆེ་ན་སྨྱོ་བ་སོགས་བརྗོད་པས་དེ་ལྟར་མིན་ཞིང་མགྱོགས་མགྱོགས་མེད་པར་བྲི་དགོས། དེ་ཡང་སྣོད་སྟོང་པ་ཡུན་དུ་བྲིས་ན་བསོད་ནམས་ཉམས་པས་ཏིང་ནང་བརྩེགས་པའི་སྟེང་མར་ཆུ་ཅུང་ཟད་བླུགས་ཏེ་འབྲུ་གསུམ་གྱིས་བྱིན་གྱིས་བརླབས། ཆུ་དེ་འོག་མ་འོག་མ་གོ་བཞིན་དུ། སྟོང་པ་མིན་པར་རིམ་བཞིན་དྲང་བ་ལྡན་ནས་འབུལ་བའི་ཚེ་ལག་པ་ཡ་གཅིག་གིས་མ་བྱས་པ་སོགས་མ་གུས་པ་མི་བྱེད་པར་རྒྱལ་པོ་ཆེན་པོ་ཞིག་ལ་གསོལ་ཇ་ཞུ་བ་ལྟར་བྱེད་དགོས། དེ་ཡང་ནན་ཏན་མ་བྱས་མཐོང་ད་ཕྲ་ཞིང་དཀྱིལ་སྦོམ་པ་བྱས་ནས་འབུལ། ཕྱིར་ལུས་ན་ཚུལ་ཁྲིམས་འཆལ་ཞིང་། ཕྱིར་ལུས་ན་ཚུལ་ཁྲིམས་འཆལ་ཞིང་མ་ཁེངས་ན་ལོངས་སྤྱོད་མི་ཉམས་པར། ནས་འབྲུ་རེའི་ཚོད་ཙམ་སྟོང་པར་འཇོག་མར་མེ་ནི་མེ་སྣང་གསལ་ཡིན་པས་ཤིན་ཏུ་གསལ་ཞིང་མི་གསལ་རིག་པའི་རྟེན་འབྲེལ་དུ་རྒྱུན་གང་ནས་གནས་པ་ཞིག་མེ་ཏོག་སོགས་མཆོད་པ་གཞན་ཡང་འབུལ་ལོ། དེ་རིང་འདས་པའི་མཆོད་པ་རེ་རེ་ཕན་ཡོན་10་10་ཡོད་པ་མདོ་སྡེ་ལས་གསུངས། སྦྱོར་བའི་ཆོས་གསུམ། ཆོས་གསུམ་པ། སྟན་བདེ་བ་ལ་ལུས་འདུག་ལུགས་བྱས་དང་པོ་སྤྱོད་ལམ་གང་བདེ་ཀུན་བདེ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་སུ་བྱ་བ། སྟན་ནི་རྒྱབ་རྡོ་རྗེ་བསྣོལ་མ་བ་ཞིག་བྱ་སྟེ། དེ་ལ་སྔགས་ཀྱི་སེམས་ནི་ཁྱད་པར་ཅན་ཞིག་ཡོད་ཅིང་ཐུན་རིང་པོར་བསྡད་ཀྱང་འཕོངས་མི་ན་བ་སོགས་ཀྱི་མི་གནས་ཀྱང་ཡོད། སྟེང་གི་འོག་ས་དཀར་གྱི་གཡུང་དྲུང་ཆོས་འཁོར་དུ་དྲི་མེད་གཡུང་དྲུང་ནི་མ་རྡོ་རྗེ་རྒྱ་གྲམ་གྱི་དོད་ཡིན་པས་སྟོན་པ་རྡོ་རྗེ་འཆང་མངོན་པར་རྫོགས་པར་སངས་རྒྱས་པའི་ལམ་ལ་ཞིབ་ཏུ་བསྟན་པ་དང་ང་རང་གི་གྲུབ་པ་སྟོན་པའི་སྐབས་ཡོད། རྒྱ་གྲམ་དངོས་ནི་ལྷའི་མཚན་མ་ཡིན་པས་བསྒོམ་མི་རུང་། དེ་ནས་རྩྭ་དུར་བ་དང་ཀུ་ཤ་མ་དྲུག་པར་རྩེ་མོ་མདུན་དུ་བསྟན་ནས་ཏིང་འཛིན་ནི་སྟོན་པས་རྩྭ་ཡི་སྟེང་དུ་མངོན་པར་སངས་རྒྱས་པ། དེའང་སྟོན་པས་རྩྭ་ཡི་སྟེང་དུ་མངོན་པར་རྫོགས་པར་སངས་རྒྱས་པའི་རྣམ་ཐར། དུར་བའི་ཚེ་ནི་འཕེལ་བར་བྱེད་པ་སྟོན་པའི་ཞེས་དུར་བ་སྟན་དུ་བྱས་ན་ཚེ་འཕེལ་བ་དང་ཀུ་ཤ་ཡིན་ན་གཙང་ཞིང་གི་ཞེས་གྲིབ་དང་མི་གཙང་བ་ལ་སོགས་པ་སེལ་བའི་རྫས། རྒྱ་གར་དུ་ཨ་ཙརྱ་རྣམས་ལ་མཁྲིས་པའི་གཞུང་ལ་ཀུ་ཤའི་ཚལ་དུ་བྱ་ར་ཉལ་དུ་འགྲོ་བ་ལྟར་གྲིབ་དང་མི་གཙང་བ་སེལ་བའི་ཆེད་དུ་འདིང་། ལུས་འདུག་ལུགས་བརྒྱད་དམ་ཞེས་པའི་འདུག་ལུགས་བརྒྱད་ནི་མ་རྣམས་ལ་ཆོས་འདི་བརྒྱད་ལ་དབུགས་དྲང་བ་འདི་བས་བརྒྱད་ཡིན་པས་ཞེ་ན་རྒྱལ་བ་དབེན་ས་པས། རྐང་པ་ལག་པ་སྒལ་པ་ཟུང་སོ་སོའི་ཕྱི་ནང་ཐུབ་པའི་ཞེས་མགོ་མི་ཕྲག་པ་དབུགས་དང་ཞེས་པ་རྣམ་པར་ཆོས་བརྒྱད་ཡིན་ནོ་ཞེས་གསུངས་པ་ལྟར་རྐང་པ་གཉིས་རྡོ་རྗེ་གཅིག་ཏུ་འདི་ལ་སྔགས་ཀྱི་རྫོགས་རིམ་བསྒོམ་པའི་སྐབས་ལྟ་བུ་མ་གཏོགས། སེམས་བསྐྱེད་དང་ཕྱིའི་དཀྱིལ་ལྟ་བུས་ཆོག་ལག་པ་གཉིས་མཉམ་བཞག་གི་ཕྱག་རྒྱ་གཡས་པ་སྟེང་དུ་ སྟེང་དང་གཡོན་པ་འོག་ཏུ་བཅུག། མཐོ་གཉིས་རྩེ་སྦྱར་ནས། ལྟེ་བའི་ཐད་དུ་བཞག། སྒལ་པ་དྲང་པོར་བསྲང་བ། གལ་སྲིད་ན་དོང་ཙེ་བརྩེགས་པ་དང་། ཐད་ཀར་ལུས་དྲང་ན་རྩ་འགྲོ་ཞིང་། དེ་ལ་རྒྱུ་བའི་རླུང་འགྲོ། དེ་ཡིས་སེམས་ལས་སུ་རུང་བར་གསུངས། སོར་མོ་སོར་མཆུ་ཆེད་དུ་བཙུམ་པ་དང་། དག་པ་མིན་པར་རིང་པོར་བཞག། ལྕེ་རྩེ་ཡར་གྱེན་ལ་སྦྱར་ན་ཁ་མི་སྐོམ་པ་དང་། མ་སྙོམས་ཤ་མཐུག་པོའི་སྒོ། ཁ་ཆུ་མེད་པ་སོགས་ཀྱི་ནད་ཡོད། མགོ་བོ་མགྲིན་པའི་དབུས་མདུན་བསྣོལ། རྩེ་མོ་ཅུང་ཟད་གུག། མིག་གི་སྣ་རྩེ་ལ་ཕབ་པར་བྱེད་པ། སྣ་གཤོག་ཕན་ཚུན་མཐོང་ཙམ་གྱི་ཚུལ་དུ་བྱ་བ་དེ་ལ་བྱིང་རྒོད་ཆེ་སླ་བའི་ནད་ཡོད། འགའ་ཞིག་གིས་དམིགས་པ་ནམ་བྱས་ལ་མིག་གིས་བཙུམས་ནས་སྡོད་པ་དེ་ལྟར་མི་རུང་། གྲུབ་མཐའ་གཞན་ལ་དབང་པོ་རབ་ཆོས་སྐུའི་རྟགས་ལ་མིག་གིས་ནམ་མཁའ་ལ་ལྟ་བ་སོགས་གསུངས་པ་ཡོད་ཀྱང་། རང་ལུགས་ལ་དེ་ལྟར་མི་བྱ། དག་པ་གཉིས་མེད་ཐོག་མ་མེད་པར་ཐད་ཀར་འཇོག་པ་བདེན་པའི་རྣམ་དག་གི་ཆོས་རྒྱུན་ཡིན་མིན་འདི་དག་ལ་མ་རྫོགས་རིམ་གྱི་ཟབ་གནད་ཤིན་ཏུ་ཆེ་བ་ཡོད་ཀྱང་འདིར་བཤད་དུ་མི་རུང་། ལུས་གནད་འདི་ཤིན་ཏུ་གལ་ཆེ་བ་བསྟན་པ། ལྷོ་བྲག་པས་བོད་ཀྱི་གོང་མ་ཐམས་ཅད་གདོང་ལ་འགྱེལ་བ། ང་མར་པ་ལོ་ཙཱའི་འདུག་ལུགས་གཅིག་པུ་ལ་མི་འདུག་ཅེས་གསུངས་པ་ལྟར། རྣམ་སྣང་ཞེས་གསུངས་པ་ནི་མི་སངས་རྒྱས་རྣམ་པར་སྣང་མཛད་དེ། གཟུགས་ཕུང་རྣམ་པར་དག་པའི་བདག་ཅེས་པ་ལྷར་བཤད་པ་ཡིན་པ་དེའི་ཞལ་ནས་གསུངས་པ་ཡིན་ནོ། ཆོས་བརྒྱད་པ་དབུགས་དྲང་བ་ནི་མི་གཙོ་སེམས་མི་དགེ་བ་དང་མཚུངས་ལྡན་དུ་སོང་བ་ན་དེ་དགེ་སེམས་ཁྱད་པར་ཅན་མའི་གསལ་ཐེབས་པའི་སྐབས་དཔེར་ན་རྣམ་པ་ཁོང་ཁྲོ་དྲག་པོ་ལངས་བཞིན་པའི་སྐབས། མ་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་སེམས་དེ་ཀུན་གྱི་ཕྱོགས་ཙམ་ཡིན་པ་སེམས་དེ་མི་འདོད་པ་དང་རེ་མི་འདོད་ན་སེམས་མི་དགེ་བ་དང་མཚུངས་ལྡན་དུ་སོང་བ་ན་རེ་ཞིག་དགེ་སེམས་གསལ་འདེབས་མི་བྱ་བར་ལུང་མ་བསྟན་གྱི་སེམས་སུ་གྱུར་པ་ཞིག་སྟེ། དེ་ནི་དགེ་སེམས་སུ་གྱུར་བདེ་བ། དཔེར་ན་སྣམ་བུ་དཀར་པོ་ཡིན་ཀྱང་དྲི་མས་ནག་པོར་བྱས་པ་ལ་ཚོས་ལེན་པ་དཀའ་ཞིང་དེའི་ཆུ་ལ་ལེགས་པར་སྤྲོད་ནུས་པའི་སྣམ་བུ་དཀར་པོ་དྲི་མ་མེད་པ་ཚོས་དམར་སེར་སོགས་གང་གྱུར་སྐྱེ་མ་སླ་བ་དག་ཡིན་མོད། དེ་ཡང་སེམས་ལུང་མ་བསྟན་ཞིང་དགེ་བ་དང་མི་དགེ་བ་གང་དུ་ཡང་མ་སོང་བ། སྣམ་བུ་དཀར་པོ་དྲི་མ་མེད་པ་ལྟ་བུ་ལ་ཟེར། དེས་ན་དབུགས་དྲངས་ནས་སེམས་ལུང་མ་བསྟན་དུ་གྱུར། ཞེ་སྡང་ཡིན་ནོ། བློ་གང་དུ་བྱུང་ནས་ཀུན་སློང་ལ་བརྟགས། འདོད་ཆགས་དང་ཞེ་སྡང་སོགས་ཀྱི་དབང་དུ་སོང་འདུག་ན་དབུགས་སྣ་བུག་ནི་མི་སྒྲ་ཅན་དང་ཤུགས་ཅན་དང་རྒོད་པ་ཅན་སོགས་མ་ཡིན་པར་དལ་བུས་ཕྱིར་གཏོང་ཞིང་ཕར་སོང་ཡུལ་དུ་བྱེད་པ་དེ་བཞིན་དུ་དབུགས་ནང་དུ་རྔུབ་ཤིང་ཚུར་འོངས་སོ་སྙམ་པ་ཞིག་དེ་ལན་གཅིག་སོང་སྙམ་པ་དང་དེ་བཞིན་དུ་གཉིས་ནས་བདུན་དང་དགུ། 11 15 21་སོགས་གྲངས་འདྲེན་ལ་མི་བགྲང་བར་འགྲོ་འོང་སོགས་སེམས་མ་ཡེངས་པར་བགྲངས་པས་མི་སོ་སྐྱེའི་བློ་གཅིག་གི་འཛིན་སྟངས་གཉིས་ལ་འཇུག། སོ་སྐྱེའི་བློ་གཅིག་གི་འཛིན་སྟངས་གཉིས་ལ་འཇུག་པ་མི་གནས་པའི་མི་བྱ་བ་སོགས་མ་ཤེས་ནས་སེམས་ལུང་བསྟན་དུ་འགྱུར། དབུགས་གཏོང་བའི་ཚེ་རང་རྒྱུད་ཀྱི་ཉོན་མོངས་རྣམས་འོད་ནག་པོའི་རྣམ་པ་དང་རྔུབ་པའི་ཚེ་ཡོད་ཚད་ཤེས་ཀྱི་ཤིན་ཏུ་འོད་ཀྱི་རྣམ་པ་རྣམས་སུ་ཞུགས་པས་མོས་པ་བྱ་བ་སོགས་ནི་བོགས་འདོན་ཙམ་ལས་ངེས་པ་དགོས་པ་མིན། དེ་ལྟར་ལུང་མ་བསྟན་དུ་གྱུར་ནས་དགེ་སེམས་གསལ་འདེབས་སླ་བ་དག་གིས་བླ་མ་རིན་པོ་ཆེ་འདི་ལྟར་གསུངས་ཏེ། དགེ་འདུན་རྣམས་གྲངས་གང་ཞེས་བསླབ་པ་རང་གི་རྟེན་གཅིག་ལས་མེད་པའི་སྟེང་དུ་མི་ཤེས་གཏན་དུ་ལོངས་ཞེས་བཙན་དུ་གསུངས་པ་ཇི་ཙམ་མང་ཡང་མི་ལེན་ན་ལོངས་ཞེས་མི་ཞུ་བ། ཕར་ཙམ་ན་ལྟད་མོ་ཆེན་པོ་ཞིག་འདུག་ཅེས་བརྗོད་ནས་རང་རང་ལྟ་བར་འགྲོ་དགོས་ཤེ་ན་ཁོ་ཡང་ལངས་ནས་འོང་མེད་པས་དེ་མ་ཐག་ཏུ་རྒྱལ་ཆེན་དུ་རང་བལྟས་ན། དོན་འདི་པ་ཞིག་ནི་སེམས་ལོག་པ་ཕྱོགས་སུ་མི་དགེ་བ་དང་བཅས་པའི་སྐབས་ཨུ་ཚུགས་ཨུ་ཚུགས་པ་བྱས་ཀྱི་དབང་གོ་བ་ཞིག་དེ་བས། དབུགས་འགྲོ་འོང་ལ་སེམས་གཏད་ན་མ་དེ་ལ་མགོ་བསྐོར་ནས་ཉོན་མོངས་གོ་ཞེས་ནི་མི་དགེ་སེམས་གསལ་འདེབས་པའི་ལྟེ་བ་ཡིན་ན་ཡང་སེམས་མི་དགེ་བ་དང་མཚུངས་ལྡན་དུ་མ་སོང་བར། དགེ་སེམས་གསལ་འདེབས་སླ་ན་དབུགས་དྲང་བ་ངེས་པ་མི་དགོས་པའི་ཆོས་བདུན་ནམ་བརྒྱད་ཅེས་གསུངས་པས་ན་ཀྱང་དེ་ཡིན་ནི་དེ་ནི་དབུགས་དྲང་དགོས་མིན་ཇི་ལྟར་ཡང་། ཐུན་གྱི་མགོར་དགེ་སེམས་ཁྱད་པར་ཅན་གསལ་འདེབས་དགོས་པ་ཡིན། ཡིན་གསལ་འདེབས་དགོས་པ་ཡིན་པས། དེ་ཡང་དགེ་ཚོགས་ཇི་འདྲ་ཞིག་བྱས་ཀྱང་ཐུན་མོང་ཀུན་སློང་བཅོས་པ་གལ་ཆེ་སྟེ། རྗེ་བཙུན་ཙོང་ཁ་པ་ཆེན་པོས་བོད་ཀྱི་སྒོམ་ཆེན་རྣམས་ལ་སྒོམ་གྱི་གནད་ལས་བརྩམས་པའི་དྲི་བ་ལྷག་བསམ་རབ་དཀར་དུ་སྒོམ་གྱི་སྒོ་རྒྱ་གར་གྱི་སྐད་དང་འདྲ་བ་དེ་གང་ཡིན་ཞེས་དྲི་བ་མཛད་པ་ཞིག་ཆོས་ཡིན་ན་སྐྱེས་བུའི་ནོར་བཟང་ཞེས་པའི་དོན། གོ་ན་ཀུན་གྱི་བདག་པོའི་སྒོ་རྒྱ་གར་སྐད་དུ་རང་རྒྱུད་ལོག་པ་ལེགས་པར་བརྟགས་པ་ཡིན་ནོ་ཞེས་པ་ལ་འཛམ་གླིང་བླ་མ་མཆོག་གིས་ཤེས་ཞེས་གསུངས་པ་ལྟར་སྒོམ་སྤྱོད་ཀྱི་ཐོག་མར་ཀུན་སློང་བཅོས་པ་འདི་ཤིན་ཏུ་མདོ་སྡེ་སྟོན་ཚུལ་རྐྱེན་ཡིན་ཏེ། འདུན་པའི་རྩ་ལ་རབ་ཏུ་གནས་ཞེས་དང་སློབ་དཔོན་ཀླུ་སྒྲུབ་ཀྱིས་ཀྱང་། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཡིས་ནི། མི་དགེ་བ་མ་ཆགས་མི་སྡང་གཏི་མུག་པའི་ལས་ནི། དགེ་བ་དགེའོ་ཞེས་དང་ཇོ་བོ་ཆེན་པོས། རྩ་བ་དུག་ཡིན་ན་ཡན་ལག་ཡལ་ག་དང་ལོ་མའང་དུག། རྩ་བ་སྨན་ཡིན་ན་ཡན་ལག་ལོ་མའང་སྨན་དུ་ཡོང་བ་བཞིན་དུ། རྩ་བ་འདོད་ཆགས་ཞེ་སྡང་གཏི་མུག་ལ། ཅི་བྱས་མི་ཡོང་ཞེས་གསུངས་པ་ལྟར་ཀུན་སློང་ཉོན་མོངས་སོགས་ཀྱིས་ཀུན་ནས་བསླངས་ཏེ་ཐབས་ཐོས་བསམ་སྒོམ་གསུམ་བྱས་ཀྱང་འབྲས་བུ་རྣམ་སྨིན་ཡིད་དུ་མི་འོང་བ་ཆེན་པོ་ཞིག་བྱས། དགེ་སེམས་བཟང་པོས་ཀུན་ནས་བསླངས་ན། སྲོག་གཅོད་སོགས་མི་དགེ་བ་བྱས་ཀྱང་ཚོགས་རླབས་པོ་ཆེ་རྫོགས་པ་ཡོད་དེ། སྔོན་སྟོན་པས་སློབ་པ་ལམ་གྱི་གནས་སྐབས་སུ་དེད་དཔོན་སྙིང་སྟོབས་ཆེན་པོར་སྐྱེ་བ་བཞེས་པའི་ཚེ་ཚོང་པ་500་དང་མཉམ་དུ་རྒྱ་མཚོ་ཆེན་པོ་རིན་པོ་ཆེའི་ཀླུང་ནས་ཚུར་ཕེབས་པས། མི་སྣ་གདུང་འཛུམ་ཅན་ཞེས་པའི་གཡོན་ཅན་ཞིག་གིས་ཚོགས་པ་500་གསོད་པར་བརྩམས་པ་ན་དེད་དཔོན་གྱིས་གནས་སྐབས་ཚོགས་པ་500་སྲོག་བསྐྱབས་པ་དང་ཁུག་མི་སྣ་གདུང་འཛུམ་ཅན་ངན་སོང་ལས་སྐྱོབ་པའི་ཆེད་དུ་སྙིང་རྗེ་ཆེན་པོས་བསྒྲལ་བར་མཛད་པས་བསྐལ་ཆེན་བཞི་སྟེ་ཚོགས་རྫོགས་པར་གསུངས། དེ་ཡང་སྲོག་གཅོད་ཀྱི་ལས་ཁོ་རང་གི་འབྲས་བུར་ཚོགས་རྫོགས་པ་མི་སྲིད་ཀྱང་ཀུན་སློང་སྙིང་རྗེ་བའི་སྟོབས་ཆེན། དེའི་འབྲས་བུས་ཚོགས་རླབས་པོ་ཆེ་རྫོགས་བྱ་དགེ་མི་དགེ་དང་རྣམ་སྨིན་ཡིད་དུ་འོང་མི་འོང་སྟོབས་ཆེ་ཆུང་སོགས་ཚང་མ་ཀུན་སློང་གིས་ཕྱེ་སྟེ། སྔོན་རྒྱ་གར་དུ་སྤྲང་པོ་རྒྱལ་རིགས་དང་བྲམ་ཟེ་ཁྱེའུ་གཉིས་ཡོད་པའི་བྲམ་ཟེ་ཁྱེའུ་དུས་མ་བྱས་པར་ཕྱིན་ནས་དགེ་འདུན་རྣམས་ཀྱི་ཞེ་ས་མ་བཟོད་གོང་ཕུད་མི་སྦྱིན་པས་ཅི་ཡང་མ་བྱིན་པས་རྒྱལ་རིགས་ཀྱི་དུས་ལ་ཁད་པས་ཞལ་ཟས་ཟོས་ཟིན་ནས་ལྷག་མ་ཕོག་རུས་པའི་དུས་སུ་སོང་བས་ཤིན་ཏུ་མང་པོ་ཐོབ་པ་དང་། དེས་བྲམ་ཟེ་ཁྱེའུ་ལ་མ་ཡུན་རིང་རྙེད་དུ་མ་བྱས་པས་དེ་ཐོས་ནས་ཁོ་ལ་དབང་ཡོད་ན་ཤཱཀྱའི་དགེ་སློང་ཐམས་ཅད་ཀྱི་མགོ་དྲུངས་ནས་བཅད་དེ་ས་ལ་འདོར་བ་ཞིག་འདོད་ཟེར་ཏེ་རྒྱལ་རིགས་དེས་ལྷག་མ་མང་དུ་རྙེད་པའི་དད་པ་ཐོབ་པ་དེས་སྨྲས་པ། ཁོ་བོ་ལ་དབང་འབྱོར་པ་ཡིན་ན་ཉིན་རེ་བཞིན་སངས་རྒྱས་དགེ་འདུན་དུ་བཅས་པ་ལ་མ་ཞལ་ཟས་རོ་བརྒྱ་དང་ལྡན་པ་ལྟ་བུ་ཞིག་འདོད། འོ་དེ་ལྟ་བུ་ཞིག་འདོད་ཟེར་ཏེ་དེའི་ཉིན་མོ་གཅིག་ལ་གཅིག་གིས་སྨྲ་ཞིང་མཉན་ཡོད་ནས་བྱུང་སྟེ་ཤིང་དྲུང་ཞིག་ཏུ་ཉལ་བ་དང་ཤིང་རྟ་ཁྱབ་པ་ཞིག་གི་འཁོར་ལོས་བྲམ་ཟེ་ཁྱེའུའི་མགོ་བཅད་དོ། དེའི་ཚེ་མཉན་ཡོད་ན་ཚོང་དཔོན་ཞིག་བུ་མེད་པར་ཤི་བ་དང་ཁྱིམ་པ་ཐམས་ཅད་འདུས་ནས་སུ་བསོད་ནམས་ཆེ་བ་དེ་དཔོན་དུ་བྱའོ་ཞེས་དེ་རྣམས་ཀྱིས་བརྟག་པ་བརྩམས་པས་རྒྱལ་རིགས་ཀྱི་ཁྱེའུ་ཤིང་གི་གྲིབ་མ་ལ་ཉལ་བ་ན་ཤིང་རྣམས་ཀྱི་གྲིབ་མ་ཡོད་ཀྱང་ཤིང་དེའི་གྲིབ་མ། ཤིང་གཞན་རྣམས་ཀྱི་གྲིབ་མ་ཡོད་ཀྱང་ཤིང་དེའི་གྲིབ་མ་མ་ཡོད་པ་ན་དེས་ཚོང་དཔོན་གྱི་རྒྱལ་པོ་དབང་བསྐུར། དེས་ཁོ་རང་གིས་སྨྲས་པ་དང་སངས་རྒྱས་དགེ་འདུན་དང་བཅས་པ་ལ་བསྙེན་བཀུར་ཆོས་ཉན་པའི་སྡོམ་པ་ཐོབ་སྟེ་དེའི་ཚུལ་མདོ་ལས་ཀྱང་། ཆོས་རྣམས་མངོན་དུ་ཡིད་ནི་ཡིད་འགྱུར་ཡིད་ནི་གཙོ་བོ་ཡིན། ཇི་ལྟར་ཡིད་རིང་དུ་ཡིད་སྨྲས་སམ་ཡང་ན། དེ་ཡིས་དེ་ནི་རིང་དུ་འཁོར་ལོས་མགོ་བོ་བཅད་པ་བཞིན། ཇི་ལྟར་ཡིད་རབ་དང་བ་ཡིས་སྨྲས་སམ་ཡང་ན། དེ་ཡིས་དེ་ནི་དུ་དུ་དྲི་མ་ཇི་ལྟར་དང་བ་བཞིན་ཞེས་གསུངས་པ། ཀུན་སློང་བཟང་ངན་གྱི་འབྲས་བུ་མཐོང་ཆོས་སུ་རིག་ན་འབྱུང་བ་རིག་པ་ཅན་ན་དགེ་སྦྱོར་གྱི་སྒོས། དགེ་སྦྱོར་གྱི་སྒོས་ཀུན་སློང་ཙམ་མིན་པར་དུས་རྒྱུན་དུའང་ཀུན་སློང་བཟང་པོ་བྱེད་པ་གལ་ཆེ། དེང་དུས་རང་རེའི་ལུས། ཨོ་རེད། ལུས་ག་ས། ལུས་མདངས། ཁ་དོག་ཕུ་ན། ག་ལུས་གདེང་འོ་དེ་འགྲེང་བུ་ཡང་ད་ལྟ་རེད། རང་རེའི་ལུས་གདེང་ཞེས་ཁམས་འདྲི་བྱེད་པའི་ཚུལ་དུ་ཇོ་བོ་ཆེན་པོས་སེམས་བཟང་བྱུང་ངོ་ཞེས་གསུངས་ཀྱི་ཡོད་པ་རེད། རྗེ་ཙོང་ཁ་པ་ཆེན་པོས་ཀྱང་། ག་ན་ལས་ན་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བཟང་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཞེས་གསུངས། དེས་ན། ཅི་མི་ཅི་འདི་ཕལ་ཆེར་སྙན་ངག་གི་དཔེར་བརྗོད་ཆེན་པོ་ཡིན་ད། བྱས་ནས་ད་དབྱངས་གང་ཡང་མེད་པ། ག་ན་ལས་ན་བསམ་པ་བཟང་ངན་ལ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་དམན། ཐམས་ཅད་བསམ་པ་དག་ལ་རག་ལས་པས་ཟེར། ད་དབྱངས་ཀྱི་གུ་ལ་སོགས་ཅི་ཡང་མེད་པ་བྱས་ཅིག་ཡོད་ད་འདི་གསུངས་རེད་ཞེས་གསུངས། དེ་རྣམས་ཀུན་སློང་གི་ཁྱད་པར་གྱིས་དགེ་འབྲས་ཐོབ་ཚུལ་མ་ཐོབ་ཚུལ་ཁྱད་པར་ཤིན་ཏུ་ཆེ་སྟེ། དཔེར་ན་མི་བཞིས་སྒྲོལ་མ་ཚར་གཅིག་མཉམ་དུ་བཏོན་ན་གཅིག་གིས་ཀུན་སློང་བྱང་ཆུབ་ཀྱི་སེམས་དང་གཅིག་གིས་ངེས་འབྱུང་དང་གཅིག་འཇིག་རྟེན་ཕྱི་མ་དོན་གཉེར་ཙམ་དང་གཅིག་གིས་ཚེ་འདི་ལས་ཚེ་རིང་བ་དང་ནད་པ་སོགས་ཀྱི་དོན་དུ་སྨོན་ཅིང་དོན་དམ་པ་ཚིག་གི་འདོན་པ་མང་ཉུང་འདྲ་ཡང་། འབྲས་བུ་ཐོབ་ཚུལ་ཤིན་ཏུ་མི་འདྲ་སྟེ། དང་པོ་དེ་སེམས་བསྐྱེད་ཀྱིས་མི་ཟིན་པའི་རྫོགས་བྱང་གི་རྒྱུ་དང་། འོ་ད་འདི་རླུང་འཁོར་འདི་བསད་ཤིག་རླུང་འཁོར་འདི་བསད་ཤིག་དེ་ལག་པ་དང་གྲོང་ཞུ་ཞིག་རླུང་འཁོར་འདི་མི་དགོས་རེད། འོ་འདི། ཕྱི་དྲོ་ཡང་ཏོག་ཚ་བ་སླེབས་ཀྱི་རེད་པ། སྤར་དགོས་བྱུང་ན་སྤར། ཞོགས་ཀས་གྲང་བ་ཡོད་དམ་མི་དགོས་བྱས། ཞེས་ཡོད་ན་ཐམས་ཅད་ཡོད། ས་དེའི་དགོས་ཡ་གང་ཡང་མི་འདུག་ཡ། འོ་ཡ། དོན་གཉེར་ཙམ་དང་གཅིག་གིས་ཟིན་ཏེ་འགྲིག་པ་བྱས། འབྲས་བུ་ཐོབ་ཚུལ་ཤིན་ཏུ་མི་འདྲ་སྟེ། དང་པོ་དེ་སེམས་བསྐྱེད་ཀྱིས་ཟིན་པའི་རྫོགས་བྱང་གི་རྒྱུ་དང་རྒྱལ་སྲས་ཀྱི་སྤྱོད་པ་འཇུག་ཅིང་ཐེག་པ་ཆེན་པོའི་སྤྱོད་ཚོགས་སུ་གཞན་གསུམ་པོ་དེ་ལྟར་མི་འགྱུར། འོན་ཀྱང་གཉིས་པ་དེ་ངེས་འབྱུང་གིས་ཟིན་པའི་ཐར་པའི་རྒྱུ་དང་འཁོར་བའི་གཉེན་པོ་སྐྱེས་བུ་འབྲིང་གི་ཆོས་སུ་སོང་། གཞན་གཉིས་པོ་དེ་ཐར་པའི་རྒྱུ་ཙམ་མ་སོང་ཞིང་ཀུན་འབྱུང་རང་ག་བར་སོང་། གསུམ་པ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ རྒྱུར་མ་སོང་ཡང་ངན་འགྲོ་ལས་ཐར་པའི་ཐབས་དང་། སྐྱེས་བུ་ཆེན་པོའི་ཆོས་སུ་སོང་། བཞི་པ་དེ་ནི་ཚེ་འདི་པ་ཙམ་དུ་སོང་བའི་ཆོས་སུ་ཡང་མ་སོང་། འབྲས་བུ་ཡང་ཚེ་འདི་ལ་རེ་བ་དེ་ཙམ་ནི་འབྱུང་བ་དཀའ་སྟེ། དེ་ཡང་ཇོ་བོ་ལ་ཚེ་འདིའི་བདེ་སྐྱིད་དང་རྙེད་བཀུར་འདོད་ནུས་པའི་ལས་བྱས་པ་རྣམས་ལ་འབྲས་བུ་ཅི་མཆིས་ཞུས་པས། འབྲས་བུ་དེ་ཁོ་ན་ཉིད་མཆིས་གསུངས། ཚེ་ཕྱི་མ་ལ་གཤིན་རྗེ་གཤེད་པོའི་དམྱལ་བ་ཞེས་ཡི་དྭགས་ཀྱི་དུད་འགྲོ་ཞེས་གསུངས་པ་དང་། རིས་མེད་དེ་ན་རང་རིག་པ་གྲྭ་ས་བ་ཚོས་ཀྱང་ཚོགས་དང་ཆོས་ར་འགྲིམ་པའི་ཚེ་ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནམ་གོམ་པ་གང་འདོར་བ་ཚུན་ཆད་ཀྱང་གསེར་སྲང་འབུམ་གྱིས་མི་ཐུབ་པའི་རྒྱལ་སྲས་ཀྱི་སྤྱོད་པར་འགྲོ། འགྱེད་དང་རྗེས་སུ་གསོལ་བ་འདེབས་པ་ལས་ནི་མངོན་སུམ་ཙམ་ལགས་བསམ་ནས་ཤེས་ན་གོང་དུ་ཆོས་གསུངས་པ་ལྟར་དུ་སྒོམ་མཁན་གྱི་སྒོམ་གནད་དུ་འགྲོ་མི་འགྲོ་ཡང་འདི་ལ་རག་ལས་ཏེ། ཇོ་བོ་ཆེན་པོའི་ཞལ་ནས་ཁོ་བོ་སྒོམ་པ་རིན་ཆེན་བླ་མ། ཁོ་བོའི་སྒོམ་པ་རིན་ཆེན་བླ་མ་སྒོམ་མཁན་སྒོམ་ཙ་ན་སྒོམ་ཙ་ན་སྒོམ་པའི་དར་ཡུག་དང་བྱ་རྫི་སོགས་མང་པོ་ཡོང་། སེམས་རྣམས་ཇི་ཙམ་སྡིག་པ་སྒོམ་པ་སྡིག་པ་ཡིན་ན་སྒོམ་ཙ་ན་སྐྱེ་བའི་རྒྱ་མཚོ་ལྟར་ལྷུང་། བྱང་ཆུབ་མཆོག་གི་ས་བོན་ལྟ་བུ་སེམས་ན་སེམས་པ་ཙམ་ཞིག་བྱས་པས་བསོད་ནམས་ཀྱི་མ་ནམ་མཁར་མི་ཤོང་གསུངས། དེས་ན་ཐོས་བསམ་སྒོམ་སྒྲུབ་བསྙེན་བཀུར་མཆོད་སྦྱིན་སོགས་དགེ་བ་ཆེ་ཆུང་གང་ལ་ཡང་ཀུན་སློང་མ་བཅོས་ན་འདི་ཐམས་ཅད་མེད་པར་བྱེད་པ་ཡིན། འདི་ཡང་ཐོག་མར་ཀུན་སློང་ནན་ཏན་དུ་བཅོས་དགོས་ཤིང་། དེ་ཡང་ཐེག་པ་ཆེན་པོའི་ཆོས་ཡིན་པས་དགེ་སེམས་ཙམ་གྱིས་མི་ཆོག་པར་དེ་ལ་ཁྱད་པར་ཅན་བྱང་ཆུབ་ཀྱི་སེམས་ཀྱིས་ཟིན་དགོས། བྱང་ཆུབ་ཀྱི་སེམས་ནི་བཅོས་མིན་རང་ཤུགས་ཀྱིས་ཡོད་ན་འདི་ལྟར་མི་དགོས་ཀྱང་བཅོས་མ་ཚད་འདས་པའི་བྱ་དགོས་ཚེ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞེས་ལམ་སེང་བཅོས་ཀྱང་ཡིན་རྒྱུར་མི་མཐུན་པས། འོ་ད་འདི་རེད། ད་བསམ་ཏོག་བསམ་བཏང་ནས། ད་རྒྱུན་ལྡན་ནས་གོམས་དགོས་ཡ་རེད་ཤག་རྒྱུན་ལྡན་ནས་གོམས་འདྲིས་ཡོད་ན་ཁོ་ཚིག་འདི་ལམ་སང་དྲན་གསོ་ཐེབས་ཡ་ཅིག་རྒྱུན་ལྡན་གྱི་གོམས་འདྲིས་མེད་ན་ཚིག་ཟབ་པོ་ག་ཚོད་བཏོན་པ་ཡིན་ནའི་འོ་ད་ཡིན་པ་རེད་ཡིན་པ་རེད་ཟེར་སོ་ཅིག་འགྲོ་བསྡད་ཀྱི་རེད་པ། ད་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་ཞེས་ལམ་སེང་བརྗོད་ཀྱང་ཡིན་རྒྱུར་མི་མཐུན་པས་ག་རེ་བདག་གིས་དལ་འབྱོར་ནས་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ཡིག་བསྒོམ་པར་བྱའོ་ཞེས་སོགས་ཁ་སང་ཞིབ་ཏུ་དལ་འབྱོར་དོན་ཆེན་རྙེད་དཀའ་ནས་སེམས་བསྐྱེད་ཀྱི་བར་རིམ་བཞིན་གསལ་འདེབས་བྱས་ན་ཡིན་རྒྱུ་ཐོན་པ་ཡོང་། སྔོན་གྱི་དམ་པ་རྣམས་ཀྱིས་ཀུན་སློང་བཅོས་ཚུལ་རྒྱས་བསྡུས་སྣ་ཚོགས་གསུངས་པ་འགའ་ཞིག་གིས་བློ་ལ་བཟུང་ནས་ཡིན་རྒྱུར་ཅི་ཡང་མ་ཐོན་པར་འདོན་པ་ཁོ་ནས་ཆོག་པར་བྱས་ཀྱང་ཀུན་སློང་སེམས་ལ་བཅོས་དགོས་ཀྱི་ཁ་ལ་བཅོས་པ་མིན་པས་ངག་ནས་བརྗོད་པ་ཐམས་ཅད་སེམས་དང་འདྲེས་པའི་ཡིན་རྒྱུར་གང་ཐོན་བྱེད་དགོས་པ་དེ་ལྟར་ཀུན་སློང་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་བྱ་བ་སྟེ། ད་ལན་ལམ་རིམ་གསུམ་སྦྲགས་ཡིན་པས་སྦྱོར་ཆོས་ལ་ཡང་སྐྱབས་ཡུལ་ཚོགས་ཞིང་སོགས་མི་འདྲ་བ་སོ་སོའི་དབྱེ་བས་མ་འཁྲུགས་པ་བྱ་དགོས་པས་ད་ལྟ་ཚོགས་སུ་ཕྱག་ལེན་འདི་ལ་ལྷོ་རྒྱུད་ཀྱི་སྦྱོར་ཆོས་འཇུག་བདེ་ཕྱིར་འདོན་པ་ཡིན་ཀྱང་རྒྱུན་དུ་གཞན་དོན་མྱུར་ལམ་གྱི་ཆོས་སྦྱོར་ཆོས་སྟེང་ནས་མི་མཛད་དགོས་པས་སྐྱབས་འགྲོ་བྱ་བ་ལ་ཐོག་མར་སྐྱབས་ཡུལ་གསལ་འདེབས་དགོས་པས། མྱུར་ལམ་ལུགས་ཀྱི་སྐྱབས་ཡུལ་ནི་མདུན་གྱི་ནམ་མཁར་ཧ་ཅང་མཐོ་ན་རྒོད་པ་དང་ཧ་ཅང་དམའ་ན་བྱིང་བ་སྐྱེ་བས་རན་པའི་མཚམས། སྨིན་མཚམས་ཀྱི་ཐད་ཟླུམ་པོ་སེང་གེའི་ཞབས་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲི་ཤིན་ཏུ་ཆེ་བ་ཞིག་གསལ་བཏབ་པ་དེའི་སྟེང་དུ་དབུས་དང་ཕྱོགས་བཞི་ལ་ཁྲི་ཆུང་ངུ་ཡོད་པའི་དབུས་མ་ཅུང་ཟད་མཐོ་བའི་ཁར། ངོ་བོ་རང་ལ་ཆོས་འདི་སྟོན་པའི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པར་སྟོན་པ་ཤཱཀྱ་ཐུབ་པའི། ཤཱཀྱ་ཐུབ་པའི། སྟོན་པ་ཐུབ་པའི་དབང་པོ། སྟོན་པ་ཐུབ་པའི་དབང་པོ་འདོན་ཆ་ལྟར་བསྐྱེད་དེ་ཡང་ལམ་འབྲས་ཀྱི་རྟོགས་པ་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་དགོས་པས། ངོ་བོ་བླ་མ་བྱ་དགོས་པ་རྣམ་པ་ཐུབ་དབང་དུ་བྱ་བ་ནི་བས་སྟོན་པའི་བདག་པོ་ཡིན་པས་ཞུ་རྒྱུ་ཁོང་སྟོན་པའི་ཆེད་དུ་ཡིན་ནི་ཕྱག་གཡས་ས་གནོན་གྱིས། ལྷ་ཡི་བུའི་བདུད་བཅོམ་པ་དང་ལྷུང་བཟེད་ནང་གི་བདུད་རྩི་དེ་ཡང་ནང་བ་མེ་གི་བདུད་རྩི། ཕུང་པོའི་བདུད་བཅོམ་པ་འཆི་བ་ཚེའི་བདུད་རྩི་འཆི་བདག་གི་བདུད་བཅོམ་པ་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་ཉོན་མོངས་པའི་བདུད་འཇོམས་པ་མཚོན། དེ་ཡང་སྟོན་པ་རང་གི་ངོ་སྐལ་གྱི་བདུད་བཞི་བཅོམ་ཟིན་པ། རང་ཅག་གི་བདུད་བཞི་མྱུར་དུ་འཇོམས་པར་འགྱུར་བའི་དོན་དུ་བསམ་དགོས་པ་སྟོན་པའི་ཐུགས་ཀར་ཡེ་ཤེས་སེམས་དཔའ་རྡོ་རྗེ་འཆང་དང་དེའི་ཐུགས་ཀར་ཏིང་ངེ་འཛིན་སེམས་དཔའ། ཧཱུྃ་ཡིག་སྔོན་པོ་འདི་འདིར་སྔགས་དང་འབྲེལ་བ་ཡིན་པས་སེམས་དཔའ་སུམ་བརྩེགས་གསལ་བཏབ་དགོས། འོ་ན་ལམ་རིམ་སྟོན་པའི་བླ་མ་མང་པོ་ཡོད་ན་གང་གསལ་འདོན་སྙམ་ན། རང་རྒྱུད་ལ་ཕན་ཆེ་བའི་བླ་མ་དེ་གཙོ་བོ་བྱེད་དགོས་པས་གཡས་ཀྱི་ཐད་བླ་མ་རྗེ་བཙུན་བྱམས་པ་གཡོན་གྱི་ཐད་ཁྲི་ཆུང་གི་མཐའ་སྐོར་སྟུག་པོ་རྒྱ་ཆེན་ཞིང་ཆོས་ཀྱི་བླ་མ་རྣམས་ཀྱིས་བསྐོར་བ། གཡོན་གྱི་ཐད་ཆུང་ན་རྗེ་བཙུན་འཇམ་དཔལ་དང་གོང་བཞིན་ཟབ་མོ་ལྟ་བའི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ཀྱིས་བསྐོར་བ། རྒྱབ་ཀྱི་ཐད་ཆུང་ལ་རྒྱལ་བ་རིན་ཆེན་དང་སྒོ་ཆེན་ཉམས་ལེན་བྱིན་རླབས་ཀྱི་བརྒྱུད་པ་བླ་མས་བསྐོར་བ། མདུན་གྱི་ཐད་ཆུང་ལ་རང་གི་རྩ་བའི་བླ་མ་དེ་ཉིད་ཞལ་མཇལ་དུས་ཀྱི་རྣམ་པ་ཅན་ལ་སྤྱན་ཞར་བ་ལྟ་བུའི་སྐྱོན་ཡོད་ན་སྐྱོན་དེ་སེལ་མི་ཐུབ། ཕྱག་གཡས་ཆོས་འཆད་དང་གཡོན་པ་མཉམ་བཞག་གི་སྟེང་ན། འཆི་མེད་བདུད་རྩིས་གང་བའི་ཚེ་ཡི་བུམ་པ་བསྣམས་པ་དེ་ཉིད་ནི་ཟབ་མོ་སྟོང་པ་ཉིད་དང་མཉམ་པར་བཞག་བཞིན་དུ་ཆོས་སྟོན་པ་དེ་སངས་རྒྱས་ཉིད་ཡིན་པས་ད་ལྟ་ཡང་ཆོས་འཆད་ཀྱི་གདུལ་བྱ་ཐོས་པ་ལ་བསྐུལ་བ་དང་མཉམ་བཞག་གི་ཐོས་དོན་སྒྲུབ་པ་ལ་བསྐུལ་བར་མཛད་པ་དང་། ཡང་རྗེ་བཙུན་ཙོང་ཁ་པ་ཆེན་པོས་སྐལ་ལྡན་ཐར་ལམ་སྒྲུབ་ལ་བརྩོན་པའི་གེགས། སེམས་བྱུང་རྨོངས་པ་ལུས་འཇོམས་གཤིན་རྗེ་ཡིན། ཞེས་གསུངས་པ་ལྟར་ཆོས་སྒྲུབ་པའི་བར་ཆད་ཀྱི་གཙོ་བོ་སེམས་འཇོམས་བྱེད་པའི་རྨོངས་པ་དང་། ལུས་འཇོམས་པར་བྱེད་པ་འཆི་བདག་ཡིན་པས་དེ་གཉིས་གཉེན་པོ་ཆོས་བྱེད་ཀྱི་མི་ཆོས་སྟོན་པའི་རྨོངས་པ་འཇོམས་དང་། ཚེ་བུམ་གྱི་འཆི་མེད་བདུད་རྩི། མ་རེད། འཆི་མེད་བདུད་རྩི་འཆི་བདག་འཇོམས་པར་མཚོན། འདི་ལ་བརྟེན་ནས་ཞི་རྒྱས་དབང་དྲག་གི་ལས་ཚོགས་སྒྲུབ་པའི་དམིགས་པའི་ཟབ་གནད་ཀྱང་མང་དུ་ཡོད་དེ། མཐར་ཀློག་སློབ་པའི་དགེ་རྒན་ནས་བརྩམས་ཏེ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རྣམས་ཀྱི་སྐོར་འོག་མ་རང་རེ་ཁྱོད་ལ་བླ་མ་དུ་ཡོད་དྲིས་ན་ཕྲེང་བ་བཟུང་ནས་གཞི་ནས་བགྲང་དགོས་པ། དངུལ་ཁུག་ནང་དུ་དངུལ་ཇི་འདྲ་ཡོད་བྱས་ཀྱང་བློ་ཐོག་ནས་ཤེས་ཤེས་ཆོག་ཡོད་པ་དེ་ནི་ལམ་གྱི་རྩ་བ་དང་། དོ་ནན་མི་བྱེད་པའི་རྟགས་ཡིན་མོད། བཞུགས་གདན་བླ་མ་ཞེས་བཞུགས་པ་རྣམས་ལ་འབོད་གདན་དང་མ་བཞུགས་པ་རྣམས་ལ་དཔེ་ཟླ་བྱ་དགོས་མོད། དེ་ལ་བླ་མ་ཁག་ལྔ་པོ་དེ་ལ་བླ་མ་སྡེ་ལྔ་ཟེར་ཏེ། ད་རང་སྔགས་ཀྱི་ཁྲི་ཆེན་པོ་དེའི་སྟེང་ཡི་དམ་ནས་སྲུང་མའི་བར་གྱི་སྲོག་ཤིང་རྣམས་ཀྱིས་བསྐོར་བ་དེ་མིན། དེ་ཡང་བླ་མ་སྡེ་ལྔའི་མཐར་ཡི་དམ་དབང་བསྐུར་ལུགས་བདག་གི་བླ་མ་རིན་པོ་ཆེ་མའི་གསུང་རྒྱུན། ཚེ་གླིང་ཡོངས་འཛིན་གྱི་ཕྱག་བཞེས་ནང་སྐོར་དུ་བླ་མེད་པའི་དེའི་ཕྱིར་སྐོར་ནས་དེའི་ཕྱིར་ཕྱི་རྒྱུད་དེའི་ཕྱིར་བྱ་རྒྱུད་ཅེས་ཕྲེང་བཞི་མཛད། ཆུ་ཚང་ཡེ་ཤེས་རྒྱ་མཚོའི་ཕྱག་བཞེས་རྒྱུད་སྡེ་བཞིའི་ཕྱོགས་བཞིར་བགོས་ནས་མདུན་དུ་བླ་མའི་བསྐྱེད་རྫོགས་རྣལ་འབྱོར་རྒྱུད་སོགས་སྐོར་གཅིག་མཛད། ཆུ་ཚང་པར་མའི་ཚོགས་ཞིང་དུ་བླ་མེད་ལས་མི་གསལ་བ་དེ་ནི་ཅི་ཡིན། གང་ལྟར་ཡི་དམ་གྱི་མཐར་སངས་རྒྱས་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་དེ་ཡང་བསྐལ་བཟང་གི་བར་སངས་རྒྱས་སྟོང་ཟླ་བ་བདེ་གཤེགས་བརྒྱད། ལྟུང་བཤགས་ཀྱི་བར་སངས་རྒྱས་སོ་ལྔ་སོགས་གསུངས་པ་ཞིག་གི་དེ་ཉིད་ཞེས་སངས་རྒྱས་ལ་མཐའ་ཡས། བསྐལ་བཟང་དེའི་སངས་རྒྱས་རྣམ་པ་རང་དང་འབྲེལ་ཆེ་བ་དང་བདེ་གཤེགས་བདུན་གྱི་སྨོན་ལམ་ཤཱཀྱའི་བསྟན་པའི་མཐའ་འདིར་འགྲུབ་པར་གསུངས་པ་དང་ལྟུང་བཤགས་ཀྱི་བར་སངས་རྒྱས་སོ་ལྔ་སྡིག་སྒྲིབ་སྡིག་ལྟུང་བྱུང་བ་ལ་སྟོབས་པར་བྱེད་པའི་རྣམ་རྒྱལ་ཡིན་ནས་དེ་ལྟར་ཉེ་སྲས་བརྒྱད་བྱང་སེམས་རྣམས་ལྷའི་བུའི་རྣམ་པ་དེ་ལྟར་རང་རྒྱལ་12་སོགས་རང་རྒྱལ་དེ་ལྟར་འཕགས་པའི་ཡོན་ཏན་གནས་བརྟན་16་གསུམ་པོ་ཉན་ཐོས་རྣམས་དགེ་སློང་གི་རྣམ་པ་ཅན་སྦྱངས་པའི་ཡོན་ཏན་ལ་གནས་པ་ཕྱག་ན་ལྷུང་བཟེད་འཁར་གསིལ་པོ་ཏི་སོགས་རྣམ་པ་མི་འདྲ་བའི་ཁྱད་པར་རང་རྒྱལ་རྣམས་དབུ་ལ་གཙུག་ཏོར་ཅུང་ཟད་ཡོད་པ་སོགས་མཚན་དཔེ་རྗེས་མཐུན་པ་དང་ལྡན་པ་ཉན་ཐོས་ཀྱི་མཐར་ཁཎྜ་ཀ་པཱ་ལ་དང་རབ་གཏུམ་མ་ལ་སོགས་པ་དཔའ་བོ་དང་དཔའ་མོ་རྣམས་བདེ་མཆོག་ལས་གསུངས་པ་ལྟར་གྱིས་བསྐོར་བ་དེའི་མཐར་སྐྱབས་སུ་ཆོས་བདག་གིས་གཙོ་བོར་བྱས་པའི་འཇིག་རྟེན་ལས་འདས་པའི་ཆོས་སྐྱོང་རྣམས་ཀྱིས་བསྐོར་བ་དེའི་ཕྱོགས་བཞིར་རྒྱལ་ཆེན་བཞི་སྟེ་དེ་ཡང་ཁྲི་སྟེང་དུ་འཁོད་པ་དང་ཁྲི་སྟེང་དུ་མི་འཁོད་པར་འོག་ཏུ་སྤྲིན་ཕུང་རེ་རེའི་སྟེང་དུ་འགོད་པ་གསུང་རྒྱུན་གཉིས་པའི་སྔ་ནས་འཇིག་རྟེན་ལས་འདས་དང་ཕྱི་མ་ནས་འཇིག་རྟེན་པའི་དབང་དུ་བྱས་པ་ཡིན། རྒྱལ་མཚན་སོགས་འཇིག་རྟེན་དྲེགས་པའི་ཚུལ་བཟུང་བ་རྣམས་འགོད་དུ་མི་རུང་། སྔར་ཚེ་མཆོག་གླིང་བླ་མ་ཡོངས་འཛིན་རིན་པོ་ཆེར་ཚོགས་ཞིང་ཞིག་གི་གཟིགས་སུ་ཕུལ་བ་སྲུང་མའི་ནང་ཚན་ཞིག་གིས་བྲིས་ཡོད་པ་ལ་ཕྱག་མཛུབ་གཏད་དེ་འདིའི་ཚབ་ནོར་བུ་ཞིག་བྲིས་ནའང་ཞེས་གསུངས་པ་དེ་སྐྱབས་ཡུལ་རྣམས་རང་རང་གི་ནུས་སྣང་ངོ་ཐོག་པའི་ཆོས། དཀོན་མཆོག་ཡིན་པ་ལ་རྣམ་པ་ལུང་གི་ཆོས། པོ་ཏི་རྣམ་པ་ཤར་བ། པོ་ཏི་རྣམ་པ་ཤར་བ་དུང་ལྟར་གྲགས་ཆེ་མི་མདུན་རང་ལ་བསྟན་པ་གསལ་འདེབས་པའི་སྐྱབས་ཡུལ་ལ་ཀུན་འདུས་ནོར་བུའི་ལུགས་དང་ཐོབ་ཆོས་ཟབ་མོ་རུ་གསུངས་ཀྱང་རང་ལུགས་འདི་ལྟར་མཛད་པ་སྐྱབས་ཡུལ་དཀོན་མཆོག་གསུམ་པོ་ཚང་བའི་དོན་དུ་ཡིན། དེ་དག་ཀྱང་སྐུ་ཐང་ལྟར་ལེབ་སྦྱར་མ་ཡིན་པ་གཏེར་སྐུ་ལྟར་གདོས་བཅས་མ་ཡིན་པ་དག་ཆ་བོད་ཀྱི་ར་ཆེ་ཅན་གྱི་འཇའ་ལུས་སྐུ་མངོན་སུམ་པ་ནི་སྐྱབས་འགྲོའི་རྒྱུ་ཟེར་མ་རེད་མ་རེད། སྐུ་མངོན་སུམ་བཞིན་མངོན་སུམ་པ་བཞིན་དུ་འབར་བ་འདུལ་བ་ལུང་ལས། མི་ལུས་ཀྱི་དབྱིབས་སུ་འདུག་པ་ལྟ་བུ་མེ་ལྕེ་མར་གྱིས་བསྡམས་པ་ལྟ་བུ། མར་མེ་གསེར་གྱི་སྣོད་དུ་བཞག་པ་ལྟ་བུ་ཞེས་དཔེ་སུམ་ཅུ་ལྔ་པའི་སྐུ་ཕན་ཚུན་ཆོས་ཀྱི་བའི་དྲི་བ་དྲིས་ལན་མཛད་བཞིན་པ་རྒྱལ་པོའི་ཕོ་བྲང་གི་སྒོ་རྩར་རྒྱལ་སྲིད་ཀྱི་བྱ་བ་གྲུབ་ཟིན་ནས་ཚུར་འོངས་པ་དང་། སྒྲུབ་དགོས་ཕར་འགྲོ་བ་མང་པོ་རུང་འཇིགས་པ་དེ་དང་དེ་ཡང་སེམས་ཅན་ཤིན་ཏུ་གདུང་བ་ནི་མི་རྒྱལ་ཆེན་བཞིའི་ཕར་སྤྲུལ་པའི་རིགས་སྣ་ཚོགས་ཕར་འགྲོ་བ་དང་ཚུར་འགྲོ་བ་སོགས་མཛད་བཞིན་པ་སྐུའི་ཁོང་བུར་ཡང་སངས་རྒྱས་ཀྱི་ཞིང་གི་དམ་པ་ཚོགས་རང་གི་ལུས་གང་ལྕོགས་བསམ་དགོས་དེ་ལྟར་སོ་ཤིང་རྣམས་རང་ལ་ཐུགས་ཤིན་ཏུ་དགྱེས་ཤིང་བཞུགས་པར་བསམ་མོ། དེ་ལ་རྗེ་སྒྲུབ་ཁང་པ་དགེ་ལེགས་ཀྱིས་སོ་སོ་འདུས་པའི་ཕྱིར་རྒྱལ་བ་སྲས་བཅས་དགྱེས་པའི་ཕྱག་དགོས། གསུངས་པ་རང་གིས་མི་བྱེད་མི་བྱེད་གསུངས་པ་ཐམས་ཅད་བྱས་པས་རང་ལ་སྐྱེས་པའི་སྐབས་མེད་ཀྱང་དེ་ལས་རྒྱུ་ཅུང་ཟད་ཡོད་དེ། དཔེར་ན་མ་ཞིག་ལ་བུ་ཤི་ངེས་བྱ་བ་མ་ཡིན་པ་ཤ་སྟག་བྱེད་མཁན་ཞིག་ཡོད་ན་དེའི་སྐབས་ཤིག་བྱ་བ་ལེགས་པར་ལན་གཅིག་བྱས་ན་མ་དེས་གཞན་ལས་དཀའ་བ་ལྟར། རང་རེས་ཀྱང་རྒྱུན་དུ་བྱ་བ་མ་རུངས་པ་ཤ་སྟག་བྱེད་པ་ལ་ད་ལན་ལམ་རིམ་སྒོམ་དགོས་ལན་གཅིག་བྱས་པ་དེ་རྒྱལ་བ་སྲས་དང་བཅས་པ། གཞན་ལས་ཐུགས་དགྱེས་པར་འགྱུར་རོ་གསུངས། འདོན་ཆར་དེ་ན་བདག་དང་མ་སེམས་ཅན་ཐམས་ཅད་ཐོག་མ་མེད་པ་ནས་ད་ལྟའི་བར་དུ་ཕྱིར་འཁོར་དང་ཞེས་པ་ནི་མའི་སྐྱབས་འགྲོའི་རྒྱུ་གསལ་བཏབ་པ། འདི་མའི་སྐྱབས་འགྲོ་རྣམ་པར་དག་མི་དག་འདི་ལ་རག་ལས། འདི་འདྲའི་རྒྱུ་ནི་འཇིགས་པ་དང་ དེ་འདྲའི་རྒྱུ་ནི་འཇིགས་པ་དང་དད་པ་གཉིས། སྔ་མ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་དྲན་ནས་འཇིགས་པ་དང་། ཕྱི་མ་ནི་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡོད་པར་ཡིད་ཆེས་པ་གཉིས་ཡིན། ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་ལ་དེའི་སྟེང་གཞན་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ། སྙིང་བརྩེ་བ་སྟེ་རྒྱུ་གསུམ་ཡིན། འོན་ཀྱང་དེ་དག་རྒྱས་པར་འོག་གི་སྐྱབས་འགྲོ་དངོས་གཞིའི་སྐབས་སུ་སྟོན་པ་བཞིན་དུ་རང་གི་མཐའ་འཁོར་དུ་ཕ་མས་མཚོན་སེམས་ཅན་ཐམས་ཅད་ངོ་བོ་འགྲོ་བ་རང་རང་གི་སྡུག་བསྔལ་མྱོང་བཞིན་པ་ལ་རྣམ་པ་སྨྲ་ཤེས་འདོན་དགོས། མི་ཡི་རྣམ་པ་ཅན་དུ་སྨུག་ཤིག་གེ་ཡོད་པ། མིག་སྨུག་ཤིག་གེ་འཁོད་པ་གསལ་ལྟ་བུ་སྐྱབས་འགྲོ་འདོན་པའི་སེམས་པ་རང་གིས་བྱང་འདྲེན་བྱས་ནས་སེམས་ཅན་ཐམས་ཅད་ཀྱིས་ཀྱང་སྐྱབས་འགྲོ་བྱེད་པ་བསམ་པ་ཞིག་མི་དེའང་ཚོགས་འདོན་ལྟ་བུ་སྐྱབས་འགྲོ་བཞི་སྐོར་འདྲེན་ནས་མི་གསུང་སྐྱབས་འགྲོ་ལམ་རིམ་ཁྲིད་དམིགས་སྐྱོང་དགོས། དམིགས་པ་འཆར་དེ་དེ་ཁྱད་རེ་རེ་ནས་རང་བཟོ་བ་བསྟན་ཡང་བླ་མ་ལ་ཡིད་ལ་བྱའོ་ཞེས་པའི་སེམས་པ་བླ་མ་དེ་ག་ན་མིན། སྐྱབས་སུ་འགྲོ་ཞིང་བདུད་རྩི་འབེབས་སྦྱང་བྱེད་པའི་དེ་ཡང་ཕྲེང་སྐོར་གཅིག་གི་ལྟ་བུ་ལ་འདོན་ན་50་ཙམ་ལ་མི་མཐུན་ཕྱོགས་འཇོམས་པའི་དམིགས་པ་དང་། 50་ཙམ་ལ་མཐུན་ཕྱོགས་ཡོན་ཏན་རྒྱས་པའི་དམིགས་པ་གཅིག་གི་དེའི་དང་པོ་ནི་མི་བདུད་རྩི་དཀར་པོ་ཤས་ཆེ་བའི་སྣང་བ་འོད་ཟེར་དང་བཅས་པ་བབས་ནས་རང་གཞན་ཐམས་ཅད་ཀྱི་ལུས་ལ་ལུས་སེམས་ལ་ཞུགས་པས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་ཁྱད་པར་དུ་བླ་མའི་སྐུ་ལ་དད་པ་གསུང་བཅག་པ་ཐུགས་དཀྲུགས་པ། མ་དད་བརྙས་སྨོད་བགྱིས་པ་ལ་སོགས་པ་དང་བླ་མ་ལ་བརྟེན་པའི་སྡིག་སྒྲིབ་ཐམས་ཅད་དུད་ཁུ་དང་སོལ་ཁུའི་རྣམ་པར་ཕྱིར་ཐོན་ནས་སངས་ཏེ་དག་པའི་མོས་པ་བྱེད་པ་དེ་ནི་གཉིས་པ། མཐུན་ཕྱོགས་རྒྱས་པ་ནི་ངོ་བོ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་རྣམ་པ་བདུད་རྩི་སེར་པོ་ཤས་ཆེ་བ་རྣམ་ལྔ་འོད་ཟེར་དང་བཅས་པ། བབས་ནས་རང་གཞན་སེམས་ཅན་གྱི་ཚེ་དང་བསོད་ནམས་ལོངས་སྤྱོད་ཀྱི་ཡོན་ཏན་སྤྱི་དང་ཁྱད་པར་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐོབ་པར་བསམ། དེ་བཞིན་དུ་སངས་རྒྱས་ལ་རྗེས་སུ་ཞུགས་སྐབས་སྔགས་ལུགས་ཀྱི་རྒྱུད་སྡེ་བཞིའི་ཡི་དམ་དང་། མདོ་ལུགས་ཀྱི་ཆོ་གའི་འགྲོས་ཀྱི་རྣམ་པ་ཅན་རྣམས་ནི་བདུད་རྩི་འབེབས་སྦྱང་བྱས་སངས་རྒྱས་ལ་བསྟིམ་པའི་དུས་ནི་དེ་བཞིན་གཤེགས་པའི་སྐུ་ལ་ངེས་ཤེས་ཀྱིས་ཐར་པའི་སྐུ་ལ་དེ་ཉིད་ཀྱི་ཆས་བཏབ་པ་དམ་པར་འཇོག་པ་གསུང་གི་འདུ་ཤེས་རྒྱུན་ཆད་པ་ཐུགས་དེ་ཉིད་སེམས་ཀྱིས་བཤིག་པ་སོགས་ཡིན་ནས་དེའི་དང་པོ་ནི་ཐེག་ཆེན་གྱི་རྡོ་སྒྱོགས་འཕངས་ཏེ་མོའི་སྐུ་ལས་ཁྲག་བྱུང་བ་ལྟ་བུ་ཡིན། ཡིན་པས་རང་རེར་མི་འབྱུང་ཡང་གཞན་རྣམས་ལ་འབྱུང་སྟེ། ལེགས་ཉེས་ཀྱི་དཔྱད་དམ་ནི་སྐུ་འདྲའི་བཟོ་དབྱིབས་ལ་སྐྱོན་ཡོད་ལྟ་བུ་སྟེ། སྔར་རྣལ་འབྱོར་པ་ཆེན་པོས་ཇོ་བོ་ལ་འཇམ་དབྱངས་ཀྱི་སྐུ་ཞིག་གཟིགས་སུ་ཕུལ་ནས། འདི་ལེགས་ཉེས་ཇི་འདྲ་ལེགས་ན་རོགས་པ་འགར་དགེ་བས་བྱིན་པས། གསེར་ཞོ་ཞིག་བྱིན་ནས་མི་ལེན་པ་ལགས་ཞེས་པས་ཇོ་བོའི་ཞལ་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་ལ་མི་ལེགས་པ་ནི་མེད། ལྷ་བཟོ་ནི་འབྲིང་གསུངས་པ་ལྟར་ལྷ་བཟོ་ལེགས་ཉེས་བྱེད་པ་ལས་མི་སྐུ་ལ་སྐྱོན་འདོགས་མི་རུང་གཏའ་མར་འཇོག་པ་དང་། ཉོ་ཚོང་བྱེད་པ་ཤིན་ཏུ་མང་བ་མཐོང་ཆོས་དང་བཅས་པའི་རྟེན་དང་ཤིན་ཏུ་མཛེས་མ་དགོས་པའི་རྒྱལ་བའི་བཀའ་བབས་སྟོབས་བཅུ་པོ་མི་འཇིགས་པ་བཞི་ཡིས་མ་འདྲེས་པ་18་སོགས་བདུད་རྩིའི་རྣམ་པར་འབབ་པའི་མོས་པ་བྱེད་པ། འདི་གཞན་རྣམས་སྔར་དང་འདྲ་བར་ཆོས་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སུ་ངོ་བོ་རྟོགས་པའི་ཆོས་རྣམས་ལ། ཆོས་ལ་རྣམ་པ་པུ་སྟི་རྣམས་ལས་བདུད་རྩིའི་འབེབས་སྦྱང་བྱས་ཤིང་མ་ཆོས་ལ་བརྟེན་པའི་སྡིག་པ་ནི་མེད་དམ་པའི་ཆོས་གསུང་རབ་གསུང་དུ་བྱེད་པ་གསུང་རབ་ལ་མ་གུས་པ། གསུང་རབ་ཀྱི་གླུས་བཟོད་པ་སོགས་ཡིན་མོད་ཀྱི་ད་ནི་མི་རང་རེ་རྣམས་ཤིན་ཏུ་འབྱུང་ཉེ་ཞིང་མི་ཉེས་པའང་ཤིན་ཏུ་ལྕི། དང་པོ་ཆོས་སྤོང་བ་ནི། ཐེག་ཆེན་སྒྱུ་རྩལ་དུ་བྱས་ནས་ཐེག་དམན་ལ་སྨོད་པ་དང་། ཐེག་དམན་སྒྱུ་རྩལ་དུ་བྱས་ནས་ཐེག་ཆེན་ལ་སྨོད་པ་དང་། དེ་བཞིན་དུ་མདོ་དང་སྔགས་དང་རྒྱུད་སྡེ་བཞི་པའི་ས་དགེ་བཀའ་རྙིང་སོགས་རང་གི་གྲུབ་མཐའ་རྒྱུ་མཚན་དུ་བྱས་ནས་གཞན་ལ་སྨོད་པ་མཐའ་དག་ཡིན་པས། དེ་བཞིན་དུ་དཔེ་ཆ་དང་ཡི་གེ་ལ་འགོམ་ཡུག་སོགས་གང་བྱུང་བྱས་པ་མཐའ་དག་ཆོས་སྤོང་གི་ལས་ཡིན། འགའ་ཞིག་གིས་ཡི་གེ་སྟེང་འོག་ཏུ་འཇུག་པ་སོགས་ལས་ངན་ཆེད་དུ་བསགས་པ་ཡོད། ཆོས་སྤོང་གི་ལས་ངན་ཉེས་པ་ཤིན་ཏུ་ལྕི་བ་ཏིང་འཛིན་རྒྱལ་པོའི་མདོ་སོགས་སུ་གསུངས་པ་སྔོན་དུ་རྒྱས་པར་ཞུས་པ་ཡིན། གསུང་རབ་ཟོང་དུ་བྱས་པའི་ནོར་གྱི་འདུ་ཤེས་བཞག་ནས་མི་ཉོ་ཚོང་བྱེད་པ་དང་མ་གུས་པ་ནི། ས་འདྲེ་མོར་བཞག་པ་སྟེ་རྗེན་ལ་བཞག་པ་སོ་འདྲེས་བྱུག་པ་འཆི་མེད་སྐུ། བརྐུས་ཏེ་དད་པའི་རྒྱུ་རུ་བྱས་པ་ཆོས་ཀྱི་གསེར་དང་། པུ་སྟིའི་སྟེང་དུ་དངོས་པོ་འཇོག་པ་སོགས་ཉེས་སྤྱོད་ཤིན་ཏུ་ལྕི། ཇོ་བོ་མངའ་རིས་སུ་བྱུང་ན་སྔགས་པ་ཅིག་ཁོང་ལ་ཆོས་མི་ཉན་པ་ལ་ཡིག་མཁན་ཞིག་གིས་སོ་འདྲེས་ཀྱི་ཆོས་ལ་བསྐུལ་བ་ཟེར་བས་ཇོ་བོས་མ་བཟོད་ནས་ཨ་ཙམ་མི་རུང་མི་རུང་གསུངས་པས་སྔགས་པ་དེ་གཏན་ནས་ཆོས་ཉན་པར་སོང་། རང་རེའི་རྒྱུན་པར་དཔེ་ཆ་དང་མཉམ་འགྲོགས་བྱེད་པ་རྣམས་ཉེས་པ་འདི་དག་གིས་ཐུན་མོང་ནས་མི་ཡོང་ཉེན་ཆེ་བས་ཟེར་བ་བསྐུལ། གླུས་བཟོད་པ་ནི་གསུང་རབ་འཚོང་བའི་རིན་ལོངས་སྤྱོད་པ་ཅན་འདི་ཡང་ཤིན་ཏུ་ལྕི་བ་ནི་སྔོན། དབོན་སྟོན་སྐྱེར་སྒང་པ་ཞེས་པ་ཤངས་པ་རིན་ཆེན་རྣམ་བདུན་གྱི་ལྔ་པ་སྤྱན་རས་གཟིགས་ཀྱི་གྲུབ་ཐོབ་ཆེན་པོ་དེའི་སྦྱིན་བདག་ཁྱིམ་པ་ཞིག་གུད་ནས་འབུམ་ཞིག་ཡོད་པ་བཙོངས། གང་རེད། འབྱོར་གུད་ནས་འབུམ་ཞིག་ཡོད་པ་བཙོངས། དེའི་སྡིག་བཤགས་སུ་སྐྱེར་སྒང་པ་སོགས་བཞི་རེ་ཞིག་གདན་དྲངས། དེ་ཉིན་ཁོང་རྣམས་ཀྱིས་གསོལ་ཆས་ འབུམ་གྱི་རིན་ཐོག་ནས་ཕུལ་བའི་དོན་དུ་སྐྱེད་ཁང་པ་ལ་སྙུན་གཞི་ཤིན་ཏུ་དྲག་པོ་བྱུང་བ་ཏིང་ངེ་འཛིན་གྱི་ངང་ནས་གཟིགས། ཨ་དཀར་པོ་ཞིག་སྐུ་ལུས་ཀྱི་ནང་དུ་ཕར་བལྟས་ཚུར་བལྟས་དུ་གྱུར་པའི་ཟེར་དྲག་པོ་ལངས་པ་གཟིགས། ཡི་དམ་ལ་གསོལ་བ་བཏབ་པས། ཡི་དམ་ལ་གསོལ་བ་བཏབ་པས་སྤྱན་རས་གཟིགས་བྱོན་ནས་ཁྱོད་ཀྱིས་མི་གསུང་ལུགས་ཀྱི་གླུད་ཟོས་པ་དེ་ཤིན་ཏུ་ནས་མ་ལེགས། ཁྱོད་ཀྱི་སྒྲིབ་པ་བསགས་པས་ཚེ་འདིར་སྨིན་པ། ཚེ་འདི་ལ་སྨིན་པ་ཡིན། ཁོང་གཞན་རྣམས་འགྲོ་ས་དམྱལ་བ་མིན་པ་མེད། ད་ཁྱོད་ཀྱི་མི་སྡིག་བཤགས་སུ་གསེར་བྲིས་ཀྱི་འབུམ་ཞིག་བཞེངས། བྲུས་གཏོར། ཆུ་ཚོད་ག་ཚོད་རེད། ཆུ་ཚོད། ཆུ་ཚོད་ཕྱེད་ཀ། བྲུས་གཏོར། བྲུས་གཏོར་གསུངས་ནས་འདི་མང་དུ་གཏོང་དགོས་གསུངས། རྒྱལ་ཁམས་པས་དེ་བཞིན་དུ་མཛད་པས་སྙུན་ལས་གྲོལ་བ་རེད། རྒྱལ་པོའི་དམིགས་པའི་སྐབས་ཆོས་འགོག་ལམ་ལ་སོགས་པ་བདུད་རྩི་རྣམ་པར་བབས་པའི་མོས་པ་ཞིག་དགེ་འདུན་ལ་རྒྱལ་པོ་གཙོ་བོ་ཅི་ཞིག་ཞེས་པའི་ཚེ་མདོ་ལུགས་ཀྱི་དགེ་འདུན་ཉན་རང་བྱང་སེམས་གསུམ་དང་སྔགས་ཀྱི་དགེ་འདུན་མཁའ་འགྲོ་ཆོས་སྲུང་རྣམས་ཀྱིས་གཙོས་པའི་བྱང་ཆེན་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ནི་དགེ་འདུན་གྱི་དབྱེན་བྱས་པ་དཀོར་འཕྲོག་པ་སྐུར་བ་བཏབ་པ་སྲུང་མ་རྣམས་ཀྱི་དུས་ཚོད་ཆག་པ་སོགས་ཀྱིས་ནི་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་པ་དེ་དག་ནི་སྟོབས་བཞིས་བཤགས་ཀྱང་རྣམ་སྨིན་ཅུང་ཟད་མ་མྱོང་བར་མི་འདའ་བ་ཆོས་སྨྲ་བ། མེ་ཏོག་ཟླ་མཛེས་ཀྱི་ལོ་རྒྱུས་ལྟར་ཡིན་པས་ཆོས་དང་སངས་རྒྱས་ལ་བརྟེན་པའི་སྡིག་པ་ལས་ཀྱང་མཐུ་ཚབས་ཆེ་བ་ཡོད། ཡུལ་དུ་དགེ་འདུན་མང་ཞིང་། རང་རེ་དགེ་འདུན་དང་མཉམ་འགྲོགས་བྱེད་དགོས་པས་འབྱུང་ཡང་ཤིན་ཏུ་ཉེ་བས་ཟབ་པ་དགོས་པ་དེ་ཡང་དགེ་འདུན་འཁོར་ལོའི་དབྱེན་ནི་མི་སངས་རྒྱས་ཞལ་བཞུགས་དུས་ལས་དེ་འགལ་བར་མི་འགྱུར་ཡང་། དེ་དང་ཕྱག་འབྲེལ་བའི་དགེ་འདུན་གྱི་སྒྲུབ་པ་བྱེད་པ་ཤིན་ཏུ་མང་། འཕགས་པའི་དགེ་འདུན་ནི་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་ཡིན་པས་སེར་སྐྱ་གང་རུང་རེ་རེས་ཆོག་ལ་སོ་སྐྱེ་ཡིན་ན་དགེ་འདུན་རྣམ་དག་ཞི་བདེ་གཅིག་ལ་དགེ་འདུན་དུ་འཇོག་དེ་ན་སོ་སྐྱེ་ཡིན་ཀྱང་དགེ་འདུན་ཞེས་བྱ། ཚངས་པ་རྒྱ་མཚོ་ཅན་ནི་ཐུགས་ཀྱི་མི་མཐུན་པ་དེ་དབྱེ་བས་ཕྲ་མ་བྱས་ན་སྡེ་དཀྲུགས་སུ་འགྱུར། སྡེ་དཀྲུགས་བྱས་ན་རང་ཉིད་ལྟ་ཅི། དེ་ཕྱོགས་ཕན་ཚུན་དུ་དོགས་ཟེར་བའི་ངན་སོང་དུ་ལ་འདྲེན་ནས་འགྲོ། སྔར་བཀའ་གདམས་པའི་དགེ་བཤེས་ས་ཤེས་ཟེར་བ་ཞིག་གིས་སྡེ་དཀྲུགས་བྱས་ནས་ཤི་བས་དགེ་བཤེས་སྟོན་པའི་ཞལ་ནས་ང་ཡི་སྲས་ཤིག་ལོ་3གྱི་གོང་དུ་ཤི་ན། སྡེ་སྣོད་གསུམ་པ་ཞིག་གིས་ཤི་བ་ཡིན་པ་ལ་ལོ་3གྱིས་ཤི་བ་ཕྱིས་གསུངས། ཁོས་བདུད་ཕུར་དགོན་པ་འདི་བྱས་ཞེས་གསུངས་ཤིང་། སྲས་ཤིག་ད་ལྟ་ཡང་སྙུང་ན་ཡོད་པར་ལམ་རིམ་བྱས་པའི་བླ་མ་རྣམས་ཀྱིས་གསུང་རྒྱུན་རྩིས་སྤྲོད་ལྟ་བུ་མཛད། ས་ཕྱོགས་དེ་ཡང་སྡིག་པའི་མེས་ཚིག་ནས། གཞན་ཞིག་དེ་ལས་གྲུབ་པ་ལོ་12བྱས་ཀྱང་རྟོགས་པ་མི་སྐྱེ་བར་གསུངས། ཡང་གཞན་དང་ལ་རྒྱ་ཨང་ཞིག་ཡིན་ཟེར་ནས་ང་ཚོ་དང་ཁྱོད་ཚོ་ཞེས་དགེ་འདུན་གྱི་སྡེ་རིས་སུ་བྱས་ནས་ཞག་དང་བྱས་པ་འདི། སྡེ་དཀྲུག་བགྱིས་པའི་རྩ་བ་འཛུགས་པ་ཡིན་ནོ་སྙམ། དགེ་འདུན་ཐུགས་མ་མཐུན་ནོ། ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་མི་འཕེལ་བའི་བསྟན་པ་ཉམས་པའི་རྒྱུན། དེས་ན་མདོ་སྡེ་པའི་དགེ་འདུན་མཐུན་པ་དང་བ་དང་མཐུན་པ་རྣམས་ཀྱི་དཀའ་ཐུབ་སྟེ་ཞེས་གསུངས་པ་ལྟར་དགེ་འདུན་རྣམས་ཐུགས་མཐུན་པ་གཙོ་བོར་མཛད་དགོས་གསུངས། དགེ་འདུན་གྱི་མི་དཀོར་འཕྲོག་པ་ནི་གཏོང་སྒོ་བཅག་པ་དང་དགེ་འདུན་ལ་འབབ་ངེས་ཀྱི་ཁྲལ་མི་འབུལ་བ་དང་སྤྱི་རྫས་དགེ་འདུན་གྱིས་མ་གནང་བར་ཕར་ལོངས་སྤྱོད་པ་སོགས་ཡིན་པ་འདི་དག་ནི་སྤྱི་གཉེར་སོགས་ལ་མ་བྱུང་ཉེས་བྱུང་ཉེས་སྦྱིན་བདག་གི་གནས་ཆེན་གྲྭ་པ་འགའ་ཞིག་གིས་ཀྱང་སྦྱིན་བདག་ལ་ཤ་ཚ་ཡིན་ཁུལ་གྱིས་འདི་ཙམ་མི་དགོས་ཞེས་འབྲི་བ་ཡོད་དེ། མར་བྲིས་ཤོག་གཅིག་ཙམ་ཁྲིད་ཀྱང་ཞལ་དུ་འདུ་བའི་དཀོར་འཕྲོག་པ་རེད། ཞལ་དུ་འདུ་བའི་དཀོར་འཕྲོག་པ་ནི་མི་དམྱལ་བ་མནར་མེད་ཀྱི་རྒྱུ་དུ་མ་གཞན་དག་ནི་ཉི་ཚེ་བའི་རྒྱུར་འགྱུར། དེ་ནི་འཕགས་པ་དགེ་འདུན་ཚོའི་གཏམ་རྒྱུད་ལས་འབྱུང་བ་ལྟ་བུ་སྟེ། འཕགས་པ་དགེ་འདུན་ཚོའི་ཀླུ་ཡུལ་ནས་ཚུར་ཕེབས་པའི་རྒྱ་མཚོའི་འགྲམ་རྣམས་ཐག་པ་ལྟ་བུའི་སེམས་ཅན་དམྱལ་བ་དང་། ཕྲུ་བ་ལྟ་བུའི་སེམས་ཅན་དམྱལ་བ་དང་། དེ་བཞིན་དུ་ཕྱགས་མ་དང་། གཏུན་ལྟ་བུ་དང་། ཀ་བ་ལྟ་བུ་དང་། རྩིག་པ་ལྟ་བུ་དང་། ཆུ་རྒྱུས་འབྲེལ་བའི་ལྟ་བུའི་སེམས་ཅན་དམྱལ་བ་སོགས་དབྱིབས་དེ་དང་དེ་བ་ལ་སོགས་ལ་ཉམ་ཐག་པའི་སྨྲེ་སྔགས་འདོན་པའི་ཉི་ཚེ་བའི་དམྱལ་བ་དག་གཟིགས་ནས་དེ་དག་ལས་གང་གི་རྣམ་སྨིན་ཡིན་ཞེས་སངས་རྒྱས་ལ་དྲི་བ་ཞུས་པར། ཐག་པ་དང་ཕྱགས་མ་ལྟ་བུའི་སེམས་ཅན་ནི་དམྱལ་བ་ནི་སྔོན་སངས་རྒྱས་འོད་སྲུང་གི་བསྟན་པའི་དུས་དགེ་འདུན་གྱི་སྦྱིན་སྲེག་ཐག་པ་དང་ཕྱགས་མ་གང་ཟག་གིས་མ་གནང་བཞིན་དུ་ལོངས་སྤྱོད་པའི་རྣམ་སྨིན་དང་། ཕྲུ་བ་ལྟ་བུ་ནི་འབངས་ཤིག་སྨན་བསྐོལ་བ་ན། དགེ་སློང་རྣམས་ཀྱིས་མི་ཉན། དགེ་སློང་རྣམས་ཀྱིས་མི་ཉན་པར་སྨྲས་པས་དེ་ཁྲོས་ནས་ཕྲུ་བ་ཆག་པའི་འབྲས་བུ་དང་། གཏུན་ལྟ་བུ་ནི་དགེ་ཚུལ་དམ་བཞག་པར་བསྐོས་པ་ལ་དགེ་སློང་ཞིག་གིས་འབྲུ་མར་ཚིག། འབྲུ་མར་ཚིག། འབྲུ་མར་ མཆིལ་མ་དུམ་ཞིག་བྱེད་པ་ལ། ཀ། འབྲུ་མར་གྱི། ཨ་ལས་འབྲུ་མར་གྱི་ཚིགས་མ་དུམ་ཞིག་གིས་བྱས་པ་ལ་བ་དེ་བྲེལ་བས་ཅུང་ཟད་ནས་འབུལ་ལོ་སྨྲས་པས་དགེ་སློང་ཁྲོས་ནས། དགེ་སློང་ཁྲོས་ནས་ཁོ་བོས་གཏུན་ལ་རེག་ཏུ་རུང་ན་ཁྱོད་གཉིས་གཏུན་དུ་བཅུག་ནས་བརྡུང་ནུས་ན་འབྲུ་མར་གྱི་ཚིགས་མ་ལྟ་ཅི་ཞེས་ངན་སྨྲས་ཀྱི་འབྲས་བུ་དང་ཀ་བ་དང་རྩིག་པ་ལྟ་བུ་ནི་དགེ་འདུན་གྱི་གཙུག་ལག་ཁང་ལ་ཆེས་གནོད་པ་གྱིས་མ་རུང་བར་བྱེད་པའི་འབྲས་བུ་དང་ཕྱོགས་བཅུའི་སྐྱེ་བོའི་གྲགས་པ་ལྟ་བུ་ནི་བསྐལ་པ་ཤིན་ཏུ་ཐལ་བ་ནུས་པའི་ཞལ་ཏ་བ་གཅིག་གིས་དགེ་འདུན་གྱི་སློང་སྒོ་དབྱར་དུས་ཀྱི་བའི་ཐོག་ནས་མི་སྟོན་དུས་དབྱར་དུས་ཀྱི་ཐོག་ནས་སྟོན་དུས་ཀྱི་བའི་སློང་སྒོར་བྲི་བ་ལྟ་བུ་སློང་སྒོ་ཉག་ཕྲ་བ་བྱེད་པའི་རྣམ་སྨིན་དུ་གསུངས་པ་ལྟར། དེས་ན་དགེ་འདུན་གྱི་ཚོགས་ཞིང་ལྟ་བུ་ནས་མ་གནང་བར་ཡོག་ཞིག་ཙམ་ལོངས་སྤྱད་ཀྱང་ཉི་ཚེ་བའི་དམྱལ་བར་ངེས་པར་སྐྱེ། དགེ་འདུན་ལ་བ་གོ་བ་འདི་དངོས་དང་ལྐོག་ཅི་རིགས་པར་མིང་ངན་ནས་བརྗོད་པ་སོགས་ཚིག་རྩུབ་མོས་སྐུར་བ་འདེབས་པ་ཡིན། བྲམ་ཟེ་ཤེད་བུ་སེར་སྐྱ་ཟེར་བ་སངས་རྒྱས་འོད་སྲུང་གི་དགེ་འདུན་རྣམས་ལ་ཚིག་རྩུབ་ཀྱིས་སྐུར་བཏབ་པས་ཆུ་སྲིན་ཉ་ཡི་རིགས་བཞིན་དུ་སྐྱེས་པའི་ལོ་རྒྱུས་དང་ལྡན་པས་དེ་མདོར་བསྡུས་ཞུ་ན་སྔོན་འཕགས་ཡུལ་གྱི་ཆུ་ཀླུང་ཡིད་འོང་ལྡན་ལ་ཉ་པ་ཉ་510་གནས་པའི་ཉ་དང་རུས་སྦལ་སོགས་འཛིན་པ་ལན་ཅིག་ཉ་བརྒྱ་ལ་ཆུ་སྲིན་ཉ་ཡི་རིགས་ཀྱི་བང་མཛོད་ཆེན་པོ་ཞིག་ཆུ་དེ་རྐྱེན་རྒྱུན་ཕྱོགས་སུ་སོང་བ་ན་ཉ་པ་500ས་ཟུག་རྔུ་མ་ཐུབ་པར་ཕྱུགས་རྫི་དང་རྩྭ་ཤིང་འཐུ་བ་དང་ལམ་དུ་ཁོལ་པོ་སོགས་མི་800000་དུ་མ་རོ་ཏོ་ནས་འཐེན་ཏེ་སྐམ་ལ་ཕྱུང་བ་ན་དེ་ལ་མགོ་བོ་18་དང་མིག་36་ཡོད་པ་མཐོང་བས་དེ་ལས་སྲོག་ཆགས་800000་དུ་མ་དང་མུ་སྟེགས་སྟོན་པ་ཁྲོ་བོ་གསུམ་པོ་ལྟད་མོ་ལ་འདུས་གསུམ་པོ་སངས་རྒྱས་ནི་གཟིགས་པ་དུས་ནི་མི་གཡོ་བས། ལས་ཀྱི་རྒྱུ་བ་ལུང་བསྟན་པའི་ཕྱིར་དགེ་སློང་གི་དགེ་འདུན་མང་པོའི་སྒོ་ནས་གཤེགས་པ་ན་མ་དད་པ་དང་ནི་དགེ་སྦྱོང་གཽ་ཏ་མ་ལྟད་མོ་དང་བྲལ་ལོ་ཞེས་ཟེར་ནས་ཞེས་ཟེར་ན་འདི་འོངས་སོ་ཞེས་ཟེར་རོ། དད་པ་དང་ནི་སངས་རྒྱས་ལྟད་མོ་དང་བྲལ་ཡང་འདི་ལས་བརྩམས་ཏེ་བའི་རྒྱལ་བའི་གསུང་ལ་ངོ་མཚར་རྨད་དུ་བྱུང་བའི་ཆོས་སྟོན་པ་བཤད་དོ་ཞེས་ཟེར་བས་དེ་ལས་སྟོན་པ་ཁོང་གི་དབུས་སུ་གདན་བཤམས་པ་ལ་བཞུགས་ནས་པའི་ཆུ་སྲིན་ཉ་ཡི་རིགས་ཅན་གྱིས་སྔོན་གྱི་བའི་དགེ་བ་དྲན་ཅིང་མ་ཤེས་པར་བྱིན་གྱིས་བརླབས་ནས་དེ་ལ། ཁྱོད་ཤེད་བུ་སེར་སྐྱ་ཡིན་ནམ་གསུངས་པ་དེས་བདག་སེར་སྐྱ་ལགས་སོ། ཁྱོད་ལུས་ངག་གི་ཡིད་ཀྱིས་ཉེས་པ་བྱས་པའི་རྣམ་སྨིན་མྱོང་ངམ། མྱོང་ངོ་། ཁྱོད་ཀྱི་མི་དགེ་བའི་བཤེས་གཉེན་སུ་ཡིན། བདག་གི་མ་ལགས་སོ། དེ་གར་སྐྱེས། དམྱལ་བར་སྐྱེས་སོ། ཁྱོད་གང་དུ་སྐྱེས་པའི་དུད་འགྲོར་སྐྱེས་སོ། འདི་ནི་ཤི་ནས་གང་དུ་འགྲོ། དམྱལ་བར་སྐྱེའོ་ཞེས་ཟེར་ནས་ངུས་སོ། དེ་ནས་འཁོར་དེ་དག་མཆོག་ཏུ་ངོ་མཚར་སྐྱེས་ནས་སྔོན་གྱི་དགེ་བ་དྲན་ཅིང་མི་སྐད་དུ་སྨྲ་བ་འདི་སུ་ཡིན། ཀུན་དགའ་བོ་བསྐུལ་ནས་ཞུས་པ་སྟོན་པས་འདི་ནི་སྔོན་སངས་རྒྱས་འོད་སྲུང་གི་དུས་རྒྱལ་པོ་ཀྲི་ཀྲིས་རྒྱལ་སྲིད་བྱེད་པ་ན་ཡུལ་གཞན་ནས་བྲམ་ཟེ་བསྐོ་བ་དང་བྱུང་ན་བྲམ་ཟེ་སེར་སྐྱ་ཞི་བ་ཞེས་བྱ་བ་གཞན་གྱིས་སྨྲ་བ་ཚར་བཅད་པའི་རྒྱལ་པོས་རི་བྲག་ཞིག་གི་དེ་ལ་མ་དགོས་པའི་ལོངས་སྤྱོད་དུ་ཕྱིན་ནོ། དེ་ལ་ཁོ་རས་པ་སེར་སྐྱ་ཡོད་པ་ཞེས་ཟེར་བའི་མིང་ཤེད་བུ་སེར་སྐྱ་ཞེས་གྲགས་སོ། དེ་ཡི་གེ་སོགས་ལ་སྐྱེས་པས། དེ་ཡི་ཡི་གེ་སོགས་རྣམས་སྦྱངས་པས་མཁས་པར་གྱུར། དེ་བས་གཞན་གྱི་སྨྲ་བ་ཚར་གཅོད་ནུས་པར་གྱུར་ཏོ། དེ་ཕ་ཤི་བའི་མས་བགོས་པའི་ལོངས་སྤྱོད་པས་གཞན་གྱི་བུ་འཕྲོག་ཏུ་བ་དོང་ནས་བུ་ལ་སྨྲས་པ། ཁྱོད་ཀྱིས་སྨྲ་བ་ཐམས་ཅད་ཚར་གཅོད་ནུས་སམ། འོད་སྲུང་གི་དགེ་སྦྱོང་མ་གཏོགས་ནུས་སོ། དེ་དག་ཀྱང་ཚར་གཅོད་ཅིག་དེ་མ་ལ་གུས་པས་སོང་བ་དང་། དགེ་སློང་ཞིག་དང་ཕྲད་ནས་དེས་ཚིགས་བཅད་གཅིག་གི་དོན་དྲིས་པ་ན་ལན་གྱི་སྤོབས་པ་དང་བྲལ་ནས་དེས་དེའི་ཁྱིམ་དུ་སོང་བ་དང་མས་སྨྲས་པ། དགེ་སྦྱོང་དེ་དག་ཚར་བཅད་དམ། ཡུམ་གཟུ་བོ་ཡོད་ན་དང་དེང་ཉིད་དུ་ཚར་བཅད་དོ། བུ་དེ་ལྟ་ན་སངས་རྒྱས་ཀྱི་བཀའ་ལྷོགས་ཤིག་ཁྱིམ་པ་ལ་མི་སྟོན་ནོ། རབ་ཏུ་བྱུང་ལ་མཁས་པར་གྱུར་ནས་ཕྱིར་བོས་ཤིག་ཅེས་མས་ནན་གྱིས་བསྐུལ་བས་དེ་རབ་ཏུ་བྱུང་ནས་སྡེ་སྣོད་གསུམ་ལ་མཁས་པར་གྱུར་ཏོ། ཡང་མས་དགེ་སྦྱོང་དག་ཚར་བཅད་དམ། ཡུམ་བདག་ནི་ལུང་ཙམ་དང་ལྡན་ནོ། དེ་དག་ནི་ལུང་དུ་གཏོགས་པ་དེ་བས་ཚར་མི་གཅོད་མི་ནུས་སོ། བུ་ཁྱོད་ཀྱིས་ཆོས་ཅི་ཙམ་བསྟན་ནས་གོ་བ་དང་ཚིག་གི་མཚོན་ཐོབ་པར་བྱེད་པ་དེ་དག་ནི་ཉེས་པས་འཇིགས་ནས་ཅང་མི་སྨྲ་བར་འདུག་པས་སྐྱེ་བོ་རྣམས་ཀྱིས་ཚར་བཅད་དོ་སྙམ་དུ་བསམ་པར་འགྱུར་རོ་ཞེས། སེར་སྐྱས་དེ་བཞིན་དུ་བྱས་པས་དགེ་སློང་རྣམས་ཀྱིས་བསྒོ་ན་དེ་མི་བཟོད་པ་ཆེར་སྐྱེས་ཏེ། གླང་པོའི་མགོ་ཅན་ཁྱོད་ཀྱིས་ཆོས་གསུངས། ཆོས་མ་ཡིན་པ་ཅི་ཞིག་བཤད་དང་། དེ་དུ་རྟའི་མགོ་ཅན་དང་རྔ་མོ་དང་བོང་བུ་དང་། བ་དང་སྤྲེའུ་དང་སེང་གེ་དང་། སྟག་གི་མི་མགོ་ཅན་སོགས། 18 སྨྲས་པས་དེ་སྙེད་པའི། འདིར་ཆུ་སྲིན་ཉའི་རིགས། མགོ 18 པ་ཁྱེད་ཚོ་ཞེས། ལུང་བསྟན་པའི་ལོ་རྒྱུས་སོ། སོ་སྐྱེའི་དགེ་འདུན་ལའང་རྙེད་པ་མི་རུང་སྟེ། དཔེར་ན་གྲྭ་པ། གྲྭ་པ་འབར་ཁོག་འདི་ཚོས་བཤད་པ་ལྟ་བུ་བྱ། ན་མོ། སོ་སྐྱེའི་དགེ་འདུན་པ་བཞི་སྒྲ། འཕགས་པའི་དགེ་འདུན་དང་ཁྱད་མེད་པ། དགེ་འདུན་དང་ཁྱད་མེད་པ་གོང་དུ་ཞུས་པ་ལྟར་ཡིན་ན་བྱམས་འཇམ་དབྱངས་ལ་དེ་ལྟར་ལབ་དང་ཁྱད་པར་ཅི་ཡོད། ད་ལྟ་རང་དང་ཁ་མཉམ་ལག་མཉམ་དུ་ཡོད་པའི་བོད་པའི་དགེ་འདུན་འདི་རྣམས་ལ། སྣང་ཆུང་བྱས་ནས་ང་ནི་དགེ་འདུན་ལ་སྐྱབས་སུ་མཆིའོ་ཞེས་བརྗོད་ཀྱང་རྒྱབ་འགལ་དུ་འགྱུར། བདག་གིས་བླ་མ་རིན་པོ་ཆེ་བས་གྲྭ་པ་རྣམས་གཡས་གྲལ་གཡོན་གྲལ་དུ་བཞུགས་པའི་ཚེ་ན། ཕན་ཚུན་གཅིག་གིས་གཅིག་ལ་སྐྱབས་ཡུལ་དུ་འཛིན་དགོས་རྒྱུ་དེ་ལྟར་མིན་པར་ཡར་བསྟན་ནས་གྲལ་གྱི་དབུས་བླ་རྒན་འདི་ནི་ཆེ་གེ་མོ་ཞེས་བྱ་བ་སེར་སྣ་ཤིན་ཏུ་ཆེ་བ་ཞིག་ཡོད་པ། དེའི་འོག་མ་འདི་དེ་ལས་ཀྱང་སྡུག་པ་ཁོང་ཁྲོ་ཤིན་ཏུ་ཆེ་བ་ཆེ་གེ་མོ་བྱ་བ་ཡིན་སོགས་དགེ་འདུན་ཚང་མར་འདི་དང་དེ། འདི་དེ་དང་དེ་ཡིན་སྙམ་དུ་རྒྱུས་ཚོད་ལོན་མདོག་བྱས་ནས་མི་འདིའི་ནང་ནས་ཨ་བོ་ང་རང་ལས་དྲག་པ་མི་འདུག་སྙམ་པ་བྱས་ན་དགེ་འདུན་ལ་སྐྱབས་སུ་མཆི་བ་ཞེས་པ་ཕྱོགས་བཅུ་པའི་དགེ་འདུན་ཐམས་ཅད་ལ་ཡིན་གྱི་ཕྱོགས་རེ་བ་ལ་མིན་ཀྱང་འདི་ལྟར་ན་འདི་དང་འདི་མ་གཏོགས་པའི་དགེ་འདུན་ཞེས་པའི་སྐྱབས་འགྲོའི་ཚིག་གསར་རྩོམ་དགོས་པར་འགྱུར་རོ། དེས་ན་ཕྱིའི་དཀོན་མཆོག་ཡན་ལག་གི་གྲོགས་བཟང་འཕགས་པའི་དགེ་འདུན་མཐོང་བའི་ཚེ་ལམ་གྲོགས་བཟང་པོའི་སྐྱེ་བ་སྐྱེལ་མ་དྲན་པ་འབྱུང་ཞེས་གསུངས་པ་ལྟར་སྐྱེ་འཕགས་ཀྱི་དགེ་འདུན་གང་བྱས་ཡང་འཇིགས་སར་སྐྱེལ་མ་དྲན་པ་ལྟ་བུའི་སྐྱབས་རྙེད་པའི་འདུ་ཤེས་བྱེད་དགོས་སོ། ཐུན་འཇོག་རྒྱས་པའི་སྐབས་བྱང་སེམས་རྣམས་ཀྱིས་བྱང་ཆུབ་ཀྱི་སེམས་སྤྱོད་པ་ཕྱིན་དྲུག་དང་བཅས་པ་དང་ཉན་རང་གི་སྦྱངས་པའི་ཡོན་ཏན་12། ལྷག་པའི་བློ་སོགས་དཔའ་བོ་མཁའ་འགྲོ་བའི་བདེ་སྟོང་གི་ཡེ་ཤེས་སྲུང་མ་རྣམས་ཀྱིས་ལས་བྱེད་པའི་ཕྲིན་ལས་སོགས་བདུད་རྩི་རྣམ་པར་ཕབ་པར་མོས་པའི་སྐྱབས་འགྲོ་གྲངས་སོགས་རྒྱས་པར་བྱེད་སྐབས་མདོར་བསྟན་རྒྱས་བཤད་དོན་བསྡུས་ཚུལ་དུ་བདུད་རྩི་འབེབས་སྦྱང་བྱེད་པ་སྟེ། དེ་ཡང་དང་པོ་བླ་མ་སྡེ་ལྔ་ཆར་ལེན་པའི་མཉམ་དུ་བྱེད་པ་མདོར་བསྟན་དང་། དེ་ནས་སྡེ་ལྔ་སོ་སོར་དམིགས་ཏེ་བདུད་འབེབས་སྦྱང་བྱེད་པ། འབེབས་སྦྱང་སོ་སོར་བྱེད་པ་རྒྱས་བཤད་དང་། ཡང་ཐུན་མོང་དུ་བྱེད་པ་དོན་དུ་སྟེ། དེར་ཕྲེང་སྐོར་རེ་ལྟ་བུ་བྱས་ན་ཕྲེང་སྐོར་བདུན་དུ་འགྱུར། ལྷག་པའི་བསླབ་པ་གསུམ་ཟེར་ཡ་དེ། བསླབ་པ་གསུམ་མུ་སྟེགས་པ་དང་ཐུན་མོང་བ་རེད། མུ་སྟེགས་པ་ཚུལ་ཁྲིམས་ཀྱི་བསླབ་པ། ཡེ་ཤུ་ཆོས་པ་དེ་ཚོ་ཐད་ལ་ཚུལ་ཁྲིམས་ཀྱི་བསླབ་པ་འདུག་ག། ཚངས་སྤྱོད་འདུག་ག། འོ་ད་ག་ནང་བཞིན་གྱི་ཏིང་ངེ་འཛིན་དང་ཡེ་ཤུ། ད་ཡེ་ཤུ་དང་གྷི་རིས་དུ་བ། ཡེ་ཤུ་ཕ་གི་དང་ཡང་ཅིག་ཕ་གི་དེ་འདྲའི་དགེ་འདུན་པ་དེ་འདྲའི་ཕལ་ཆེར་སྒོམ་རྒྱག་ཡ་དེ་འདྲ་ཡོད་པའི་སྐད་ཆ་ཞིག་འདུག། ངས་ཞིབ་ཕྲ་མི་ཤེས། ད་མུ་སྟེགས་པ་ལ་སྒོམ་རྒྱག་ཡ་ཡོད་རེད། ད་དེ་འདྲ་ཡིན་དུས་ཚུལ་ཁྲིམས་ཀྱི་བསླབ་པ་ནི་འདུག། ཏིང་ངེ་འཛིན་གྱི་བསླབ་པ་ནི་འདུག། ཨ་ནི་མུ་སྟེགས་པ་ཨ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་པའི་ལྷག་མཐོང་ཡོད་རེད། དེ་འདྲ་ཡིན་དུས་བསླབ་པ་གསུམ་འདུག་ག། ད་སངས་རྒྱས་པས་ཨ་ནི་ལྷག་པའི་བསླབ་པ་གསུམ་ཟེར་ནས་ལྷག་པ་ཟེར་ཡི་གེ་སྦྱར་ཡ་ཚིག་གཅིག་སྣོན་པའི་སྦྱར་ཡ་འདི་ཨོ་ཨ་ནི་གང་ལྟར་ཨ་ནི། ད་ཡང་འདི་མཐར་གཏུགས་ཡིན་ཡང་སྟོང་ཉིད་ཀྱི་ལྟ་བ་རང་རེད་ཤག། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་ནས་ཨ་ནི་ཐར་པ་བསྒྲུབ་བྱ་ལ་བཞག་ནས། ཨ་ནི་བདག་མེད་པའི་ལྟ་བའི་ཁྱད་པར་དང་འབྲེལ་བའི་ཨ་ནི་ཐར་པ་དོན་དུ་གཉེར་ནས་ཨ་ནི་ཚུལ་ཁྲིམས་ལ་བསླབ་ཡག་དེ་ལྷག་པའི་ཚུལ་ཁྲིམས། ཨ་ནི་ཏིང་ངེ་འཛིན་ལ་བསླབ་ཡག་ལྷག་པའི་ཏིང་ངེ་འཛིན། ཨ་ནི་ལྷག་པའི་ཤེས་རབ། འཇིག་རྟེན་ལས་འདས་པའི་ལྷག་མཐོང་། ཨ་ནི་བདག་མེད་རྟོགས་པའི་ད་གང་ལྟར་ལྷག་མཐོང་ཆགས་ཡོང་གི་འདུག་ག། ཤེས་རབ་ཨ་ནི་འདི་ཅི་རེད་ཤག། ཨ་དེ་འདྲ་ཡིན་དུས་ལྷག་པའི་བསླབ་པ་གསུམ། ཨོ་ཡ། ད་དེ་སྔ་སོ་སོར་དམིགས་ཏེ་བདུད་ཅན་སོ་སོར་བྱས་པ་རྒྱས་བཤད་དང་ཡང་ཐུན་མོང་དུ་བྱས་པ་དོན་དུ་སྟེ་རེ་རེ་ལ་ཕྲེང་སྐོར་རེ་ལྟ་བུ་བྱས་ན་ཕྲེང་སྐོར་བདུན་དུ་འགྱུར། འོག་མ་རྣམས་ལ་ཡང་དེའི་རིགས་འགྲེ་ཞིང་སངས་རྒྱས་བསླབ་པ་རྒྱུད་སྡེ་བཞི་དང་མདོ་ལུགས་སྤྱན་སྔ་ཆོས་བསླབ་པ་ཉན་ཐོས་རང་རྒྱལ་བ་ཐེག་ཆེན་ཐུན་མོང་བ་རྒྱུད་སྡེ་འོག་མ་བྱ་སྤྱོད་རྣལ་འབྱོར་གོང་མ་བླ་མེད་སྤྱན་སྔ། དགེ་འདུན་ལ་བྱང་སེམས་ཉན་རང་དཔའ་བོ་མཁའ་འགྲོ་ཆོས་སྲུང་སྤྱན་སྔ་ལ་གོང་བཞིན་བྱ་ལ་དཔེར་མི་གསལ་ཡང་མཚམས་འདིར་བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ་ཞེས་སོགས་བདུད་རྩི་འབེབས་སྦྱང་དང་བཅས་གསུངས་པས་བྱང་ནས་ཡོད། བདུད་རྩི་འབེབས་སྦྱང་བྱ་བ་སྔགས་ལུགས་དང་འབེབས་སྦྱང་བྱ་བ་མདོ་ལུགས་ཀྱི་ཁྱད་པར་དུ་གསུངས། བདུད་རྩི་འབེབས་སྦྱང་འོད་ཀྱི་སྦུ་གུའི་ནང་ནས་བྱུང་བ་དང་འོད་ཟེར་ལ་འཁྲིལ་ནས་འབེབས་པ་དྲག་ཆར་ལྟར་འབེབས་པ་དང་གསུམ་ཡོད། དེ་ནས་སངས་རྒྱས་ཀྱི་ཆོས་ཟག་མེད་དཀར་པོ་སྐྱབས་འགྲོ་གོང་ལྟར་ལ་བདག་གིས་སྦྱིན་སོགས་སོགས་སེམས་བསྐྱེད་དེ་བདག་གིས། སེམས་བསྐྱེད་དེ་བདག་གིས་སྦྱིན་པ་སོགས་གཏོང་བ་ལས་བྱུང་ན་ཚུལ་ཁྲིམས་ལ་སོགས་པ་གཟུངས་ལས་བྱུང་ན་བཟོད་པ་ལ་སོགས་པ་བསྒོམ་པ་ལས་བྱུང་བའི་དགེ་རྩ་འདི་དག་གི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་དུ་སེམས་བསྐྱེད་པ་ཡིན། འདི་དག་གི་དམིགས་རྣམ་རྒྱས་པར་རྗེས་སུ་འཇུག་མིན་འདིར་ཞུ་མ་དགོས། སྐྱབས་འགྲོ་ནི། རྒྱལ་པོའི་མངའ་འོག་ཏུ་འཛུལ་བ་ལྟ་བུ་དང་། སེམས་བསྐྱེད་ནི་རྒྱལ་པོ་ལ་ཕྱག་འཚལ་འབུལ་བ་དང་ཡང་ཟབ་མོ་འདིར་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་དམིགས་པ་བྱེད་དགོས་པས་དེའི་ཚུལ་ནི། བླ་མ་ཐུབ་པའི་དབང་པོ་ལེགས་པའི་བགྲང་ཕྲེང་གཉིས་པ་ཞིག་གིས་མཁྱེན་ནས་རང་ལ་བསྟན་པའི་རང་ཉིད་ཐུབ་པའི་དབང་པོའི་ངོ་བོར་སངས་རྒྱས་རང་ལས་མི་ལྟུང་བ་དཔག་ཏུ་མེད་པ་བྲལ་བའི་སེམས་ཅན་རྣམས་ལ་ཐིམ་པས་སེམས་ཅན་ཐམས་ཅད་ཐུབ་པའི་དབང་པོའི་ངོ་བོར་སངས་རྒྱས་པ། ད་འདི་ཚོའི་སྐབས་ལ་ཡ་རྒྱུད་བླ་མའི་སྐབས་ནས་གསུངས་བཞག་པ་དང་མངོན་རྟོགས་རྒྱན་ནང་ལ་ཡིན་ནའི་ཨ་ནི་རིགས་སྐོར་གསུངས་བཞག་པ་ད་འདི་ཞེ་པོ་གལ་ཆེན་པོ་རེད་ཤག་ང་ཚོ་རྡོ་གཅིག་སངས་རྒྱས་སུ་གྱུར་ཟེར་བཟོ་ཞིག་མ་རེད། སེམས་མེད་བེམ་པོའི་ཆོས་གཅིག་པའི་སངས་རྒྱས་སུ་གྱུར་ཟེར་དེ་འདྲ་མ་རེད་བ། ང་ཚོ་སེམས་ལྡན་གཅིག་གིས་ད་སངས་རྒྱས་སུ་གྱུར་ཟེར་གྱི་ཡོད་རེད། ད་དེ་འདྲ་དེ་ཡིན་ནི་ཡོང་ཡག་གི་བསམ་བློ་བཏང་ཡག་དེ་ང་རང་ཚོ་ཚང་མ་ལོག་ལ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཞེས་ད་གསུངས་བཞག་པ་དེའི་གོ་བ་ཡོད་པ་ཅིག་དགོས་རེད། དེའི་གོ་བ་བཙལ་ནས་འོ་ད་ཨེ་ནི་དེ་བཞིན་ཉིད་དབྱེར་མེད་ཕྱིར་དང་ཟེར་ད་དེ་འདྲའི་གི་ཐོག་ནས་མ་ཨེ་ནི་བསམ་བློ་བཏང་། ཨེ་ནི་སངས་རྒྱས་ཀྱི་སྟོབས་སོགས་ཀྱི་ཡོན་ཏན་དེའི་བསམ་བློ་བཏང་དེ་བྱེད་དུས་ཨེ་ཡང་ཁོ་རྒྱུ་མཚན་ལྡན་པ་ཞིག་འདུག་བ། ཐུབ་པའི་དབང་པོ་རང་ཉིད་པ་ཞིག་བྱས་ནས་རང་ལ་ཐིམ་པས་རང་ཉིད་ཐུབ་པའི་དབང་པོའི་ངོ་བོར་བསམ། ད་ག་བསམ་དགོས་བྱུང་ན། ད་བསམ་ག་ཡིན་བསམ་ན་ནི་ཤུགས་ཟེར་གྱི་ཐིག་མ་རེད། ག་རུར་ཅིག་གི་པའི་མེད་པར་བྱས་པ་ཡིན་ན་ཨེ་ནི་ལོག་ཤེས་ལ་རག་གི་ཉེན་ཁ་ཡོད་ད། འདི་རྒྱལ་ཚབ་རིན་པོ་ཆེ་གིས་ད་ལྷ་ཡི་ང་རྒྱལ་དང་གསལ་སྣང་སྒོམ་ཡག་དེ་ཚོའི་ཁ་ཐུག་ལ་གསལ་པོ་ཞེ་པོ་ཞིག་གསུང་གི་འདུག་ག་རྒྱལ་ཚབ་རིན་པོ་ཆེ་རེད། ཨེ་ནི། ཡིན་ར། གཅུང་བ་ཚོ་ཆོས་ཀྱི་རྒྱལ་མཚན་གྱི་གསུང་ཡིན་ན་དེ་ནང་ལ་ཡོད་རེད། དེ་ཚོ་དེ་ཧུར་གལ་ཆེན་པོ་འདུག་དེ་སྔགས་དང་འབྲེལ་ནས་ད་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་སྔགས་ཀྱི་ང་རྒྱལ་དང་གསལ་སྣང་སྦྱོང་ཟེར་ཡག་གི་ང་རྒྱལ། ང་རྒྱལ་ག་འདྲ་ཞིག་ཡོད་རེད། ང་རྒྱལ་ཞོག་ས་ག་རེ་རེད། རྒྱུ་མཚན་ག་འདྲ་ཐོག་ནས་བསམ་བློ་བཏང་དགོས་འདུག་ཨ། འོ་ད་དེ་ཚོ་གྲས་དེ། རྩ་བ་འདི་ཚོའི་གྲས་མོས་སྒོམ་ཟེར་ཏེ་བཞག་གི་ཡོད་རེད། ཡིན་ནའི་རྩ་བ་ཞོག་ས་གཅིག་དེ་ཨེ་ནའོ་ད་ཁམས་བདེ་གཤེགས་སྙིང་པོ་ཟེར་ད་དེའི་སྒང་ནས་བསམ་བློ་བཏང་དགོས་ཡ། ད་དེ་ཡིན་ན་ཡང་སྟོང་ཉིད་ཀྱི་ལྟ་བ་ལ་ཐུག་ཡོང་གི་ཡོད་རེད། བླ་མ་ཐུབ་པའི་དབང་པོ་ལེགས་པའི་རང་འདྲ་གཉིས་པ་ཅིག་བྱས་ནས་རང་ལ་ཐིམ་པས་རང་ཉིད་ཐུབ་པའི་དབང་པོའི་ངོ་བོར་སངས་རྒྱས། རང་ལས་ཐུབ་དབང་དཔག་ཏུ་མེད་པ་སྤྲོས་པས་སེམས་ཅན་རྣམས་ལ་ཐིམ་པས་སེམས་ཅན་ཐམས་ཅད་པའི་ཐུབ་པའི་དབང་པོའི་ངོ་བོར་སངས་རྒྱས་པས་བདག་གིས་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་དུ་སེམས་བསྐྱེད་པའི་དོན་དུ་འགྲུབ་སོང་སྙམ་པའི་དགའ་བ་སྒོམ་མོ། དེ་ནས་མའི་སེམས་བསྐྱེད་འབྲས་བུ་ལམ་བྱེད་དེ། སྔགས་ཀྱི་དཀྱིལ་འཁོར་རྒྱལ་མཆོག་དང་རྣམ་པར་མཐུན་ཞིང་ཕན་ཡོན་འདྲ་བ་གཞན་ཡང་འཁོར་བ་དོང་སྤྲུགས་དང་རིགས་དྲུག་གནས་སྦྱོང་སོགས་གསུངས་པའི་དོན་ཡང་འདི་ལ་ཚང་བས་ཟབ་གནད་ཁྱད་པར་ཅན་ཡིན། དེ་ནས་ཚད་མེད་བཞིའི་སྒོམ་པ་སློབ་པ་དག་གིས་སེམས་ཅན་རྣམས་དེ་ལྟར་བཀོད་པའི་མོས་པ་བྱེད་པ་ཟབ་མོ་དང་དངོས་སུ་དེ་ལྟར་འགྱུར་མ་ཐུབ་པ་འདི་གང་གིས་ལེན་ན། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བ་འདིས་ལེན་པས། དེ་རྣམས་སེམས་ཅན་ཐམས་ཅད་མི་ཉེ་རིང་ཆགས་སྡང་དང་བྲལ་བའི་བཏང་སྙོམས་ལ་གནས་ན་ཅིས་མ་རུང་སྙམ་པ་གསུམ་པོ་ཚད་མེད་བཞི་དང་འཇུག་པ་ཚད་མེད་བཞི། དམིགས་རྣམ་ནི་རྗེས་ནས་འཇུག་རྒྱུ་ཆོ་ག་ནི་ཚིག་ཟིན། ཚད་མེད་བཞི་རེ་རེ་ལའང་ཚད་མེད་བཞི་ལྡན་དུ་བྱེད་པ་དེ་མེད་དེ་ཡང་ཅིས་མ་རུང་སྙམ་པ་ལྡན་པས་སོ་སོའི་འདུན་པ་ཚད་མེད་གྱུར་ཅིག་སྙམ་པ་སོ་སོའི་མོས་པ་ཚད་མེད་བདག་གིས་བྱའོ་སྙམ་པ་སོ་སོའི་ལྷག་བསམ་ཚད་མེད་ཇི་ལྟར་བཞིན་བླ་མ་དང་བཤེས་གཉེན་དུ་གསོལ་སྙམ་པ་ནི་གསོལ་འདེབས་ཚད་མེད་ཡིན་ཞེས་པའི་གསུང་རྒྱུན་དུ་ཡོད་པས་དེ་ནི་མི་ཁྱད་པར་མ་སེམས་ཅན་ཐམས་ཅད་སོགས་ཁྱད་པར་གྱི་སེམས་བསྐྱེད་དེ་མི་འདི་དང་གོང་གི་ཚད་མེད་བཞི་སོགས་པ་སེམས་པའི་ས་ལ་སྐྱེས་པ་མ་ཡིན་ཀྱང་། སེམས་ཀྱི་ནུས་པ་གོང་ནས་གོང་དུ་སྤེལ། གོང་ནས་གོང་གོང་འཕེལ་དུ་གཏོང་བའི་མན་ངག་ཡིན་ན་དེ་ཡང་བཏང་སྙོམས་ནི། ཕ་མ་འཐད་པའི་བུ་ལྟར་སེམས་ཅན་ཐམས་ཅད་པའི་ཆགས་སྡང་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་འགོད་ཕྱིར་བདག་གིས་མ་སངས་རྒྱས་ཐོབ་པར་བྱའོ་སྙམ་པ་དེའི་ཕྱིར་དུ་ཐ་སྙད་པ་རྣམས་སྲིད་པའི་བདེ་བ་ལ་འགོད་པ་ནི། ཐམས་ཅད་རྫོགས་བྱང་དགེ་བའི་བདེ་བ་ལ་འགོད་པའི་བར་གྱི་ཕྱིར་བདག་གིས་སངས་རྒྱས་ཐོབ་པར་བྱའོ་སྙམ་པ་དང་དམྱལ་བའི་སྡུག་བསྔལ་ནི་མི་ཤེས་སྒྲིབ་ཕྲ་མོའི་བར། བྲལ་བར་བྱ་བའི་ཕྱིར་བདག་གིས་སངས་རྒྱས་ཐོབ་པར་བྱའོ་སྙམ་པ་དེ་བས་སེམས་བསྐྱེད་བཞི་བརྒྱ་སོགས་བཏང་བ་ཡིན་ནོ། འདི་དག་རེ་རེའི་ནང་དུ་ཡང་སྐྱེས་བུ་གསུམ་གྱི་ལམ་ཆ་ཚང་ཚུད་ཡོད། འོ་ན་འདིར་སྐྱེས་བུ་ཆུང་ངུའི་ལམ་ལ་བློ་མ་སྦྱངས་པའི་སྔོན་དུ། སེམས་བསྐྱེད་སོགས་སྦྱོང་བ་ཅི་ཡིན་སྙམ་ན། འདི་ནི་སྐྱེས་བུ་ཆུང་འབྲིང་གི་ལམ་ལ་བློ་སྦྱོང་བ་ཡང་རང་མཚན་པ་མིན་པར་ཐེག་པ་ཆེན་པོའི་ལམ་སེམས་བསྐྱེད་ཀྱི་རྟེན་དུ་སྦྱོང་བ་ཡིན་པས། དང་པོ་ནས་སེམས་བསྐྱེད་དེའི་རྩིས་ཟིན་དགོས་པ། དཔེར་ན་རྩེར་འགྲོ་འདོད་ཀྱི་བསམ་པས་ལ་གཤམ་ནས་གོམ་པ་འདོར་བ་དང་། ལ་རྩེ་ཡིན་པ་རེད། དཔེར་ན་ལ་རྩེར་འགྲོ་འདོད་ཀྱི་བསམ་པས་ལ་གཤམ་ནས་གོམ་པ་རྡོག་རྡོག་བྲིས་སྐུ་བཞེངས། འདུན་པ་ཐོག་མར་ཚངས་ཐིག་སོགས་བཏབ་སྟེ་ཆ་ཚད་ངེས་པར་བྱས་པ་བཞིན་དུ་མྱུར་བ་གཉིས་ཀྱི་དང་པོ་ནི། ཕར་ཕྱིན་གྱི་ཐེག་པ་ལས་ཆེས་མྱུར་བ་ཚེ་གཅིག་འཚང་རྒྱ་བ་དང་། མྱུར་བ་གཉིས་པ་ནི་དེ་ལས་ཀྱང་ཆེས་མྱུར་བ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་འཚང་རྒྱ་བ་སྟེ། སྔ་མ་ནི་རྒྱུད་སྡེ་འོག་མ་གསུམ་དང་ཕྱི་མ་ནི་བླ་མེད་ཀྱི་མྱུར་ཁྱད་ཡིན། ཡང་མྱུར་བ་དང་པོ་ནི་སྔགས་བླ་མེད་ལ་བརྟེན་ནས་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་འཚང་རྒྱ་བ་སྟེ། ས་དགེ་བཀའ་རྙིང་། ས་དགེ་རྙིང་གསུམ་སོགས་གྲུབ་མཐའ་བཞིའི་གྲུབ་མཐའ་སྤྱིའི་བླ་མེད་ཀྱི་ཁྱད་ཆོས་ཡིན། མྱུར་བ་ཕྱི་མ་ནི་དེ་ལས་ཀྱང་མྱུར་བ་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་ལྟར་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱས། ཡི་དམ་ས་ལྷའི་རྗེས་སུ་ཡ་མ་བྲལ་བར་ཉམས་སུ་བླངས་ན་མི་ལོ་12་ཙམ་ལ་འཚང་རྒྱ་བ་ལ་བྱེད། ཉམས་ལེན་བྱེད་མཁན་ཁོ་ནས་ཕུང་བ་མ་གཏོགས། རྒྱལ་བ་ཙོང་ཁ་པའི་བཀའ་སྲོལ་སྙན་བརྒྱུད་འདི་ལ་སྔོན་གྱི་རྗེ་བཙུན་མི་ལ་དང་རྒྱལ་བ་རྒོད་ཚང་པ་ལྟ་བུའི་བཀའ་རྒྱ་ཅན་ལ་འཚང་རྒྱ་བ་ལོ་གསུམ་ལས་མི་དགོས་ཞེས་དྲུང་པ་སྟག་ཕུ་པའི་གསུང་རྒྱུན་དུ་ཡོད་དེ། ཤེས་བྱེད་ཡང་དབེན་ས་ཡབ་སྲས་སོགས་དགེ་ལྡན་བཀའ་བརྒྱུད་གོང་མ་རྣམས་ལ་དཀའ་སྤྱད་སྙིང་རུས་མི་དགོས་པར་ཚེ་གཅིག་ལ་སངས་རྒྱས་ཀྱི་སར་གཤེགས་པ་མང་དུ་བྱུང་བ་དག་རེད། དེས་ན་ལས་སླ་པོ་རང་ཡོད་མ་རེད་ད། ད་ངས་བོད་ཚ་ཚོ་མཐོང་དྲན་བསྡད་པ་ཅིག་དེ་མཁས་གྲུབ་ནོར་བཟང་རྒྱ་མཚོ་སྐུ་ཚེ་གཅིག་ལ་འཚང་རྒྱས་པ་རེད། ཕལ་ཆེར་མི་ལོ་40་ཞེ་གྲངས་ཅིག་བྱ་བྲལ་བྱས་རི་ཁྲོད་ལ་བཞུགས་ནས་སྒོམ་བསྐྱོན་འདུག་བ། ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོ། དགེ་འདུན་རྒྱ་མཚོ་དང་ཁོ་རང་གཉིས་ཕན་ཚུན་བླ་སློབ་རེད་འདུག་བ། དགེ་འདུན་རྒྱ་མཚོའི་ལྟ་བའི་དཔྱད་པ་རྫོགས་ཡག་གི་བོད་ཀྱི་བཤེས་གཉེན་རུ་གཙོ་བོ་དེ་མཁས་གྲུབ་ནོར་བཟང་རྒྱ་མཚོ་ཡིན་ས་རེད། བྱས་ནས་འོ་དེ་འདྲ་གསུངས་ཤག་དགེ་འདུན་རྒྱ་མཚོའི་རྣམ་ཐར་ནང་ལ་ཡ། ཨ་ནི་མཁས་གྲུབ་ནོར་བཟང་རྒྱ་མཚོ་ད་རིང་པོར་མི་ཐོགས་པར་ཨ་ནི་ཟུང་འཇུག་གི་གོ་འཕང་བརྙེས་མཁན་རེད། དེ་འདྲ་གསུངས་འདུག་བ། དེ་ཁོ་ཁུངས་ཐུབ་རེད་ཟེར་བ་ཤག་འདུག་བྱས་ཙང་ཡང་ལོ་གསུམ་རང་ག་འདྲ་ཡིན་ན། རྒན་འཛོམས་འཛོམས་འདི་བཤད་ཀྱི་ཡོད་ད། ལོ་གསུམ་ཕྱོགས་གསུམ་ལ་འཚང་རྒྱ་གི་རེད་ཟེར་ཡ་དེ། ཉིན་སྒོམ་ན་ཉིན་འཚང་རྒྱ། མཚན་སྒོམ་ན་མཚན་འཚང་རྒྱ། སྐལ་ལྡན་ལས་འཕྲོ་ཅན་ཡིན་ན་སྒོམ་མི་དགོས་པར་འཚང་རྒྱ་ཟེར་ཡ་དེ་གཡག་རོག་ཁྱབ་ཟེར་འདུག་ག་རྗེ་བཙུན་མི་ལ་ཐོག་མར་ད་བོད་ཀྱི་དགེ་བཤེས་གཉིས་ཀྱི་ཕྲད་དེ་འདི་གསུངས་པ་རེད། ཨ་ནི་ངའི་ཆོས་འདི་ཞེ་པོ་ཟབ་པོ་ཡོད། ཉིན་སྒོམ་ན་ཉིན་འཚང་རྒྱ། མཚན་སྒོམ་ན་མཚན་འཚང་རྒྱ། སྐལ་ལྡན་ལས་འཕྲོ་ཅན་ཡིན་ན་སྒོམ་མི་དགོས་པར་འཚང་རྒྱ་གི་རེད། འཚང་རྒྱ་ཡག་གི་ཆོས་ཡིན་གསུངས་ནས། ཨ་ནི་རྗེ་བཙུན་མི་ལས་ཨོ་ད་ང་མཐུ་བསླབ་ནི་ལས་སླ་པོ་ཞེ་པོ་བྱུང་། སེར་བ་འབེབས་པ་བསླབ་ནི་ལས་སླ་པོ་ཞེ་པོ་བྱུང་། ང་སྐལ་ལྡན་ལས་འཕྲོ་ཅན་ཡིན་པ་ཐག་ཆོད་དགོངས་ནས་ཨ་ནི་གཟིམ་ཞོར་རེད་ད། ཨ་ནི་སང་ཉིན་དེ་བླ་མ་མཇལ་ནས་ཨ་ནི་ཅིག་རྟོགས་པ་རུ་གར་བྱུང་གསུངས་ཙང་ནི་ད་སངས་རྒྱས་མེད་པ་ཐག་ཆོད་ཚར་བ་ད། ཨ་ནི་སང་ཉིན་ཡར་པའི་སྤྱན་ཕུར་ཕུར་ཡར་བླ་མའི་དྲུང་ལ་ཕེབས་པ་རེད། ཕེབས་དུས་ཙང་ནས་བླ་མས་ཨེ་ཁྱོད་རང་རྨི་ལམ་འདྲ་གར་བྱུང་གསུངས་ཙང་ནས་ག་གེ་མ་བྱུང་ཞུས་པ་རེད། འོ་ན་ད་ངའི་ཁ་ཕོ་འགྲོ་ཡག་དེ་ཏོག་ཙམ་ཆེ་དྲགས་ཤག་ད་ངས་ཨ་ནི་ཁྱོད་རང་ངས་གླགས་འཁེལ་ཡག་སློབ་མ་དེ་རེད་མི་འདུག་ད་ལྷོ་བྲག་གྲོ་བོ་ལུང་ལ་ཡར་མར་པའི་དྲུང་ལ་རྒྱུགས། ཨ་ནི་པཎ་ཆེན་ནཱ་རོ་པ་ལ་སོགས་པའི་རྒྱ་གར་མཁས་པ་ལ་དངོས་སུ་གཏུགས་པའི་ད་བླ་མ་ཞིག་རེད། དེའི་དྲུང་ལ་རྒྱུགས་གསུངས་ནས། ཨ་ནི་མར་པའི་དྲུང་ལ་ཕེབས་དུས་འོ་ད་མར་པས་སྡུག་པོ་བཏང་བཏང་མ་ཐུབ་པ་བཏང་བྱས། ཨ་ནི་གཞུག་གུ་དངོས་གནས་ད་སྐུ་ཚེ་གཅིག་ལ་མཆོག་དངོས་གྲུབ་བརྙེས་པ་ཞིག་རེད་འདུག་ག་ལས་སླ་པོ་ཅིག་ཡོང་ས་མ་རེད། ལས་སླ་པོ་ཡོང་ས་མ་རེད། ས་གནད་འགག་ཅིག་འདི་རེད། ལོ་གསུམ་ཕྱོགས་གསུམ་བྱས་ནས་པས་སོ་སོ་ལྟོགས་ལ་ཞེ་པོ་ཅིག་ཁ་ཆེ། ཨེ་ཅིག་བྱེད་ཁ་བྱས། ལོ་གསུམ་ཕྱོགས་གསུམ། ཨེ་ནི་ལོ་བཞི་ལྔ་ཕྱིན་པའི་ཁ་ཐུག་ལ་བཟོ་ལྟ་མཁན་མ་ཆགས་དུས་ཨེ་ནི་རྦད་དེ་ཡིད་ཐང་ཆད་བྱས། འདི་ཁྱོན་ནས་བྱེད་རྒྱུ་མ་རེད། ཕྱི་རྒྱལ་མི་ཚོས་འདི་ངས་བཤད་བསྡད་ཀྱི་ཡོད། ཨེ་ནི་པས་སངས་རྒྱས་གོ་འཕང་མྱུར་དུ་ཐོབ་ཀྱི་ཟེར་རོ། ཅིག་ཕ་གི་འདོད་པ་དེ་ཆེ་དྲགས་ན་སེམས་ཤུགས་ཆག་ཡག་གི་ད་རྐྱེན་ལ་འགྲོ་གི་འདུག་བ། དེ་ལས་ཚོགས་སྦྱོར་གཉིས་ཀྱི་སྐབས་ལ་གྲངས་མེད་དང་པོའི་ཚོགས་བསགས། མ་དག་ས་བདུན་གྱི་གནས་སྐབས་ལ་གྲངས་མེད་གཉིས་པའི་ཚོགས་བསགས། དག་པ་ས་གསུམ་གྱི་གནས་སྐབས་ལ་གྲངས་མེད་གསུམ་པའི་ཚོགས་བསགས་ཟེར་དེ་འདྲའི་གི་སྙིང་སྟོབས་ཤིག་སྐྱེས་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་དེ་འདྲའི་གི་སྙིང་སྟོབས་སྐྱེ་དགོས་རེད། དེ་འདྲའི་གི་སྙིང་སྟོབས་ཅིག་སྐྱེས་ནས་བྱུང་བ་ཡིན་ན། ཡང་སྤྱོད་འཇུག་ནས་གསུངས་ཡ་དེ་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུང་གི་འདུག་བ། བྱས་ཙང་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བྱང་ཆུབ་ཅིག་ངོ་འཕྲོད། ད་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡིན་དུས་སྤྱོད་འཇུག་གི་རིགས་པ་དེའི་རིགས་ཐོག་ནས་བསམ་བློ་བཏང་ཡོང་དུས་དངོས་གནས་གཞན་གཅེས་འཛིན་མ་གཏོགས་ད་གཞན་ད་བསམ་བློ་གཏོང་ཡག་དང་ཉམས་ལེན་བྱེད་ཡག་བསྡད་མི་འདུག་བསམ་པ་ཞིག་བྱུང་ན། དུས་ཉི་མ་དེ་ནས་བཟུང་ཅིག་གི་ བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ་ཟེར་ནས་ཞེ་ཐག་པ་ནས་དེ་འདྲའི་གི་བློ་ཞིག་སྐྱེས་ན། ཨེ་ནི་མྱུར་དུ་འཚང་རྒྱ་ནས་སེམས་ཅན་གྱི་དོན་བྱེད་རྒྱུ་ཡིན། སྲིད་པ་འཁོར་བ་ལ་གནས་པའི་རིང་ལ་ཡང་སེམས་ཅན་གྱི་དོན་བྱེད་རྒྱུ་ཡིན། དེ་མ་གཏོགས་བྱེད་ཡ་མེད་བསམ་པ་ཅིག་ཁོ་ཐག་ཆོད་པ་ཅིག་ད་བློ་སྦྱང་དགོས་རེད། འོ་ད་དེ་བྱུང་ན་ལུགས་གསུམ་ཕྱོགས་གསུམ་གྱི་ཨང་གཉེར་རྒྱབ་དགོས་གལ་ཡོད་མ་རེད་ད། ལུགས་གསུམ་ཕྱོགས་གསུམ་འཚང་རྒྱ་ནས་ཨང་ཀི་དང་པོ་རེད། ད་ལུགས་གསུམ་ཕྱོགས་གསུམ་ལ་དཔེ་མགྱོགས་པོ་འཚང་རྒྱ་ན་བསམ་ན་ཕལ་ཆེར་རང་གཅེས་འཛིན་གྱི་འགུལ་སྐྱོད་རྒྱབ་ཡོང་གི་ཡོད་རེད་ད། ཡག་པོ་ཡོད་མ་རེད། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སེམས་ཅན་གྱི་དོན་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་ཤིག་སྐྱེས་དང་། ཇི་ཙམ་གྱི་དུས་ཡུན་དུས་ལ་ཐོགས་པ་དུས་ལ་ག་ཚོད་ཕ་གི་ཨེ་ནི་ག་ཚོད་ཕ་གི་མི་རྟག་པ་གཅིག་གི་དེ་འདྲའི་གི་སྙིང་སྟོབས་ཤིག་ཡོད་ན་དུས་ཐུང་ཐུང་ལ་ཡ་ཨེ་ནི་ས་ལམ་གྱི་རྟོགས་པ་བགྲོད་ཐུབ་པ་ཅིག་ཁོ་རང་ཤུགས་ཡོང་ཡ་རེད་འདུག་བ། དེ་ང་ད་ག་སེ་དྲན་པ་རེད། དྲན་པ་དེ་ངས་ད་ག་སེ་ཡིན་འདོད་ཀྱང་། ངས་འཛོམས་འཛོམས་འདི་བཤད་བསྡད་ཀྱི་ཡོད་དེ། གཅིག་བྱས་ན་ང་ཁ་རྫབ་ཅན་ཡིན་འགྲོ། ལུགས་གསུམ་ཕྱོགས་གསུམ་ལ་འཚང་རྒྱ་གི་ཟེར་དེ་གུང་ཁྲན་ཏང་གི་དྲིལ་བསྒྲགས་དང་གཅིག་པ་རེད་ད་ཟེར་བསྡད་ཀྱི་ཡོད། བྱས་ཙང་ང་ཚོ་དངོས་ཡོད་གནས་ཚུལ་མཐུན་པ་ཅིག་དངོས་ཡོད་གནས་ཚུལ་རན་པ་ཞིག་འགྲོ་རྒྱུ་རེད། ཨེ་ནི་གང་ལྟར་གལ་ཆེ་དེ་སེམས་ལ་རེ་བ་ཞེ་པོ་ཞིག་བརྒྱབ། ཨེ་ནི་རེ་བ་བརྒྱབ་པ་ནང་བཞིན་ཞིག་མ་བྱུང་བའི་ཁ་ཐུག་ལ་ཨེ་ནི་སེམས་ཤུགས་ཆག་ཡང་ན་ལོག་ལྟ་སྐྱེ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཁོ་དང་པོ་ནས་སེམས་ཐག་ཆོད་པ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་རེད། འོ་དེ་རྒྱལ་བ་རྒོད་ཚང་པ་ལྟ་བུས་དཀའ་སྤྱད་ནུས་ན་འཚང་རྒྱ་བ་ལ་ལོ་གསུམ་ལས་མི་འགོར། ད་ང་ལ་རྗེ་བཙུན་མི་ལ་དང་རྒྱལ་བ་རྒོད་ཚང་པ་ལྟ་བུའི་དཀའ་སྤྱད་བྱེད་མཁན་ཡོད་མ་རེད། བྱས་ཙང་ཨེ་ནི་ལོ་གསུམ་ལ་འཚང་མ་རྒྱ་ནས་ཁྱད་གལ་མི་འདུག་ཨོ་ཡ། ཞེས་འབྲུག་པ་སྟག་ཕུ་པའི་གསུང་རྒྱུན་དུ་ཡོད། དེའི་ཤེས་བྱེད་ཀྱང་འོ་ད་དེ་རེད། དབེན་ས་པ་ཡབ་སྲས་སོགས་དགེ་ལྡན་བཀའ་བརྒྱུད་གོང་མ་རྣམས་དཀའ་སྤྱད་སྙིང་རུས་མི་དགོས་པར་ཚེ་གཅིག་ལ་སངས་རྒྱས་ཀྱི་སར་གཤེགས་པ་མང་དུ་བྱུང་བ་ལྟར་རེད། དེ་རྣམས་ནི་མྱུར་ལམ་ལུགས་ཀྱི་སྐྱབས་ཡུལ་སྐྱབས་སེམས་བྱ་ཚུལ་ཡིན་ལ། ཞལ་ལུང་དབུས་བརྒྱུད་ཀྱི་ལུང་དེ་ནི་ཚོགས་ཞིང་ལས་སྐྱབས་ཡུལ་ལོགས་སུ་གསལ་འདེབས་ལུགས་མ་གསུངས་ཤིང་། བོད་ཀྱི་ཞྭ་དམར་རྣམས་འདི་སོར་འདུག་ག་ཚོགས་ཞིང་ལས་སྐྱབས་ཡུལ་ལོགས་སུ་གསལ་འདེབས་ལུགས་མ་གསུངས་ཤིང་། ལྷོ་བརྒྱུད་ཀྱི་ལུགས་འདིར་ཚོགས་ཞིང་ལས་ལོགས་སུ་སྐྱབས་ཡུལ་སྔ་མ་དང་མི་འདྲ་བ་ཞེས་གསུངས་ཏེ་སྙན་བརྒྱུད་ཀྱི་གསུང་རྒྱུན་མི་འདྲ་བ་ཞིག་ཡིན་པར་ངེས། ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་རེད། ད་བླ་མ་མཆོད་པ་མང་ཆེ་བླ་མ་མཆོད་པ་འདོན་གྱི་ཡོད་རེད། དབེན་ས་སྙན་བརྒྱུད་ཀྱི་བླ་མའི་རྣལ་འབྱོར། བླ་མ་སེམས་དཔའ་སུམ་བརྩེགས། ཨེ་ནི་སྐྱབས་ཡུལ་མང་པོ་ཅིག་བོད་ཀྱི་ཁྲོམ་ཚོགས་སོགས་ལ་ཡོད་བསྡད་པ་འདི་འདྲ་ཅིག་གིས་ད་གསལ་འདེབས་ཀྱི་ཡོད་རེད། ད་དབེན་ས་སྲད་བརྒྱུད་ལུགས་བྱས་པ་ཡིན་ན་དགའ་ལྡན་ལྷ་བརྒྱ་མ། དགའ་ལྡན་ལྷ་བརྒྱ་མ། ཨེ་ནི་རྗེ་ཡབ་སྲས་གསུམ་བྱས། ཨེ་ནི་ཉམས་ཅིག་རྒྱས་པར་བྱས་པ་ཡིན་ན་ཡབ་སྲས་གསུམ་གྱི་ཐུགས་ཀ་ལ་ཡ་ཨེ་ནི་ཡེ་ཤེས་སེམས་དཔའི་ཚུལ་ལ་ཡ་རིགས་གསུམ་མགོན་པོ་སྒོམ་ཡག་སོགས་ལ། ཡང་ན་རྗེ་བླ་མ་གཅིག་གིས་ཨེ་ནི་གནས་གསུམ་ལ་ཡ་རིགས་གསུམ་མགོན་པོ་གསལ་བཏབ་ཡག་སོགས་ལ། ད་མདོར་བསྡུས་ན་རྗེ་བླ་མའི་ཐུགས་ཀ་ལ་འཇམ་དཔལ་དབྱངས་གསལ་བཏབ། འོ་འདུག་ཟེར་ནས་ཨེ་ནི་དམིགས་བརྩེ་མ་རང་བསམ་བཏང་། དམིགས་བརྩེ་མ་རང་དྲངས། ཨེ་ནི་ཡོན་ཏན་གཞིར་གྱུར་མ་དང་ཁ་སང་ཞུས་པ་ནང་བཞིན་ལམ་གཙོ་དང་བསམ་བཏང་། འདི་རྗེ་རིན་པོ་ཆེ་རང་གིས་མ་གསལ་གསུངས་པ་ནང་བཞིན་བསམ་བཏང་། ཨེ་ནི་དེ་ལྷ་ཚོགས་མང་པོ་བསམ་བཏང་དགོས་མ་རེད། ད་གང་ལྟར་སྐྱབས་གསུམ་ཀུན་འདུས་རང་བལྟས་ནས་བསམ་བཏང་ན་ཁོ་དམིགས་པ་རྣམ་གྲངས་མང་པོ་བྱེད་མི་དགོས་བྱས། བྱས་ཙང་ཁོ་དམིགས་པ་མདོར་བསྡུས་པ་ཅིག་གི་དོན་དག་དེ་ནི་ཚང་འགྲོ་གི་རེད། རེད་བ། གཙོ་བོ་གཙོ་བོ་ད་སེམས་རྒྱུད་སྦྱང་ཡག་དེ་རེད་བ་ཡ། ད་འདི་རེད་ཤག་གཞན་དམིགས་པའི་སྤྲོས་པ་རེད་བ་ཞེ་དྲག་བྱས་བྱས་འདུག་སེ་ཡོང་དུས་ཡང་ཁོ་ཅིག་ག་ཚོད་རེད་ཡ། ངོ་ཐོག་གི་ཕ་གིའི་ཤུགས་རྒྱབ་ས་ཁོ་ཞེ་དྲག་ཤུགས་མ་ཚུད་པའི་བཟོ་འདྲ། ད་ཡི་གེ་ཅིག་ཚོགས་ཞིང་ལྷ་ཚོགས་མང་པོ་ཞེ་པོ་ཅིག་གསལ་བཏབ། འདི་གི་འདི་གི་སྐུ་ཡི་ཆ་ལུགས་ཅིག་འདི་དེ་མང་པོ་སྐུ་ཡི་དབྱིབས་འདི་དེ་མང་པོ་བསམ་བཏང་དུས་དེ་དེ་རྙོག་དྲ་ཚ་པོ་རྙོག་དྲ་ཚ་པོ་ཞིག་འདུག་ག་དེ་འདྲ་རེད། བྱས་ཙང་འོ་ད་གང་ལྟར་ཚོགས་ཞིང་རྒྱས་བསྡུས་སྣ་ཚོགས་ཡོད་བསྡད་པ་ཅིག་གིས་ད་གསུངས་བཞག་དེ་འདྲ་རེད། སྙན་བརྒྱུད་ཀྱི་གསུང་རྒྱུན་མི་འདྲ་བ་ཞིག་ཡིན་པར་ངེས། དེ་ཇི་ལྟར་གསལ་འདེབས་ཚུལ་ནི། རང་གི་མདུན་དུ་ས་ནས་ཡར་སྐྱེས་པ་ལྟ་བུའི་འཇའ་སྤྲིན། ཡིད་དུ་འོང་བའི་ཟེར་བའི་དུ་པདྨའི་མགོ་ལྕོག་མང་པོ་ཟེར་ལྟ་བུའི་དབུས་ཀྱི་མཆེ་བའི་སྟེང་དུ་ཐུབ་པའི་དབང་པོ་དེའི་གཡས་གཡོན་དུ་སྐུ་ཕུང་གི་ཐད་དུ་པདྨའི་མགོ་ལྕོག་རེ་རེའི་སྟེང་དུ་བྱམས་འཇམ་དབྱངས་དེ་ཉིད་སོ་སོའི་སྐུ་རྒྱབ་ན་ཟབ་རྒྱས་བརྒྱུད་པའི་བླ་མ་རྣམས་གཅིག་རྒྱབ་ཏུ་གཅིག་གིས་ཨ་ལོང་བསྐོར་བ་དང་ལྷུང་བ་ལ་བསྐོར་བའི་ཚུལ་དུ་བཞུགས་པའི་བརྒྱུད་པ་གཉིས་ཀྱི་བླ་མ། རྗེས་མ་གཉིས་ཕྲན་ཚེགས་སུ་འགྲོ་བ་དེ་དག་ཀྱང་ང་དེ་རེ་ཞིག་ནས་པདྨ་མགོ་ལྕོག་གི་སྟེང་དུ་བཞུགས་པ་མོས་གུས་མོས་ཐུབ་དབང་གི་མདུན་ཅུང་ཟད་མང་བ་ཆོས་དེ་ངག་ཏུ་ཡང་བླ་མ་ཉམས་ལེན་གྱི་ཆེད། ཉམས་ལེན་བྱིན་རླབས་བརྒྱུད་གསལ་འདེབས་མོས་གུས་སྟེང་གི་ནམ་མཁར་འཇའ་སྤྲིན་གྱི་སེར་བ་དང་ཀློང་ནས་གཡས་གཡོན་ན་སངས་རྒྱས་རྣམས། དེའི་འོག་ཕྱག་འཚལ་ཉན་རང་། དེའི་འོག་ཆོས་སྐྱོང་དང་མཆོད་སྤྲིན་དངོས་གྲུབ་ཀྱི་བླ་མའི་འོག་པདྨའི་མགོ་བོ་ཕྱོགས་པ་སྣ་ཚོགས་པདྨའི་འདབ་མ་གསུམ་ཡོད་པའི་དབུས་མར་ཉི་སྟེང་གི་སྟེང་དུ། སྐྱེས་བུ་ཆེན་པོའི་ཆོས་བདག་མྱུར་མཛད་ཡེ་ཤེས་ཀྱི་མགོན་པོ་གཡས་དམར། གཡས་དམར་པདྨའི་སྟེང་སྐྱེས་བུ་འབྲིང་གི་ཆོས་བདག་རྣམ་པར་གཟིགས་པ་གཡོན་དམར་ཉི་མའི་གི་སྟེང་དུ་སྐྱེས་བུ་ཆུང་ངུའི་ཆོས་བདག་ལས་གཤིན་ཆེན་པོ་དེ་གསུམ་བླ་མ་སྐྱེས་བུ་གསུམ་གྱི་ཆོས་བདག་འཇོག་པའི་རྒྱུ་མཚན་ནི། ལས་གཤིན་དེ་རྗེ་རིན་པོ་ཆེ་གི་བུ་གི་ད་ག་སོགས་རེད། གཙོ་བོ་གནང་ས་དེ་ཆོས་རྒྱལ་ནང་སྒྲུབ་དེ་རེད་ཤག་ད་ནང་སྒྲུབ་ཀྱི་ཁོག་ལ་ཡང་ནི་གཤིན་རྗེ་རིགས་བཞིའི་སྒོ་ནས་ཡོད་བསྡད་པ་ཕྱི་སྒྲུབ་ད་ག་ཚང་ཚང་མ་རེད་པ། ད་ཡང་ཕྱི་སྒྲུབ་དེ་ལོགས་སུ་ཡང་བོད་པས་བཀོད་ནས་དེ་ཙམ་ད་ནས་བྲིས་པ་རེད། འོ་དེ་འདྲ་རེད་ཤག་དཔེར་ན་རྐྱང་རྐུན་མ་འདི་ད་རྗེ་རིན་པོ་ཆེ་རང་མཛད་པ་རེད་པ། རྐྱང་རྐུན་མ་འདི་ཆོས་རྒྱལ་ནང་སྒྲུབ་གཙོ་བོ་རེད་འདུག་བ། དེའི་ཁོག་ལ་ཡང་ཆོས་རྒྱལ་རིགས་བཞི་དེ་ཡོད་བསྡད་པ་ཞིག་འོ་དེ་འདྲ་རེད་ཤག་སྐྱེས་བུ་ཆེན་པོ། དེ་གསུམ་ལ་སྐྱེས་བུ་གསུམ་གྱི་ཆོས་བདག་ཏུ་འཇོག་པའི་རྒྱུ་མཚན་ནི། མྱུར་མཛད་ཡེ་ཤེས་ཀྱི་མགོན་པོ་རྒྱལ་ཀུན་སྙིང་རྗེའི་རང་གཟུགས་སྤྱན་རས་གཟིགས་དངོས་ཡིན་པས། དེ་ཉིད་ཆོས་སྐྱོང་དུ་བསྟེན་ན་སྐྱེས་བུ་ཆེན་པོའི་སྐབས་བྱམས་སྙིང་རྗེ་སྐྱེ་མྱུར་བ་ལ་གནད་ཆེན་པོས་འབྲིང་གི་སྐབས་བསླབ་པ་གསུམ་པོ་དང་པོ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོ་ཉམས་སུ་ལེན་དགོས་ཤིང་། རྒྱལ་ཆེན་རྣམ་ཐོས་སྲས་ཀྱིས་སྡེ་སྣོད་གསུམ་ལས་མི་འདུལ་བ་དང་བསླབ་པ་གསུམ་ལས་འདུལ་བའི་ཚུལ་ཁྲིམས་ཀྱི་བསླབ་པ་གསུམ་པོ་སྟོན་པའི་སྤྱན་སྔར་ཞལ་གྱིས་བཞེས་པས། འདི་ཉིད་ཆོས་སྐྱོང་དུ་བསྟེན་ན་མ་དེ་ལྟ་བུའི་བླ་མ་རྒྱུད་ལ་སྐྱེ་བ་ལ་གནད་ཆེན་པོས་ཆོས་རྒྱལ་གཤིན་རྗེ་ནི། འགྲོ་ཀུན་ལ་མི་རྟག་པ་སྟོན་བྱེད་པའི་དགེ་སྡིག་གི་སྟངས་འཛིན་ལས་འབྲས་ཀྱི་རྣམ་དབྱེ་སྟོན་པ་པོ་ཡིན་པས། འདི་ཉིད་ཆོས་སྐྱོང་དུ་བསྟེན་ན་མི་རྟག་ལས་འབྲས་སོགས་སྐྱེས་བུ་ཆུང་ངུའི་རྟོགས་པ་རང་རྒྱུད་ལ་སྐྱེ་སླ་བའི་དགོས་པ། ཆོས་སྐྱོང་ལམ་གྱི་འགྲོས་དང་མཐུན་པ་བྱ་ཚུལ་དེ་ལྟར་ཡིན་ཕྱིར་ཤིན་ཏུ་མྱུར་བར་སངས་རྒྱས་པ་ལ་བླ་མ་ཡི་དམ་སོགས་ཀྱང་ལམ་གྱི་འགྲོས་དང་མཐུན་པ་ཞིག་ཏུ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཙོང་ཁ་པ་ཆེན་པོ་ལ་གསུངས་པའི་ཟབ་གསང་མཐའ་ཡས་པ་ཡོད་ཀྱང་འདིར་བརྗོད་དུ་མི་རུང་། གོང་གི་གཡས་གཡོན་གྱི་ཆོས་སྐྱོང་རྣམས་དམ་པ་སྐྱེས་བུ་གསུམ་ཡིན་པས་ཆོས་བདག་འདི་རྣམས་གོང་འོག་ཐད་ཀར་འགལ་བ་བྱ་དགོས་པས། སྐྱབས་འགྲོའི་དམིགས་རྣམ། སྐྱབས་འགྲོའི་དམིགས་རྣམ་སྔར་བསྟན་པ་དང་འོག་ནས་འབྱུང་། འོག་ནས་ཀྱང་འབྱུང་ཞིང་། ལྷག་པར་དུ་གུ་རུ་རིན་པོ་ཆེས་བཞེད་པ་ནི་མཛད་དུ་གསོལ་ཞེས་པ་ནི་སྐྱབས་སུ་གསོལ་ཞེས་པས་ས་སྐྱ་པའི་མན་ངག་འདིར་སྦྱོར་བ་མཛད་པར་གསུངས་སོ། ཁོ་ན་བླ་མ་རིན་པོ་ཆེ་མཛད་དུ་གསོལ་ཞེས་པའི་བར་ནི་སྐྱབས་གསོལ་ཞེས་དཔལ་ལྡན་ས་སྐྱ་པའི་མན་ངག་འདིར་སྦྱོར་བ་མཛད་པར་གསུངས་སོ། ཉིན་ལྔ་པར་དཔལ་ལྡན་འཕགས་པ་ཀླུ་སྒྲུབ་ཀྱིས། གང་ཞིག་སེམས་ནི་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཆགས་པར་བགྱིས་པ། དེ་བས་ཀྱང་གང་ཞིག་མི་རུ་སྐྱེས་ནས་སྡིག་པའི་ལས་བགྱིས་པ་དེ་ནི་ཤེས་རབ་བླུན་པ་ལགས་ཞེས་གསུངས་ཞེས་ལུང་དངོས་དྲངས་ཏེ། ཀུན་སློང་བཅོས་པ་མདོར་བསྡུས་ཤིག་གསུངས་ནས་མེད། ཀུན་སློང་དང་ཀུན་སྤྱོད་ལེགས་པར་གསལ་བཏབ་པ་ནས་མེད། གསུམ་པ་ཆོས་སྐུ་སེམས་ཅན་ཆོས་ནི་རྐྱེན་དུ་གྱུར་པ་སངས་རྒྱས་སུ་གསོལ་བའི་ཞེས་སོགས་ས་བཅད་འདྲེན་པའི་བར་ལྔ་དང་། བཞི་པ་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་འདྲེན་པའི་རིམ་པ་ལ་གཉིས། དང་པོ་བཤེས་གཉེན་བསྟེན་ཚུལ་གྱི་སྦྱོར་བ་ལ་སྦྱོར་བའི་ཆོས་དྲུག་ལས་མྱུར་ལམ་དམར་ཁྲིད་སྐབས་སྦྱོར་ཆོས་དྲུག་ག་སྔོན་དུ་འབྱུང་བ་ལྟར་ཞུ་ན། གསུམ་ཁ་སང་ཞུས་ཟིན་ཞིང་མི་སྦྱོར་བའི་ཆོས་ཞེས་པ་སོགས་ཀྱི་གསལ་བཏབ་པ་བླ་མ་རྗེ་བཙུན་ཙོང་ཁ་པ་ཆེན་པོས། ཉན་ན་ཚིག་གིས་མི་ཚིག་བསམ་ན་དོན་མི་གོ། གོམས་ན་རྒྱུད་ལ་མི་སྐྱེ་བའི་བློ་ཡི་མཐུ་བོ་ཤིན་ཏུ་ཆུང་བའི་དུས་གསུངས་པ་ཞིང་གི་མཐུ་ལ་ལྡན་པ་མན་ངག་ཡིན་གསུང་བ་དང་། རང་རེ་རྣམ་པ་ལས་ཀྱི་སྒྲིབ་པ་མཐུག་པོས་ནོན་པས་ཐོས་པ་བྱས་ཀྱང་ཚིག་གིས་མི་ཟིན་པ་བསམ་ཀྱང་དོན་ཇི་བཞིན་མི་གོ། གོམས་པ་གྱུར་པ་རྟོགས་པ་རྒྱུད་ལ་མི་སྐྱེ་བའོ། འུ་ཐུག་པའི་སྐབས་འདིར་ཞིང་ཁྱད་པར་ཅན་ལ་གསོལ་བ་འདེབས་ཕྱིར་ཚོགས་བསགས་སྒྲིབ་སྦྱོང་བྱས་ན་མྱུར་དུ་གནད་དུ་འགྲོ་བ་ཡིན། དེ་ཡང་རྗེ་བཙུན་འཇམ་པའི་དབྱངས་བླ་མ་ཙོང་ཁ་པ་ཆེན་པོའི་རྟོགས་པ་མྱུར་དུ་རྒྱུད་ལ་སྐྱེ་བའི་ཐབས་ལ་གང་འབད་ལ་ཞུས་པའི་བླ་མ་ཡི་དམ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ། ཚོགས་བསགས་སྒྲིབ་སྦྱོང་ལ་འབད་པ་དང་། ཉེར་ལེན་གྱི་རྒྱུ་དམིགས་རྣམ་སྐྱོང་བ་གསུམ་སྒྲིལ་ལ་འབད་དགོས་གསུངས་པ་ལྟར། ཚོགས་གསོག་སྒྲིབ་སྦྱོང་གི་རྒྱུ་འབད་པ་དང་གསོལ་བ་འདེབས་པའི་བྱིན་རླབས་ཞུགས་པ་མེད་པར་དམིགས་རྣམ་སྐྱོང་བ་ལ་བརྩོན་ཁུལ་བྱས་ཀྱང་རྟོགས་པ་སྐྱེ་བ་ལ་ཤིན་ཏུ་བུལ་ཞིང་། རྒྱུད་སྨིན་ན་དཀའ་ཚེགས་ལ་མི་ལྟོས་པར་རྟོགས་པ་སྐྱེ་མྱུར་བར། རྟོགས་པ་སྐྱེ་མྱུར་བ། འོ་རེད། སྐྱོན་སྨིན་པ། རྣག་སྨིན་ན་རྡོལ་བ། རྡོལ་སླ་བ་ལྟ་བུ་དང་ཡོན་ཏན་སྨིན་པ། ཤིན་ཏུ་སྨིན་ན་རང་ཤུགས་ཀྱིས་ས་ལ་ལོངས་སྤྱོད་དུ་རུང་བ་ལྟ་བུ་ཡིན་ཞེས་ཙོང་ཁ་པ་ཆེན་པོས་རང་ཅག་ལ་གདམས་པའི་ཕྱིར། འོལ་ཁ་ཆུ་ཀླུང་དུ་ཕྱག་དང་མཎྜལ་སོགས་བསགས་སྦྱང་རླབས་པོ་ཆེ་མཛད་པ་ན་འཕགས་པ་ཡབ་སྲས། རྗེ་རིན་པོ་ཆེ་ཅིག་འཆད་ཉན་དེ་ཚོ་ཕེབས་པོ་ཤ་བྱས་ནས་ད་ཅིག་དགའ་གདོང་དང་ཅིག་དགའ་དང་ཡིན་ན་ས་འགུ་དུ་བ་མེད་འགྲོ་བྱས་ནས་འཆད་ཉན་ཕེབས་པོ་ཤ་བྱས་ཡོད་པའི་ཁ་ཐུག་ལ་ཡང་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་འཆད་ཉན་གཅིག་པུ་བྱས་བསྡད་པས་ཨ་ནི་རྟོགས་པ་སྐྱེ་གི་མ་རེད། ཁྱོད་རང་བྱ་བྲལ་ལ་ཕེབས་དགོས་རེད། ཨ་ནི་དེ་ཨ་ནི་ཨ་ད་པའི་དངོས་སུ་པའི་བསྟན་པ་ལ་ཡ་ པའི་ཕན་ཐོགས་པའི་དངོས་གནས་དྲང་གནས་ད་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཨ་ནི་བསྟན་པའི་ཅིག་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་ཡོད་ཀྱི་ཡོད་ཀྱི་ལས་ཨ་ནི་བྱ་བྲལ་ལ་ཕེབས་ན་ཨ་ནི་ཅིག་ཕ་གི་ག་ཚོད་རེད། ཕ་གི་བསྟན་པ་དང་འགྲོ་བ་མང་པོ་ལ་ཡ་ཅིག་ཕན་ཐོགས་བྱེད་ཡ་དེ་སྐྱོན་ཡོང་ས་རེད་ཟེར་ནས་དེ་འདྲ་ཞུ་མཁན་བྱུང་བ་རེད། རྗེ་བཙུན་འཇམ་པའི་དབྱངས་འདི་ཞུ་དུས་ཙང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་བསྟན་པ་ལ་ཨ་ནི་ཅིག་ཕན་མ་ཕན་ངས་ཤེས་ཀྱི་རེད། ཨ་ནི་གང་ལྟར་ཨ་ནི་བྱ་བྲལ་ཕེབས་དགོས་ཡོད། ཨ་ནི་བསྐུལ་མ་འདུག་སེ་གནང་ནང་བཞིན་ཨ་ནི་རྗེ་བཙུན་བྱ་བྲལ་ལ་ཕེབས། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཨ་ནི་ཤུག་པའི་ཤུག་འབྲུའི་བཅུད་ལེན་གནང་བྱས། གཞན་དག་ད་མི་ཚེ་མེད་པ་བྱས་འདུག་ཞུ་བ་ཡིན་པ་རེད། རྗེ་རིན་པོ་ཆེ་སྲོག་མ་ཆད་མ་ཆད་བྱས་ནས་འདུག་ཞུ་བ་རེད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཤུག་འབྲུ་བྱས་ནས་ཨ་ནི་གཞུག་གུ་མཚན་ལ་བླ་མ་ཤུག་འབྲུ་པ་ཟེར་ཡག་གི་ཐོགས་པ་ཡིན་པ་རེད། འོ་ད་ཨ་ནི་འཁོར་དག་པ་རྣམས་ཀྱང་མེད་འགྲོ་ད་འདུག་བྱས་ནས་བྱ་བྲལ་ལ་བཞུགས། ཨ་ནི་ཅིག་བསགས་སྦྱང་གནང་ཡག་དེ་ཚོའི་གྲས། དེ་དང་ཆབས་ཅིག་ཡང་ཕྱག་དཔེ་གཟིགས་ཡག་འོ་དེ་དེ་གསུམ་དྲིལ་དུ་གནང་ནས་ཨ་ནི་འོ་རྒྱལ་སྲས་ཀླུ་སྒྲུབ་ཡབ་སྲས་གཙོ་འཁོར་ལྔ་ཟེར་ཡག་དེ་བྱུང་བ་རེད་ད། ཟབ་མོ་རྟེན་འབྱུང་གཏམ་གྱིས་གྲོལ་བར་མཛད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་ཀྱང་། རྒྱ་དཔེ་ཆེན་མོ་འཕགས་པའི་དགོངས་པ་འཁྲུངས། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་ནས་ད་གསང་བའི་རྣམ་ཐར་ནང་ལ་ཡོད་པ་ནང་བཞིན་དེ་རེད་འདུག་ག་འོ་ད་དེ། འགོ་སྟོད་དུ་བ་རྗེ་རིན་པོ་ཆེ་གི་དབུ་མའི་ལྟ་བ་ད་སེམས་འགྲེལ་ནང་ལ་ཡོད་པ་དེ་ཚོ་གྲས་རེད། ད་ཨ་ནི་མཐའ་གང་དུ་ཡང་མ་གྲུབ་པ་དེ་ཨ་ནི་བློས་ཀྱང་ཅི་ཡང་ཨ་ནི་མ་གྲུབ་པ་ཕ་གིར་བསྟན་ནས་དེ་གའི་ངང་དུ་བསྡད་ན་ཨ་ནི་བདག་མེད་སྒོམ་པ་ཟེར་ནས་ད་ཟེར་ཡ་དེ་འདྲ་རེད་ཟེར་རེད་མ་གཏོགས་བློས་ཅིག་ཕ་གིར་འཛིན་སྟངས་ཀྱི་ཡུལ་ལ་བྱས་ནས་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་འདྲ་ཅིག་གསུང་གི་འདུག་ག་ས་དེ་འདྲའི་ཅིག་གི་ད་ལྟ་བ་ཐུགས་ལ་ཡ་བདེ་པོ་རུ་བྱས་ཡོད་པའི་ཁ་ཐུག་ལ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུ་གནང་ཡིན་པ་རེད། ཨ་ནི་ངའི་ལྟ་བ་དེ་དབུ་མ་པ་དང་སེམས་ཙམ་པའི་ལྟ་བ་ག་རེ་ཆགས་འདུག་བཀའ་འདྲི་ཞུས་དུས་གང་ཡང་མིན་གསུངས་པ་རེད། འོ་ན་ད་ཨ་ནི་དབུ་མའི་ལྟ་བ་ཁྱད་པར་བ་ཨ་ནི་ག་འདྲ་ཅིག་ན་ཞུས་ཙང་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚིག་མཁྲེགས་པོ་ཅིག་གི་ཁ་ཤས་གསུངས་པ་འདྲ་འདུག་ག་རྗེ་རིན་པོ་ཆེ་གིས་དེ་མི་དགོས་ལགས་ཞུས། མི་དགོས་ལགས་ཞུས་ཙང་ནས་ཨ་ནི་གལ་ཆེ་གི་མ་རེད། ད་བྱ་བྲལ་ཐལ། ཨ་ནི་གཞུང་ཆེན་མོ་འདི་ལྟོས། ཨ་ནི་གཞུང་ཆེན་མོ་འདི་ཡི་བལྟས་ནས་ཨ་ནི་ནམ་ཞིག་ངས་ཡང་ད་ལབ་ཞུ་བ་འདི་གིས་རྐྱེན་བྱས་བྱས་ཕན་ཐོགས་ཡོང་གི་རེད། ད་གང་ལྟར་ཨ་ནི་རིང་པོ་མི་ཐོགས་པར་ཨ་ནི་དབུ་མའི་ལྟ་བ་རྟོགས་ཐུབ་པ་ཡོང་གི་རེད་ཞེས་གསུངས་ཡིན་པ་རེད། བྱས་ཙང་ཀ་གང་ལྟར་སྐུ་ཚེ་སྨད་ལ་དུས་ཕྱིས་གསུངས་ཞེས་པ་དེ་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་ད་ངས་ལ་ཡི་གེ་བཏགས་ཏེ་ག་ས་ཆ་གུ་དེ། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་བཅིངས་ན། ང་དེ་མ་རེད། དེ་མགོ་ད་ལྟ་ག་ས་ད་འགྲོ་གི་མི་འདུག་སྟེ། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། ཐོག་མར་ཅིག་ལྟ་བའི་དབུ་མའི་ལྟ་བ་ཡ་ག་རོ་ཡ་ད་སླེབས་ཡོང་དུས་ཙང་ནས་ད་དེ་འདྲ་བྱུང་གི་ཡོད་རེད། ད་ད་དུང་སྒོམ་ཡོང་དུས་ད་དབུ་མའི་ལྟ་བ་རྟོགས་པ་དང་དབུ་མའི་ལྟ་བ་རྒྱུད་ལ་སྐྱེས་པ་དང་དབུ་མའི་ལྟ་བའི་དཔྱད་པ་རྫོགས་པ་གཉིས་ཁ་ཁ་བཞག་གི་འདུག་ག་བྱས་ནས་ད་དེའི་གཤམ་དེ་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ་རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལགས་ཟེར་ནས་ད་གསུངས་བཞག་སྟེ། ད་འདི་གི་གནད་འགག་གཅིག་དེ་རྩ་ཤེ་ཊིཀ་ཆེན་ནང་ལ་གསུང་གི་འདུག་ག་བྱས་ཙང་འོ་ད་དེ་འདྲ་ཡིན་དུས་དེ་འདྲ་རེད་ཤག་ད་གཙོ་བོ་གཙོ་བོ་དཔེ་ཆ་ཁོ་རང་བསྟན་འགྲོ་རྒྱུ་རེད་ཤག་གཞུང་འདི་ཡིན་ཏེ་དེ་ཡང་ད་འཕགས་པ་ཡབ་སྲས་ལྔ་ཞལ་གཟིགས་ཏེ། ཡབ་སྲས་ལྔ་ཟེར་དེ་ཡབ་དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས། དེ་ནས་ཨཱརྱ་དེ་བ་བྱས། དེ་ནས་སངས་རྒྱས་བསྐྱངས་བྱས། ཟླ་བ་གྲགས་པ་བྱས། དེའི་དེ་གང་ལྟར་ད་འདི་རེད་ཤག་མི་མཐུན་པ་མི་འདུག་ད་ལྔ་པ་དེ་ཁ་ཤས་ཀྱིས་ལེགས་ལྡན་ལ་གསུང་མཁན་ཞིག་འདུག་ཁ་ཤས་ཀྱིས་སློབ་དཔོན་ཀླུ་བྱང་ཡིན་ན་ཅིག་གསུང་ཡག་ཞིག་འདུག་ད་གང་ལྟར་འཕགས་པ་ཡབ་སྲས་ལྔ་འདུག་ཟིན་པ་རེད། འཕགས་པ་ཡབ་སྲས་ལྔ་ཞལ་གཟིགས་ཏེ། དེའི་ནང་གི་སངས་རྒྱས་བསྐྱངས་ཀྱི་འགྲེལ་པ་འབུལ་ལོ་ད། འགྲེལ་པ་སངས་རྒྱས་བསྐྱངས་ཡིན་རྒྱུ་བ། པཎྜི་ཏ་སྐུ་མདོག་སྔོ་བསངས་ཅིག་དེ་འདྲ་ཅིག་ཨེ་ནི་བུདྡྷ་པཱ་ལི་ཏ་ཕྱག་ལ་བསྣམས་ནས་རྗེ་རིན་པོ་ཆེ་དབུ་ལ་མར་བཞག་པས་དེ་འདྲས་ཀྱི་ད་ཐུགས་དེ་བྱུང་བ་ད་ཉམས་སྣང་ཤོར་སོང་བ་རེད། ད་གང་ལྟར་ཞལ་གཟིགས་ཟེར་ནས་དེ་འདྲ་བྱུང་ཡིན་པ་རེད། དེ་ཡི་ནང་ནས་དཔལ་ལྡན་སངས་རྒྱས་བསྐྱངས་རྒྱ་དཔེ་བྱིན་རླབས་ཟེར་ཏེ། སངས་རྒྱས་ཀྱི་འགྲེལ་པ་བུདྡྷ་པཱ་ལི་ཏའི་རྒྱ་དཔེ་བྱིན་གྱིས་བརླབས་པ་གཟིགས་སྣང་བྱུང་བར། དེའི་ཉིན་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་འདོད་བྱུང་བ་བཞིན་གཟིགས་པས། ད་རྗེ་རིན་པོ་ཆེ་དཔེ་ཆ་འདི་རྒྱུན་ཁོ་རང་བྱས་ད་ཉར་བཞུགས་ཡོད་པ་འདྲ་འདུག་ག། བྱས་ཙང་ང་རང་ཚོས་ད་མང་ཆེ་གི་ལེགས་བཤད་སྙིང་པོ་ད་བློ་ལ་ཟིན་བྱས་ཡོད་བསྡད་པས། ལེགས་བཤད་སྙིང་པོ་བློ་ལ་ཡོད་པ་ག་ཚོད་ཡོད་ལག་པ་རྐྱོང་དང་། ལེགས་བཤད་སྙིང་པོ་བློ་འཛིན་ཡོད་པ་དེ་ལག་པ་རྐྱོང་དང་ཡ། ལེགས་བཤད་སྙིང་པོ། ལེགས་བཤད་སྙིང་པོ་ཆ་ཚང་ཡིན་ད། གཅིག་གཉིས། དེ་ཚོ་འདུག་གི། ཨོ་དེ་གཅིག་འདུག་ཨ་འགྲིག་ག་འགྲིག་ག་འགྲིག་ག། ད་རྒྱན་འཇུག་བློ་ལ་ཡོད་པ་ད་མང་ཆེ་ཡོད་རེད། གཅིག་ཀྱང་ལག་པ་རྐྱོང་དང་། མངོན་རྟོགས་རྒྱན་དང་དབུ་མ་འཇུག་པ་བློ་ལ་ཡོད་པ་ཚོ་ལག་པ་རྐྱོང་དང་ཡ། ཡ་མ་རྐྱོང་མཁན་ཁ་ཤས་འདུག་ག། ཁྱེད་ཚོ་དཔེ་ཆ་མ་རེད་པས། མངོན་རྟོགས་རྒྱན་དང་། མངོན་རྟོགས་རྒྱན་གྱི་རྒྱན་སོགས་ཤིག་དང་སྤྲོ་མེད་རྒྱན་སོགས་དབུ་མ་འཇུག་པའི་འཇུག་སོགས་གྲྭ་ས་དཔེ་ཁོག་གི་འཇུག་སོགས་ཟེར། ད་ང་འདི་དྲི་སྙིང་འདོད་བྱུང་། རྩ་བ་ཤེས་རབ་བློ་ལ་ཡོད་པ་ཡོད་པས། རྩ་བ་ཤེས་རབ་ཟིན་པ་འདི་ལ་ཡོད་མེད། འོ་ཕ་གིར་གཅིག་འདུག་ག། གཉིས་བྱས། འདུག་ག་གསུམ། འདི་འགྲིག་ཤག། ངས་ཁ་སང་ཞུ་ཡ་དེ་རེད། རྩ་བ་ཤེས་རབ་གལ་ཆེན་པོ་ཞེ་དྲག་རེད་འདུག་ག། ཁྱེད་ཚོ་ཁ་ཤས་ཡོད་པ་འདྲ། རྩ་བ་ཤེས་རབ་བློ་ལ་ཡོད་པ། འོ་ད་ཡག་པོ་བྱུང་ཤག་ཡ། བྱས་ནས་རྒན་སྟོང་དཔོན་གྱིས་རྩ་ཤེ་ཊིཀ་ཆེན་མར་ཁྲིད་པ་གནང་བའི་ཁ་ཐུག་ལ་ཡ། ཨ་ནི་རྩ་བ་ཤེས་རབ་ཡིན་གཅིག་མིན་གཅིག་བློ་ལ་ཟིན་དགོས་འདུག་ག། ངས་རྒན་ཉི་མའི་སྐུ་མདུན་ནས་རྩ་ཤེ་ཊིཀ་ཆེན་བཤད་ལུང་ཞུ་དུས་ཙང་ནས་ང་ད་ཟིན་ཐུབ་ཡོད་མ་རེད། འདི་རྒན་གྱིས་ང་དམིགས་བསལ་གནང་བ་རེད། ཤེས་པ་རྒན་གྱི་ཕྱག་སྲོལ་དེ་འདྲ་ཞིག་འདུག་ག། རྒན་སྟོང་དཔོན་གྱི་ཕྱག་སྲོལ་བྱས་ནས། རྩ་བ་ཤེས་རབ་བློ་ལ་ཟིན། ཨེ་དེ་ནས་རྩ་ཤེ་ཊིཀ་ཆེན་དང་སྦྲགས་ནས་མར་རྩ་བ་ཤེས་རབ་ཁྲིད་ཡག་ཅིག། བྱས་ཙང་ང་ཚོ་རྩ་བ་ཤེས་རབ་དང་དང་དོད་བྱ་བ་རེད། དེ་ང་བློ་ལ་ད་ཟིན་མེད་དེ་ང་རྩ་བ་ཤེས་རབ་ཅིག་པར་ཡོད་ཚད་ཀློག་བསྡད་ཀྱི་ད། ཞེ་པོ་ཅིག་ཕན་གྱི་སེམས་ལ་ཡ། ཞེ་པོ་ཅིག་ཕན་གྱི་དེ་འགུལ་སྐྱོད་ཞེ་པོ་ཅིག་ཐེབས་ཀྱི་དེ། བྱས་ཙང་ཀ་ད་ཨ་ནི་མི་ལ་དེ་འདྲ་བཤད་དུས་རྩ་བ་ཤེས་རབ་དང་ཅིག་དུས་དུས་ལ་བཤད་ཀྱི་ཡོད་རེད། ཕྱི་རྒྱལ་གཙོ་བོ་ཕྱི་རྒྱལ་མི་དེ་ཚོ་གྲས་བཤད་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད་ཤག་དེ། ཨ་ནི་འོ་དེ་འདྲ་རེད། བུདྡྷ་པཱ་ལི་ཏའི་རྒྱ་དཔེ་བྱིན་གྱིས་བརླབས་པའི་གཟིགས་སྣང་བྱུང་བ། དེ་ཉིན་འགྲེལ་པ་བུདྡྷ་པཱ་ལི་ཏ་གཟིགས་འདོད་བྱུང་བ་ཞིག་གཟིགས་པའི་རབ་བྱེད་18པའི་ཐད་དུ། རབ་བྱེད་18པ་འདི་འདིའི་ཁ་ཐུག་གསུངས་འདུག། གལ་ཏེ་ཕུང་པོ་བདག་ཡིན་ན། ཟེར་ནས་འདིའི་ཁ་ཐུག་ཚིག་དེ། གལ་ཏེ་ཕུང་པོ་རྣམས་ལས་གཞན་ཟེར་འདིའི་ཁ་ཐུག་དེ། འདི་ཏོག་ཙམ་མི་འདྲ་ཞིག་འདུག་ཡང་། ཡང་དཔེ་གཅིག་ནང་ན་འདི་ཡང་རབ་བྱེད་8པ་ཡིན་ན་ཁ་ཅིག་འདུག། དེ་འདྲ་ཞིག་མཐོང་བཞག་ངེས་ཏེ། བྱས་ནས་ད་གང་ལྟར་ཡང་ཉིད་དབུ་མ་ཐལ་འགྱུར་བའི་ལྟ་བ་དྲི་མ་མེད་པར་རྟོགས་པའི་ཚུལ་བསྟན། འགྲེལ་པ་འདི་སྔར་ནས་གཟིགས་གཟིགས་པ་ཡིན་ཀྱང་འདི་རེས་ཐུགས་རྒྱུས་མེད་པས་དེ་ལྟར་རྟོགས་པའི་ཚུལ་བསྟན་པ་ཡིན། དེ་བཞིན་དུ་དྭགས་པོ་གོང་མའི་རྣམ་ཐར་མང་ཞིང་། འོ་འདི་རྣམ་འགྲེལ་ལེའུ་གཉིས་པ་བློར་ཟིན་པ་ཡི་ག་ཚོད་ཡོད། འོ་ཡི་གེ་གཅིག་འདུག་ད། གཞན་དག་འདུག་གས། འོ་ཕ་གི་གཅིག་འདུག། དེ་བ་ནས་ཡོད་པས། རྣམ་འགྲེལ་ལེའུ་གཉིས་པ། འོ་ཕ་གི་གཅིག་འདུག་ཕ་གི། ཨ་ཡ། དཔེ་འགྲིག་ཤག་ཡ། དཔེ་འགྲིག་ཤག། ད་ཁ་སང་གུང་ཐང་རིན་པོ་ཆེས་གསུང་ཡ་དེ། དོན་གྱི་རྒན་པོ་ཚིག་གི་འཁར་བ་ལ་བརྟེན་ཕྱིར། གཞུང་ཚིག་བློ་འཛིན་མ་བྱས་པར་དཔེ་ཀློག་ཙམ་དང་ངག་སྒྲོས་ཐེར་འདོན་གྱིས་ཉིན་མོ་བགྲོད། ད་ཉིན་མོ་བགྲོད་ཡ་གི་དེ་ཡིན་ཡོང་མ་རེད་ཟེར་ནས་གསུང་ཡ་དེ་དངོས་གནས་རེད་ཤག། བྱས་ ཙང་གཞུང་འདི་ང་ཚོ་བོད་པའི་དཔེ་ཆ་ལྟ་སྟངས་འདི་དཔེ་རེད་འདུག་བ། རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་ཚད་ཐུབ་དེ་ཚོའི་གྲས་ཚིག་རེ་རེ་ནས་མར་བྱས་ནས་གོ་བརྡ་སྤྲད། གོ་བརྡ་སྤྲད་པའི་དོན་དེ་ཉིད་ཆོས་རའི་ནང་ལ་ཡ་ཨེ་ནི་རྩོད་ནས་བརྡར་ཤ་བཅད། དཔེ་ཡག་པོ་རེད་དེ། ཞེ་པོ་ཅིག་ཡག་པོ་རེད་ཤག་དེ། འོ་དེ་འདྲ་རེད། འོ་ཡ། དེ་བཞིན་དམ་པ་གོང་མའི་རྣམ་ཐར་མང་ཞིང་། རང་རེའི་ཆོས་བརྒྱུད་འདིའི་རྗེ་སྐལ་བཟང་བསྟན་འཛིན་གྱིས་ཀྱང་ཉིན་གཅིག་དྭགས་པོ་དྲུམ་པར་གྲོང་ཆོག་ལ་ཕེབས་པར། རྗེ་སྐལ་བཟང་མཁས་གྲུབ་ལ་དཔེ་ཀློག་རྒྱུ་ཞིག་ཁྱེར་ཤོག་གསུང་བ་ལྟར། བཀའ་གདམས་གཅེས་བཏུས་ཤིག་ཕུལ་བས། དེའི་ནང་གི་བློ་སྦྱོང་གྱེར་སྒོམ་རྡོ་རྗེའི་གླུ་དབྱངས་གཟིགས་མ་ཐག་བྱང་ཆུབ་སེམས་བཅོས་མིན་ཐུགས་རྒྱུད་ལ་འཁྲུངས། ཕྱི་ཉིན་སྦྱོར་ཆོས་གསོལ་འདེབས་སྐབས། འགྲོ་ཀུན་བརྩེ་བས་རྗེས་འཛིན་དགེ་བ་ཅན། ཞེས་འདི་མཛད་པ་པོའི་མཚན་བརྗོད་པ་ན། བཀྲེས་ཁོག་ཚ་ལི་ལི་བྱས་གསུངས། དེས་ན་རྒྱུད་སྨིན་པ་ན་རྐྱེན་ཕྲ་མོ་ལ་བརྟེན་ནས་རྟོགས་པ་གློ་བུར་དུ་སྐྱེ་སླ་བ་དེ་ལྟ་བུ་དེ་ལྟ་བུ་རེད། དོལ་པ་བའི་ཞལ་ནས་ཞར་ལ་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བ་དང་ལྷ་དང་བླ་མ་ལ་གསོལ་བ་འདེབས་ཤིང་རུས་ཤིང་དུ་བྱས་ནས་ནན་ཏན་གྱིས་ཉམས་སུ་བླངས་ན་ལོ་བརྒྱར་མི་སྐྱེ་སྙམ་པ་གཅིག་ཀྱང་འདུས་བྱས་སོ་ན་མི་གནས་པ་ཡིན་པས་ཅི་ཞིག་ལྟར་ལ་སྐྱེ་བ་ཡིན་ཞེས་གསུངས། ཞེས་དང་། དམ་པ་གོང་མའི་མན་ངག་གི་གསུང་རྒྱུན་དུ་ཡང་ཚོགས་གསོག་མེད་ན་ལྷད་མེད་ས་བོན་འདྲ་ཞེས་གསུངས་པ་ལྟར་བསགས་སྦྱང་དང་གསོལ་འདེབས་འདི་ཤིན་ཏུ་གལ་ཆེ་བས་གྲྭ་ས་ཆེན་པོར་རྩོད་པ་ཁོ་ན་བྱེད་པ་མིན་པར་ཚོགས་དང་ཆོས་གྲྭ་སོགས་སུ་ཞལ་འདོན་མང་དུ་གསུངས་པ་ཡང་དེའི་གནད་ཡིན་པས་དེ་དག་ལ་ནན་ཏན་མཛད་དགོས། དེ་ལྟ་བུའི་བསགས་སྦྱང་གསོལ་འདེབས་གང་ལ་བྱེད་ཡུལ་ཚོགས་ཞིང་ཉིད་ཡིན་པས་ཚོགས་ཞིང་བསྒོམ་པ་ཤིན་ཏུ་གལ་ཆེ་བས་འདིར་ས་བཅད་གཅིག་གི་ལོགས་སུ་མཛད་པ་ཡིན་ནོ། ཚོགས་ཞིང་ཞེས་པ་ཡང་ཚོགས་གསོག་པའི་ཞིང་ཡིན་པས་ཚོགས་ཞིང་ཞེས་བྱ་ཞིང་། དེ་ཡང་འཇིག་རྟེན་ན་ཞིང་ཐོག་ཞིང་སྟོན་ཐོག་ལེགས་པོ་རྒྱས་པ་ཞིག་ཡོད་ན་དེ་ལ་གཅེས་སྤྲས་འཛིན་པ་དེ་ལ་འདི་ཡང་བསགས་སྦྱང་གསོལ་འདེབས་རླབས་པོ་ཆེ། གསོལ་འདེབས་རླབས་པོ་ཆེ། ཞིང་འདི་ལྟ་བུ་ནན་ཏན་དུ་གསོལ་བ་འདེབས་དགོས། འཇིག་རྟེན་གྱི་ཞིང་ལ་ཐོན་སྐྱེད་བྲེ་གང་ཕུལ་མཁན་ལས་ལྷག་མི་འབྱུང་ཡང་འདི་ནི་ས་བོན་ཕྲ་མོ་བསྐྲུན་པ་ལའང་འབྲས་བུ་རླབས་པོ་ཆེ་དཔག་ཏུ་མེད་པ་འབྱུང་། འཇིག་རྟེན་པའི་ཞིང་ལ་སོ་ནམ་དུས་རེ་ལས་མི་འབྱུང་། འདིར་ནི་བདེ་ལེགས་ཀྱི་ས་བོན་དུས་བཞི་རྒྱུན་ཆད་མེད་པར་བཏང་ཆོག་པ་འདི་ལྟ་བུའི་ཞིང་ས་ལ་བསོད་ནམས་ཀྱི་ས་བོན་བསྐྲུན་རྒྱུ་མ་བྱུང་བ་ལུས་ན་ཤིན་ཏུ་ཕངས་པ་ཡིན་ཏེ། རྗེ་ཙོང་ཁ་པ་ཆེན་པོས་འདི་ཕྱིའི་ལེགས་ཚོགས་ཐམས་ཅད་འབྱུང་བའི་ཞིང་ས་དམ་པ། དུས་བཞི་ཐམས་ཅད་དུ་རྒྱུན་ཆད་མེད་པར་བདེ་ལེགས་ཀྱི་ས་བོན་བཏབ་པས་ཆོག་པ། འདི་ལ་ཡང་དད་པའི་བཤོལ་གྱིས་བསོད་ནམས་ཀྱི་ཞིང་རྨས་པར་གྱུར་ཅིག་ཅེས་མདོ་ལས་གསུངས་པ་ལྟར་བྱ་རྒྱུ་མ་བྱུང་ན་ཆེས་ཤིན་ཏུ་ཕངས་པ་ཡིན་ནོ་ཞེས་དང་། ཞིང་གི་ཕྱོགས་ལ་ཐ་མལ་པའི་ཞིང་གི་མཐོང་ཙམ་ཡང་མེད་པ་འདི་འོ་སྐོལ་བཏང་བཟང་བ་མི་འདུག་ཅེས་གསུངས་པ་ལྟར་རེད། ད་ངས་དེ་བཞག་ཤོག་ཡ། ཨོ་སོ་ཅི།